ལེགས་ཚང་མ་ལོ་ལ། བོད་ཀྱི་དཔེ་མཛོད་ཁང་གིས་གོ་སྒྲིག་ཞུས་པའི་རིག་གཞུང་ཟབ་སྦྱོང་ཐེངས་12པ་དེ་དེ་རིང་མཇུག་སྒྲིལ་ཡོད་རེད། དེ་རིང་གི་ཨ་ནི་མཇུག་བསྡོམས་ཀྱི་མཛད་སྒོ་ལ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་མཆོག་དང་། དེ་ག་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་མཆོག་ད་ག་ནང་བཞིན་དྲུང་ཆེ་མཆོག་དང་། སྡེ་ཚན་ཁག་གི་འགན་འཛིན་རྣམ་པ། ད་ག་ནང་བཞིན་སློབ་ཕྲུག་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། འོ་ད་རིང་གི་ཨ་ནི་མཛད་རིམ་འགོ་ཚུགས་པ་ཞུ་རྒྱུ་ཡིན། ད་རིང་ཐོག་མ་དེ་ལ་སྐུ་མགྲོན་གཙོ་བོ་མཆོག་ནས་སྣང་གསལ་སྒྲོན་མེ་བཞེངས་རྒྱུ་གནང་རྒྱུ། ཐུགས་རྗེ་གནང་། ཨ་ནི་དེ་ནས་སྐྱབས་འགྲོ་སེམས་བསྐྱེད་འདོན་རྒྱུ། དེ་ནས་ཕྱག་ན་པདྨོའི་ཆོས་དབྱངས་འཐེན་རྒྱུ། ཐུགས་རྗེ་གནང་སློབ་ཕྲུག་ཚང་མ་ལ། ཨ་ནི་དེ་ནས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་མཆོག་ནས་བཀའ་སློབ་སྩལ་གནང་མཛད་རྒྱུ། ཨ་ནི་དེ་རིང་2022 ཕྱི་ཟླ་5པའི་ཚེས་30ཉིན། ཨ་ནི་ང་ཚོའི་རིག་གཞུང་ཟབ་སྦྱོང་ཟླ་བ་གཉིས་ཀྱི་རིག་གཞུང་ཟབ་སྦྱོང་མཇུག་བསྡུའི་མཛད་སྒོ་ཕེབས་པའི་དཔལ་ལྡན་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་མཆོག་དང་། ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་དྲུང་ཆེ་ཆུང་དང་། ཨ་ནི་སྡེ་ཚན་འགན་འཛིན། དེ་ག་ནང་བཞིན་གྱི་རྒན་ལགས་རྣམ་པ་ཚོ་དང་། ཨ་ནི་སློབ་ཕྲུག་རྣམ་པ་ཚོ་ཚང་མ་ལ་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ད་ད་ལྟ་འདི་གློག་ཡོད་ན་ད་ངས་གློག་ཡས་སྙིང་ཡག་པོ་དེ་འདྲ་བྲིས་ཡོད་དེ་ད་གློག་མེད་དེ་མཐོང་གི་ཡང་མི་འདུག་བྱས་ད་ཡི་གེ་རྐྱང་རྐྱང་འཁྱེར་འགྲོ་ན་སྐྱོན་འདི་ཡོད་རེད། ད་སོ་སོ་ལ་ཤེས་མེད་ཟེར་ག་བྱས། ད་འདི་སྤྱི་བཏང་ཞུ་ཡས་ཁྱད་མི་འདུག་སྟེ། ད་གལ་ཆེ་ཤོས་དེ་ཟླ་བ་གཉིས་ཀྱི་ཟབ་སྦྱོང་འདི་འགོ་ཚུགས་ཡོང་དུས་ནད་ཡམས་འདི་ད་དུང་མུ་མཐུད་ནས་ཡང་ལངས་ཡོང་མི་ཡོང་བསམ་ནས་ད་སེམས་ཁྲལ་ཡོད་གི་ཡོད་གི་ཚུགས་པ་ཡིན། ཨ་ནི། ཡིན་ན་ཡང་ད་སྟབས་ལེགས་པ་ཅིག་ལ། ཁྱེད་རང་ཚོ་ཟླ་བ་གཉིས་ཀྱི་རིང་ལ་ཨ་ནི་ནད་ཡམས་དེ་དམིགས་བསལ་དཀའ་ངལ་མ་བྱུང་བ་བྱས། ཨ་ནི་སློབ་ཕྲུག་ནང་ལ་ཡང་ཅིག་ན་བ་བཟོ་འདྲ་བོ་དང་དེ་འདྲའི་དཀའ་ངལ་ཆེ་ཕལ་ཆེར་བྱུང་མ་སོང་བསམ་པ་རེད་ཅེས་ཚོར་སྣང་བྱུང་། ཨ་ནི་བྱས་ཙང་། ཐོག་མ་དེ་ལ་ཨ་ནི་དེ་རིང་ང་ཚོ་ཟབ་སྦྱོང་འདི་ད་འདུག་སེ་ཚུགས་ཐུབ་ཡས་དེ། ད་རྒྱུ་དེ་རྐྱེན་མང་པོ་ཅིག་ལ་རག་ལས་ཏེ་ཡོད་ཙང་། ཨ་ནི་གལ་ཆེ་ཤོས་ཅིག་ད་ཨ་རི་གི་རྒྱབ་སྐྱོར་ད་མཐུན་རྐྱེན་དང་། ཨ་ནི་འདི་ཆོས་དོན་ལས་ཁུངས་དང་ད་རིམ་པ་མང་པོ་ཅིག་སར་དང་ད་དཔལ་འབྱོར་ལས་ཁུངས་དང་མང་པོ་ཅིག་ཕན་ཚུན་འབྲེལ་ཡོད་ཚང་མས་ཀྱི་མཐུན་འགྱུར་རྒྱབ་སྐྱོར་གནང་ནས་ཨ་ནི་ཚུགས་ཐུབ་པ་བྱུང་ཡོད་རེད། སྔོན་མ་ང་དཔེ་མཛོད་འགན་འཛིན་འཁོད་ཚར་བའི་རྗེས་དེ་ལ། དེ་འདྲའི་ཟབ་སྦྱོང་སྐད་སྒྱུར་ཟབ་སྦྱོང་ཅིག་ཚུགས་ཀྱི་འདུག་ལབ་དུས། ད་དངུལ་མེད་པ་སྐད་ཆ་དེ་ཡོང་གི་ཡོད་རེད། ངས་དེ་དུས་ལབ་ཡས་བྱུང་། ད་དངུལ་མེད་ནས་ད་དུས་ཚོད་རིགས་དེ་གལ་ཆེན་པོ་ཡིན་ཙང་ཨུ་ཚུགས་རྒྱབ་ཅིག་ཚུགས་དགོས་རེད་མ་གཏོགས་ཀྱི། དངུལ་ཅིག་སྒུག་བསྡད་ན་གནམ་ལས་བབས་ཡིན་ཟེར་གལ་ཡོད་མ་རེད། ཨ་ནི་ཡར་འཐེན་མར་འཐེན་བྱས་ནས་ཚུགས་དགོས་རེད་ཟེར་ལབ་བྱས་ནས། ཚུགས་བྱས་ནས་ད་དེ་རིང་འདི་13པ་མ་རེད་པས། ཐེངས་13རེད་14རེད་ད་ལ། 12པ་12པ་ཟེར་དུས་ད་ཡག་པོ་སླེབས་འདུག་ལོ་12ཟེར་གྱི། ཨ་ནི་ལོ་རེ་རེ་ནང་ལོགས་ལ་ག་རེ་ཟེར་དགོས་རེད། འདི་12རེད། ཨ་ནི་སྐད་སྒྱུར་ཟབ་སྦྱོང་དེ་དེ་ལས་མང་བ་ཅིག་ཆགས་བསྡད་ཡོད་རེད། དེ་བྱས་ནས་ད་བསྡོམས་ནས་ད་སློབ་ཕྲུག་གཉིས་ཀ་ཟབ་སྦྱོང་གཉིས་ཀ་བསྡོམས་ཀྱི་ཡིན་ན་ཕྲུ་གུ་50ཡས་མས་ཅིག་ད་ལོ་13 14ཅིག་ཚུགས་ཐུབ་པ་དེ་གྲུབ་འབྲས་ཡག་ཐག་ཆོད་ཅིག་དེ་ཡང་ཨ་ནི་ང་རང་ཚོའི་ཉམས་མྱོང་ལ་ལྟ་ཡོང་དུས་ཟླ་བ་གཉིས་དང་ཟླ་བ་གསུམ་གྱི་རིང་ལ་དམིགས་བསལ་ཟབ་སྦྱོང་ཟེར་ཅིག་ཚུགས་ཡོང་དུས་ཁོ་ལ་དམིགས་བསལ་གྱི་ང་ཚོ་བསླབ་ཡས་དེ་འབད་བརྩོན་བྱས་ནས་དགེ་རྒན་ཚོ་གིས་ཞེ་པོ་ཅིག་ཧུར་ཐག་པར་ཐག་བྱས་ནས་བསླབ་ཀྱི་ཡོད་རེད། སློབ་ཕྲུག་ཚོ་གིས་དོ་སྣང་ཆེན་པོ་བྱས་ནས་ཉན་བསྡད་དུས་ཟླ་བ་གཉིས་གསུམ་གྱི་ནང་ལ་འགྱུར་བ་ཐེབས་ཀྱི་འདུག་འགྱུར་བ་གཙོ་བོ་ག་རེ་ཐེབས་ཀྱི་ཡོད་རེད་ཟེར་ན། ད་ནམ་རྒྱུན་ཤེས་ཡོན་ཞེ་དྲག་མེད་དེ་ངེད་ཀྱི་ཤེས་ཡོན་མཁས་པ་ཞེ་པོ་ཅིག་ད་བཟོ་ཐུབ་ཀྱི་མ་རེད་བ། ཡིན་ན་ཡང་ངས་ནམ་རྒྱུན་ལབ་བསྡད་ཡོད། རྩེད་མོ་རྩེ་བྱས་ནས། ཟབ་སྦྱོང་དུས་ཚོད་ཐུང་ཐུང་འདིའི་ནང་ལ་གཞན་དག་གང་ཡང་མ་རེད་དེ། རྐང་པའི་མཐིལ་ནས་ཡང་ཁབ་ཅིག་བཙུགས་རེད་ཟེར་གྱི་རེད་ང་ཚོ། རྐང་པའི་མཐིལ་ནས་ཁབ་ཅིག་བཙུགས་ན་འཕག་འཚག་ཅིག་བླུག་གི་རེད་བ། གཉིད་ཅིག་སད་ཀྱི་རེད་བ། འོ་དེ་བཟོ་འདྲ་བོ་ཅིག་བྱས་བྱས་ནས། ཨ་ལས་ང་ཚོའི་རིག་གཞུང་འདི་ད་དངོས་གནས་གལ་ཆེན་པོ་རེད་འདུག་བ། དེ་ད་བདག་པོ་རྒྱབ་དགོས་འདུག་བ་ཟེར་དེ་འདྲས་ཅིག་གཉིད་ཅིག་སད་ཡིན་ཕྲུ་གུ་ཚོ་གིས་སྐད་ཆ་བཤད་མཁན་མང་པོ་བྱུང་སོང་། དེ་བྱས་ནས་འདི་ཕན་ཐོགས་ཡོད་ཐག་ཆོད་རེད་ཤག་ད་དེ་འདྲས་ཀྱི་གཉིད་ཅིག་སད་རོགས་བྱས་ན། ཨ་ནི་ཚང་མ་གང་ལ་གང་འཚམ་ཅིག་ལོ་ཡར་སླེབས་ཚར་བ་ཡིན་ཙང་། ཨ་ནི་ཁ་ཕྱོགས་དེ་མ་ནོར་བ་ཅིག་འགྲོ་ཐུབ་ཡས་ཅིག་ཤེས་ཀྱི་རེད་བ། ད་དེ་མེད་ན་ཁོ་ཁ་ཕྱོགས་གཞན་དག་ཅིག་ལ་དཀྱོགས་ནས་འགྲོ་བསྡད་ཡས་ཅིག་ཆགས་དུས། ཨ་ནི་དཀའ་ངལ་ཁག་པོ་ཞེ་པོ་ཅིག་རེད་འདུག་བ། ད་ང་ཚོའི་བོད་པའི་གི་ཆོས་དང་སྐད་ཡིག་རིག་གཞུང་ཨ་ནི་དེའི་གི་གཞི་རྩ་སྐད་ཡིག་དེ་བདག་པོ་རྒྱབ་ཡས་དེ་ད་ཛ་དྲག་ཆགས་བསྡད་ཡོད་རེད། ཛ་དྲག་དེ་ག་ཚོད་ལྷོད་ལྷོད་བྱས་ཅིག་ད་མ་རེད། ག་རེ་ཟེར་ན་བོད་ནང་ལ་རྒྱ་མི་གིས་ནི་ཐམས་ཅད་རྒྱ་ནག་ཅན་དུ་བསྒྱུར་བ་ཟེར་དུས། ལབ་བྱས་ནས་ནི་དཔེ་དེ་ནང་ཆོས་རྒྱ་མིའི་སྐད་ལ་བསླབ་དགོས་ཡོད། སྐད་ཡིག་དེ་ཚོ་རྒྱ་སྐད་རྒྱབ་དགོས་ཡོད་ཟེར་ནས་ཆེད་དུ་གཉེར་ནས་རྩ་མེད་བཏང་ཡས་ཀྱི་དེ་ལས་རིམ་མང་པོ་སྤེལ་ནས་བྱས་བསྡད་དུས། ད་མདུན་ནས་ཕར་བྱས་ནས་ལོ་20 30གྱི་ནང་ལོགས་ལ་བོད་ནང་ལ་ཕལ་ཆེར་སྐད་ཡིག་དེ་ཚོ་ཞེ་པོ་ཅིག་ཉམས་ནས་ཁག་པོ་ཞེ་པོ་ཅིག་ཆགས་མི་ཡོང་བསམ་པའི་ཛ་དྲག་གི་གནས་ཚུལ་ཆགས་བསྡད་ཡོད་རེད། ཁོ་ཁོར་ཡུག་ཁོ་རང་མེད་ཙང་རེད་བ། བྱས་ཙང་ད་རེ་བ་སུ་ལ་རྒྱབ་དགོས་རེད་ཟེར་ན། ད་སྐྱབས་བཅོལ་ནང་བསྡད་མཁན་ནང་ལ་རེད། སྐྱབས་བཅོལ་ནང་ལ་བསྡད་མཁན་ནང་ནས། ད་ཉེ་ཆར་རང་འདུག་སེ་ལྟ་ཡོང་དུས་བརྒྱ་ཆ་50ལྷག་ཙམ་ཨ་རི་ཕྱི་རྒྱལ་ལུང་པ་ནང་འགྲོ་ཚར་འདུག་བ། ད་ཕྱི་རྒྱལ་ལུང་པ་འགྲོ་ཚར་མཁན་དེ་གྱད་ལ་ད་གཟའ་མཇུག་གི་སློབ་གྲྭ་ཟེར་ཅིག་ད་འདི་ལ་རེ་བ་རྒྱབ་རྒྱུ་རེད། ཟླ་བ་གཅིག་བདུན་ཕྲག་གཅིག་གི་ནང་ནས་ཉི་མ་ལྔ་འདི་མགོ་སེར་མཉམ་དུ་འགྲོ་དགོས་རེད། ཨ་ནི་གཟའ་མཇུག་སློབ་གྲྭ་ཨུ་ཚུགས་རྒྱབ་བྱས་ནས་གཅིག་ཚུགས་ཀྱི་ཡོད་རེད། ད་མེད་པ་ལས་ད་ཞེ་དྲག་དྲག་གི་རེད། ཡག་པོ་རེད་དེ། ཁོ་ད་བོད་ཡིག་དང་དེ་ཚོ་ག་རེ་ཐོག་ལ་ཡིན་ན་དཔེ་དེ་མཐིལ་ཕྱིན་པ་ཅིག་དང་སྤུས་དག་པོ་ཞེ་པོ་ཅིག་ཆགས་ཡས་ཁོར་ཡུག་ཁོ་རང་ཐོག་ནས་ཡོང་ངེས་མི་འདུག་བ། ད་མེད་དུས་ད་རེ་བ་རྒྱབ་ས་དེ་རྒྱ་གར་ནང་ལ་ཚུར་སླེབས་ཡོང་དགོས་རེད། ད་རྒྱ་གར་ནང་ལ་ཡོད་བསྡད་མཁན་དེ་གྱད་ཕར་འགྲོ་ཡས་ལ་འདུག་སེ་ནས་ཕར་ཞི་མི་ཤ་མཐོང་བ་ནང་བཞིན་བྱས་ནས་ཕྱི་རྒྱལ་འགྲོ་ཡས་ལ་སྒུག་བསྡད་མཁན་རྐྱང་རྐྱང་རེད་མང་ཆེ་ཆེ། སྔོན་མ་ང་ཐེངས་མ་གཅིག་ང་ཚོ་སྨིན་གྲོལ་གླིང་དགོན་པ་ལ་ཚན་རིག་ཟབ་སྦྱོང་ཅིག་ཚུགས་རེད། དེ་དུས་སྐུ་ཞབས་ཅིག་ཡོད། ཁོང་ཚོ་གཉེར་པ་ལ་ཡིན་པ་གཅིག་གིས་དེ་གསུང་གི་ཡོད་ང་ལ། ད་དགེ་བཤེས་ལགས་ང་ཚོ་དཔེ་དེ་ད་མཐུན་རྐྱེན་དང་ཁང་པ་རྒྱབ་ཡས་དང་ཚོ་དེ་ཡར་རྒྱས་ཞེ་པོ་ཅིག་བཏང་ཡོད་དགེ་བཤེས་ལགས་ཟེར་གྱི་འདུག་བ། ཡིན་ན་ཡང་ད་མི་བསྡད་མཁན་མི་འདུག་ཚང་མ་ཕྱི་ལོགས་འགྲོ་བཞག་འདུག་ངས་ང་ཚོ་གི་དགོན་པའི་གི་སྒོ་འགྲམ་དེ་རྒྱ་ཅོག་ཅིག་བརྒྱབ། རྐུབ་བཀྱག་ཅིག་བརྒྱབ། དེ་ལ་ནི་ཕྱི་རྒྱལ་འགྲོ་གི་ཡིན་ན་ཚང་མ་ཐུག་གི་ཤོག་ཟེར་ན་ཚང་མ་འགྲོ་ས་རེད་ཟེར་གྱི་འདུག་ཁོས་དེ་འདྲས་ལབ་མྱོང་། དེ་འདྲ་བོ་འདྲ་ཅིག་ཡོད་རེད། དེ་བྱེད་དུས་ད་དེ་མ་འགྲོ་ཟེར་མཁན་ཡོད་མ་རེད། སོ་སོ་མི་སློབ་སྦྱོང་བྱེད་གར་འགྲོ་མཁན་ཡོང་གི་རེད། ཁོ་སྡུག་ཅག་རེད་ཟེར་གས་ཟེར་གྱི་ཡོད་མ་རེད། དེ་ཡིན་ན་ང་ཚོ་ག་རེ་ཟེར་དགོས་རེད་ཟེར་ན། ཁོ་སོ་སོའི་ཆོས་དང་རིག་གཞུང་དེ་ཡག་པོ་ཅིག་ཉར་གྱི་ཡིན་ན། དེ་རྩིས་ཀྱི་ཁོར་ཡུག་ག་བ་ཡག་ག་ཡོད་ན་དེ་འདྲས་ཅིག་ལ་ཡང་ཏོག་ཙམ་ཅིག་གི་སེམས་ཤུགས་འཁྱེར་ནས་བསྡད་དགོས་ཡས་ཅིག་ཆགས་ཀྱི་འདུག་བ། གང་ཟེར་ན་ད་རྣམ་པ་ཚོའི་བཟོ་འདྲ་བོ་ཅིག་ཡག་པོ་ཅིག་སླེབས་མ་ཐུབ་ན། ད་རྒན་པ་ཚོས་ད་ལྟ་ཁྱེད་རང་ཚོ་དགེ་རྒན་བྱས་བསྡད་མཁན་ནང་ནས་གང་ལ་གང་འཚམ་ཅིག་ལོ་ཡར་སླེབས་ཚར་མཁན་རྐྱང་རྐྱང་ཅིག་རེད། འོ་དེ་འདྲ་ཡིན་དུས་ད་ཁོ་མི་ཐོག་རྒན་པ་དེ་གི་འོག་མ་དེ་བརྗེ་ཡས་ཀྱི་ཟིན་ཡས་ཀྱི་ཁག་པོ་ཞེ་པོ་ཅིག་ཆགས་བསྡད་དུས། ད་དེ་ལ་སྙིང་ལ་རུས་པ་བཅུག་ནས་ཏོག་ཙམ་ཅིག་གི་སོ་སོ་གི་རྒྱ་མི་གི་གདུག་རྩུབ་བཏང་བ་དང་དེ་ཚོ་དྲན་པ་བྱས། རིག་གཞུང་གི་རྩ་ཆེན་པོ་ཡིན་པ་དེ་ངོ་འཕྲོད་པ་བྱས་ནས་ཏོག་ཙམ་ཅིག་དཀའ་ལས་མ་བརྒྱབ་ན་ད་དེ་ག་ས་ཡོང་བསྡད་ཀྱི་མ་རེད་བ། རིག་གཞུང་ཟབ་པོ་ཞེ་པོ་ཅིག་རེད་བ། ཡང་རིག་གཞུང་ཟབ་པོ་ཡིན་ན་ཡང་ཕན་ཐོགས་ཞེ་དྲག་མེད་བསྡད་མཁན། དེང་སང་གི་དུས་ཚོད་ལ་ཕན་ཐོགས་མེད་བསྡད་མཁན་ཅིག་ཡིན་ན་ཨ་ནི་མགོ་གཡུག་བཞག་ན་འགྲིག་གི་རེད་བ། དེ་རེད་མི་འདུག་བ། དེ་མེད་པ་དེ་ངས་ལབ་ཀྱི་ཡོད་མ་རེད། ད་ཕྱི་རྒྱལ་མགོ་སེར་དེ་གྱིས་ཧང་སངས་ནས་ཚུར་ཡོང་གི་འདུག་བ། རེད་བ། ཁོ་སྐད་ཡིག་མ་ཤེས་ན། དཔེར་ན་དཔེ་མཛོད་རང་ལ་ཁྱེད་རང་ཚོ་མཐོང་རེད་བ། ཕྱི་རྒྱལ་སྤོ་ལགས་རྨོ་ལགས་གང་ལ་གང་འཚམ་འདུག་བ། ལོ་གཞོན་པ་ཡོད་རེད། དེ་ཚོ་ཚང་མ་ཀ་ཁ་ཟེར་སྦྱང་གི་ཡོད་རེད་སྒང་ནས། ད་ང་ཚོ་དེ་འདྲས་མ་རེད་བ། གང་ལ་གང་འཚམ་སླེབས་ཚར་རེད་བ། དེ་གང་ཏོག་ཙམ་ཤུགས་རྒྱབ་ཀྱི་ཡིན་ན་ང་རང་ཚོའི་སྐད་རེད། ང་རང་ཚོའི་ཡི་གེ་རེད། བྱེད་ཐུབ་ཀྱི་རེད་བ། དེ་བྱེད་དུས་ད་དུས་ཚོད་རིགས་དེ་དེ་རིང་ཟླ་བ་གཉིས་འདི་ཕན་ཐོགས་ཆེན་པོ་བྱུང་ཡོད་པའི་རེ་བ་ཡོད། ད་འདི་གཅིག་པུ་གི་སྐོར་ལ་དག་ཡས་ཟེར་མེད་དུས། ད་མུ་མཐུད་ནས་དོན་གཉེར་བྱས་ནས་ད་འགན་ཡིན་བསམ་པ་འདྲ་ཅིག་རེད་བ། བོད་པའི་གི་ད་ཆོས་དང་རིག་གཞུང་འདི་གི་གནས་དང་མི་གནས། གསོན་དང་མི་གསོན། ཤི་མི་ཤི་མཚམས་ལ་ཅིག་སླེབས་བསྡད་དུས། ད་རྣམ་པ་ཚོས་ང་ཚོ་ཚང་མས་གི་ཤུགས་ཅིག་མ་བརྒྱབ་ན་ཁག་པོ་ཞེ་དྲག་འདུག་བ། འོ་དེ་བྱེད་དུས་དེ་རྒྱལ་བ་རིན་པོ་ཆེ་དགོངས་གཞི་སྒྲུབ་ཡས་དེ་རེད། སོ་སོའི་བདེ་སྐྱིད་ཡིན་ན་དེ་རེད། ཁོ་སོ་སོ་བོད་པ་ཡིན་ཟེར་བ་ཅིག་ལ་བོད་པའི་ངོ་བོ་དེ་འཛིན་དགོས་རེད། བོད་པའི་ངོ་བོ་འཛིན་ཟེར་ཡ་དེ་ཁོ་སྣ་བུག་ལེབ་ལེབ་ཡོད་བསྡད་པ་ཅིག་དང་དེ་འདྲའི་ཐོག་ནས་བོད་པའི་ངོ་བོ་འཛིན་ཡ་གང་ཡང་ཡོད་མ་རེད་པ། ནང་བསམ་བློ། ཁོ་རིག་གཞུང་དང་ཤེས་རིག་ཟེར་ཡོང་དུས་ནང་བསམ་བློའི་གནས་སྟངས་སྒང་ལ་བཤད་ཀྱི་ཡོད་རེད། བྱས་ཙང་ནང་བསམ་བློའི་གནས་སྟངས་སྒང་ལ་ཁོ་སློབ་སྦྱངས་ན་མ་གཏོགས་ཡོང་མཁན་ཅིག་མ་རེད། རེད་མི་འདུག་བ། སྤྱིར་བཏང་དེང་སང་གི་འཛམ་བུ་གླིང་ནང་ལོགས་ཡིན་ན་མེ་ཅོར་ཟེར་ཅིག་དང་ལར་ནིང་ཟེར་ཅིག་གཉིས་ཡོད་རེད། ཁོ་དུས་ཚོད་རིགས་དེ་མང་པོ་ཅིག་མེ་ཅོར་ཟེར་དུས་ཁོ་ལོ་གི་བབ་ཀྱི་སྟེང་ནས་ག་ལེ་ག་ལེ་ཤེས་ཡོང་ཡོད་ཅིག་ཁོ་ལོ་ན་ཡར་སྨིན་ཡོང་དུས་ཤེས་ཡོང་ཅིག་རེད། གཅིག་ཡོད་རེད། དེ་རིགས་གཅིག་རེད། ད་དེ་མིན་པ་དཔེར་ན་ཅིག་རྐང་ག་རི་བཏང་ཡས་བཟོ་འདྲ་པོ་དང་གནམ་གྲུ་བཏང་ཡས་བཟོ་འདྲ་པོ་ཡིན་ན་ལོ་ཡར་ཡར་སྨིན་ཡོང་དུས་ཁོ་རང་བཞིན་ཤེས་ཡོང་ཡས་གང་ཡང་ཡོད་མ་རེད། དེ་སྦྱང་དགོས་རེད་དེ་ཚོ། བྱས་ཙང་ཨེ་ཇུ་ཀེ་ཤན་ཟེར་དེ་གལ་ཆེན་པོ་ཡིན་ད་དེ་འདྲས་ཟེར་བ་སྦྱང་དགོས་འདུག་བ། རེད་བ། འོ་དེ་འདྲ་ཡིན་དུས་ད་ད་ལྟ་ང་ཚོས་རྣམ་པ་ཚོས་ཀྱི་གལ་ཆེ་ཤོས་གཅིག་མི་ཟེར་མཁན་དེ་ག་འདྲ་ཅིག་རེད་དེ་བསམ་བློ་བཏང་ཡས་ཆེ། ང་ཚོ་མང་ཆེ་ཅིག་ངས་འདུག་སྟེ་དེ་ཁྱོད་མི་ཡིན་པས་ཟེར་ན་དེ་ཡིན་ཟེར་གི་རེད་དེ། མིའི་ངོ་བོ་ག་རེ་ཡིན་པ་ང་མང་ཆེ་ནི་ཤེས་ཀྱི་མི་འདུག་དྲང་པོ་བཤད་ན། ང་ཚོ་བསམ་བློ་བཏང་གི་ཡོད་མ་རེད་བ། མི་དང་དུད་འགྲོ་ཁྱད་པར་ག་རེ་ཡོད་རེད། མགོ་ཆེན་པོ་ཅིག་འཁྱེར་བསྡད་ཡོད་རེད་མི་ལ། མགོ་ཆེན་པོ་ཞེ་པོ་ཅིག་སེམས་ཅན་ཚང་མའི་ནང་ནས་མགོ་ཆེ་ཤོས་མི་འཁྱེར་བསྡད་ཡོད་རེད། གཟུགས་པོ་ལ་བལྟས་ནས་གཟུགས་པོ་ཆེ་ཆུང་ལ་བལྟས་ནས་ཟེར་གྱི་ཡོད་རེད་ད། སྤྱིར་བཏང་དུ་སེམས་ཅན་འདི་ལས་མགོ་ཆེ་ཡ་ཡོད་རེད། དཔེར་ན་བི་ལུ་ཝེལ་ཟེར་མཁན་འདི་ཚོ་ཡིན་ན་ཀི་ལོ་ཀླད་པ་ཁོ་རང་ཀི་ལོ་7་ཙམ་ཡོད་རེད། དེ་ནས་ཌོལ་ཕིན་འདི་རྗེས་ལ་ཀི་ལོ་4་ཙམ་དེ་འདྲའི་5་ཙམ་དེ་འདྲ་ཡོད་རེད། རེད་བ། ད་མི་ལ་ཀླད་པ་ཕལ་ཆེར་ཀི་ལོ་4་ཙམ་ཡོད་རེད་ཟེར་གྱི་འདུག་བ། ད་བུ་དང་བུ་མོ་བྱས་ན་བུ་ག་རམ་100་ཙམ་ཅིག་བུའི་ཀླད་པ་ལྗིད་ཁོག་ཚ་ཡོད་རེད་ཟེར་གྱི་འདུག་བ། ད་དེ་ཡིན་པ་ཙམ་གྱིས་ཡང་བུའི་ཀླད་པ་ཏོག་ཙམ་ག་རམ་100་གི་མང་བ་ཡོད་ཙང་རིག་པ་རྒྱག་ག་ད་དེ་འདྲའི་སྐད་ཆ་མ་རེད་ད། ཡང་ཀླད་པ་ཆེན་པོ་ཡོད་པ་ཙམ་གྱིས་གས་དེ་གཅིག་པུ་ཤེས་དགོས་མ་རེད། ད་ཡིན་ན་འདི་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་མིའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཚན་རིག་ཐོག་ནས་བཤད་པ་ཡིན་ན་གཅིག་ཀླད་པ་ཆེན་པོ་འཁྱེར་བསྡད་གཅིག་གཉིས། རྐང་པ་གཉིས་ཀྱི་སྒང་ལངས་ནས་ལག་པ་ཕི་རི་ཡོད་བསྡད་མཁན་ཞིག་འདུག་བ། དེ་བྱས་ནས་ཨེ་ནི་ཀླད་པ་དེ་ཡོད་པ་དང་ནི་ཨེ་ནི་དཔེ་དེ་ལེགས་ཉེས་ཀྱི་རྣམ་དཔྱོད་འབྱེད། རེད་བ། རང་དང་གཞན་ཡག་དང་སྡུག་རེད་བ། དེ་ཚོ་ཚང་མ་བསམ་བློ་བཏང་ནས་དབྱེ་བ་ཕྱེ་ཐུབ་པའི་ད་སེམས་ཅན་གཞན་དག་ལ་ཞེ་དྲག་ཡོད་མ་རེད། མི་ལ་མ་གཏོགས། བྱས་ཙང་ད་མི་ཟེར་མཁན་འདི་གི་ཁྱད་ཆོས་གཙོ་བོ་དེ་ད་ཀོག་ནི་ཊིབ་ཕེ་ཀལ་ཊི་ཟེར་དེ། ཀླད་པ་བེད་སྤྱོད་བཏང་ནས་རྣམ་དཔྱོད་བེད་སྤྱོད་བཏང་ནས་ཡག་ཉེས་བརྩིས་ནས་རེད་བ། བྱེད་རེད་བྱེད་འོས་པ་ག་རེ་རེད་ཤག་མི་འོས་པ་ག་རེ་རེད་ཤག་སོ་སོ་གིས་བརྟག་དཔྱད་བྱེད། ཨེ་ནི་ཤེས་མཁན་ཚོའི་རྩ་ནས་ད་མེད་ན་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ད་བསླབ་དགོས་རེད་གསུང་མཁན་རེད་བ། དེ་ཚོའི་ཐོག་ནས་ད་སློབ་གཉེར་བྱས་ནས་ཧ་གོ་བ་བྱས་ནས་གང་ལྟར་དོན་དག་སྙིང་པོ་དེ་ག་རེ་ཟེར། ཨེ་རི་སི་ཊོ་ཊལ་ཡིན་པ་ཡོད། གཅིག་གིས་གཅིག་གསུང་ཡས་ཆོག་རེད། ག་རེ་ཟེར། Healthy body and healthy mind ཟེར་ཅིག་གང་ལྟར་ལུས་ཐང་ཐང་ཡོད་དེ་ངས་སེམས་ཐང་ཐང་ཡོད་དེ་ངས་སེམས་ཐང་ཐང་ཟེར་དུས་ད་ཤེས་ཡོན་གྱིས་ཕྱུག་དེ་ངས་ལུས་ཐང་ཐང་ཡོད་དེ་ངས་ད་ཤེས་ཡོན་གྱི་དམིགས་ཡུལ་དེ་རེད་ད། ལུས་ངག་ཡིད་གསུམ་གྱི་ཅིག་ག་རེ་ཟེར་བ་རེད། གཞན་ལ་ཕན་ཐོགས་བྱེད་ཐུབ་མཁན་ལེགས་ཉེས་རྣམ་པར་འབྱེད་ཐུབ་མཁན་ད་དེ་འདྲའི་མི་ཅིག་བཟོ་དགོས་རེད། ད་དེ་འདྲའི་མ་བཟོས་པ་བྱས་དེ་འདྲའི་སློབ་སྦྱོང་ཅིག་མ་རག་པ་བྱས་བྱས་ནས་རང་བཞིན་གྱི་ཀླད་པའི་ནུས་པ་ཅིག་ཡོད་པ་བྱས་བསམ་བློའི་ནུས་པ་ཅིག་ཡོད་པ་བྱས་དེ་བེད་སྤྱོད་ལོག་པ་ལ་བཏང་ན་ཨེ་ནི་མའོ་ཙེ་ཏུང་ཆགས་དགོས་རེད། ཧི་ཊི་ལར་ཆགས་དགོས་རེད། དེ་ནི་མི་ལ་སྡུག་པ་གཅིག་ཀྱང་ཡོད་མ་རེད། ད་ད་ལྟ་སྡུག་པ་རྒྱལ་ཁབ་མང་པོ་ཅིག་ད་རྡུལ་ཕྲན་མཚོན་ཆ་གཡུག་གི་ཡིན་གཏོར་གི་ཡིན་བསད་གི་ཡིན་ཟེར་དེ་གི་སྨྱོན་པ་སྨྱོ་ནག་དེ་འདྲ་ཁ་ཤས་འདུག་བ། འོ་དེ་འདྲའི་བཟོ་འདྲ་ཅིག་བྱས་ན་ད་གར་ཆོག་ག་ཡ་ག་མི་འདུག་བ། འོ་དེ་འདྲ་ཡིན་དུས་ང་ཚོ་ག་རེ་ཟེར་དགོས་རེད། སྤྱིར་བཏང་ནས་མི་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་འདྲས་བྱེད་དུས་དེ་བེད་སྤྱོད་བཏང་ཡས་ཞེ་པོ་ཅིག་གལ་ཆེན་པོ་རེད། ད་དེ་བེད་སྤྱོད་བཏང་ཡས་དེ་ལ་ཁོ་ཏོག་ཙམ་ཅིག་རིག་པ་བསྒྲིམས་ནས་སློབ་སྦྱོང་སྦྱང་དགོས་རེད་མ་གཏོགས་ཀྱི་སློབ་སྦྱོང་སྦྱང་ཟེར་དུས་དེབ་ཀློག་ཡས་གཅིག་པུ་སྐད་ཆ་མ་རེད། སྤྱིར་བཏང་ནས་འདུག་བྱས་ནས་ད་ཨིན་ཇི་ཡིན་ན་ཨ་ཝེར་ནེ་སི་ཟེར་གྱི་འདུག་འདུག་སེ་དོ་སྣང་བྱས་ནས་ག་འདྲས་ག་འདྲས་ཡོང་གི་འདུག་ག་རེ་ག་རེ་བྱེད་ཀྱི་འདུག་འདི་ལ་བརྟེན་ནས་ག་འདྲས་ཡོང་གི་འདུག་ཟེར་དུས་ཚང་མ་སོ་སོ་བསམ་བློ་བཏང་དེའི་སྒང་ལ་མི་གཞན་དག་རྩ་ནས་ཉན་འདུག་བྱས་ནས་ཉིན་རེ་བཞིན་དུ་ད་དོ་སྣང་བྱས་ནས་སློབ་སྦྱོང་ཡར་རྒྱས་འགྲོ་དགོས་ཀྱི་རེད་མ་གཏོགས་ཀྱི་དུས་ཚོད་མང་ཆེ་ཁ་གཡེང་མིག་གཡེང་རེད་བ། ཨ་ནི་ཉལ་ཡས་ལ་དགའ་བོ་དུས་ཚོད་མང་པོ་ཉལ་བསྡད་མཁན་དེ་འདྲ་བྱས་ན་ཞེ་དྲག་ཡོང་མ་རེད། དྲང་པོ་བཤད་ན། ད་ཟ་ཡས་འཐུང་ཡས་རག་འགྲོ་གི་ཡོད་རེད་བ། ད་མི་རིགས་གཅིག་གི་སྲུང་སྐྱོབ་བྱས་ཡིན་ན་འོ་ད་དེ་འདྲས་བྱས་ན་རག་ཡས་རྩ་ནས་ཡོད་མ་རེད་ད། ད་དེ་ཟེར་དུས་མི་ཚེ་ཁོ་རང་སྡུག་བསྔལ་རྐྱང་རྐྱང་བྱས་ནས་དཀའ་ལས་རྐྱང་རྐྱང་བརྒྱབ་ནས་སྐྱིད་པོ་མ་བཏང་སུས་གང་ཟེར་གི་ཡོད་མ་རེད་ད། ཀླད་པ་ལ་ཡིན་ན་ཀླད་པ་ཐང་ཆད་ཡོད་རེད། སྨན་བཅོས་རྒྱབ་ཟེར་གི་ཡོད་རེད་ཚན་རིག་ཐོག་ནས་ཡིན་ན། འོ་དེ་བྱེད་དུས་པ་རུ་པ་རུ་དཔེ་དེ་རྩེད་མོ་རྩེ་ལུས་རྩལ་རྩེ། ལྷག་པར་དུ་ད་ལྟ་ལུས་རྩལ་རྩེ་ཡས་བྱེད་དུས་གཞས་ཞབས་བྲོ་འཁྲབ་པའི་ལུས་རྩལ་རྩེ་དུས་ཚོད་གནད་འགག་ཆེན་པོ་ཆགས་ཀྱི་འདུག་བ། ག་རེ་ཟེར་ན་མི་གི་ཀླད་པ་འཚར་ལོངས་ལ་འདུག་སེ་བལྟས་པ་ཡིན་ན། མི་གི་བྱུང་ས་དེ་སེམས་ཅན་རེད་བ། སེམས་ཅན་དེ་ཚོ་གི་ཀླད་པ་འཚར་ལོངས་ག་འདྲས་བྱས་ཟེར་ན་ཡར་རྒྱུག་མར་རྒྱུག་བྱས་ལས་ཀ་རྐྱང་རྐྱང་བྱས་བསྡད་པའི་སྐབས་ལ་ཀླད་པ་འཚར་ལོངས་བྱས་ཤག་ཤོག་རེད་མ་གཏོགས་ཀྱི་འདུག་ད་ལྟ་ང་ཚོ་ནང་བཞིན་ཀམ་པུ་ཊར་འདུག་བསྡད་ནས་ཀླད་པ་འཚར་ལོངས་བྱེད་ཆོག་ཁོ་རང་མ་རེད། དེ་ཡིན་དུས་ད་ད་ལྟ་ང་ཚོ་ཀླད་པ་འཚར་ལོངས་བྱས་དུས་ཚོ་སྐྱོ་བོ་ཆགས་པ་རེད་དངོས་གནས་བཤད་ན། གང་ཟེར་ན་མང་ཆེ་འདུག་སེ་བསྡད་བསྡད་བྱས་མ་གཏོགས་ཀྱི་ལུས་པོ་འགུལ་སྐྱོད་བཏང་ཡས་ཁྱོན་ནས་ཡོད་མ་རེད་བ། ད་མཁས་པ་ཁ་ཤས་འདི་འདྲས་ལབ་ཀྱི་ཡོད་རེད། སློབ་སྦྱོང་ཡག་པོ་དངོས་གནས་དགོས་འདུག་ན་ད་ལྟ་གི་འགྲོ་བསྡད་ཀི་ལ་སི་རུམ་ལ་ཁྲིད་བསྡད་ཡས་གཅིག་དང་ད་ལྟ་གི་ཚོང་རྒྱབ་མཁན་དེ་ཚོ་གི་ཁང་པ་ཆུང་ཆུང་ནང་ལ་བསྡད་ནས་ཉིན་གང་ཀམ་པུ་ཊར་བསྡད་དེ་དེ་ཚོ་ཚང་མ་མེད་པ་བཟོ་དགོས་རེད་ཟེར་བ་རེད། ད་མི་དེ་ཡག་པོ་ཅིག་དགོས་ཡོད་ན་དེ་འདྲས་ལབ་མཁན་ཡོད་རེད། ད་ཁོ་བརྒྱ་ཆ་100་ཐམ་པ་བདེན་པ་ཡིན་མིན་གང་ཤེས་ཏེ་གང་ལྟར་དངོས་གནས་ག་རེ་ཟེར་དགོས་རེད། ཅིག་ཏོག་ཙམ་པ་རུག་པ་རུག་ལ་ལུས་རྩལ་རྩེ་དེ་བྱས་ཏེ་སློབ་སྦྱོང་ལ་ཡར་རྒྱས་བྱེད་ཡ་ལ་ཞེ་པོ་ཕན་ཐོགས་ཡོད་དེ་ངས་བསམ་བློ་ཡར་རྒྱས་འགྲོ་ཡ་ལ་ཞེ་པོ་ཕན་ཐོགས་ཡོད་དེ་ངས་དེ་འདྲས་རེད། འོ་དེ་འདྲས་བྱས་གང་ལྟར་ཅིག་ལུས་རྩལ་ཟེར་དུས་ཡིན་གཅིག་མིན་གཅིག་ཐང་ཀ་དེ་ནས་རྩེ་དགོས་མ་རེད། ལས་ཀ་འདྲ་མི་འདྲ་ལས་རིགས་འདྲ་མི་འདྲ་བྱེད་ཡས་བཟོ་འདྲ་བོ། ཨ་ནི་དེབ་ཀློག་ཡས་བཟོ་འདྲ་བོ་ཅིག་ད་མིན་གཅིག་ཏོག་ཙམ་གྲུང་པོ་བྱས་ནས། ལུང་པ་མེད་མཁན་མི་ཅིག་ཡིན་དུས་ཏོག་ཙམ་ཅིག་འདི་བྱེད་དགོས་རེད་མ་གཏོགས་ཀྱི། འདུག་ཟེར་ནས་ཁ་ཡེངས་མིག་ཡེངས་བྱས་བསྡད་བསྡད་ན་ད་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་མི་ཚེ་འཁྱོལ་ད། ང་ཚོ་བསམ་བློ་ཡག་པོ་བཏང་ན་ང་ཚོ་ད་ལྟ་ག་རེ་མི་འདུག་ཟེར་ན་འདི་བས་ཅིག་རོགས་པ་བྱེད་ཡ་མ་ག་རེ་ཡིན་ན་བྱེད་བསྡད་ཡ་དེ། གཙོ་བོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། དེའི་འོག་ནས་ང་ཚོ་གཞུང་གི་སྒྲིག་འཛུགས་ཅིག་བྱས་འདུག་ཟེར་ནས་ཡོང་བསྡད་ཀྱི་ཡོད་རེད་དེ། ད་དེ་ནས་ག་འདྲ་ག་འདྲ་ག་ཚོད་བར་དུ་བསྡད་ཀྱི་རེད་འདུག་ཟེར་ནས་ག་ཚོད་གནས་ཐུབ་ཀྱི་རེད། བསམ་བློ་མ་བཏང་ན་སྐྱོན་ཟེར་ཡོད་མ་རེད། བསམ་བློ་བཏང་ན་དེ་ཞེད་སྣང་ཡོད་རེད་ད། དངངས་སྐྲག་དེ་ལངས་དགོས་འདྲ་ཅིག་ཡོད་རེད་ད། འོ་དེ་ཚོ་བསམ་བློ་བཏང་དགོས་ཆགས་ཀྱི་རེད། འོ་དེ་འདྲ་ཡིན་དུས་ག་རེ་ཟེར་དགོས་རེད། ད་ལྟ་ཝི་ལི་ཡམ་ཇེམ་སི་ཟེར་མཁན་དེ་སེམས་ཁམས་རིག་པ་མཁས་པ་ཆེན་པོ་ཞེ་པོ་ཅིག་རེད། ཁོ་རང་གིས་དཔྱད་པ་བྱས་ནས་ད། དཔེ་དེ། མི་གི་ད་ཁྱད་ཆོས་ཟེར་བ་རེད། ད་ང་ཚོའི་དུས་རབས་འདི་ནང་གི་དམིགས་བསལ་གྱི་ཁྱད་ཆོས་གཙོ་བོ་གཅིག་ག་རེ་རྙེད་ཡོད་རེད་ཟེར་ན། མི་ཟེར་མཁན་དེ་བསམ་བློ་བེད་སྤྱོད་བཏང་ན། མི་ཟེར་མཁན་དེ་བསམ་བློ་འགུལ་སྐྱོད་བཏང་ན། བསམ་བློ་ལ་སྦྱོང་བརྡར་སྤྲད་ན་འགྱུར་བ་འགྲོ་ཡི་ཡོད་པ་དེ། ད་དཔེ་དེ་ཞེ་པོ་ཅིག་རྙེད་རེད་ཟེར་བ་རེད་ད། ད་དཔྱད་པ་མང་པོ་བྱས་ནས་ད་བསམ་བློ་འགྱུར་བ་བཏང་ན་འགྱུར་བ་འགྲོ་ཡས་འདུག་བ། འགྲོ་ཡས་མི་འདུག་བ། སློབ་སྦྱོང་བྱས་ན་ཡར་རྒྱས་འགྲོ་ཡས་མེད་དེ་འདི་འདྲ་རེད་མི་འདུག་བ། འོ་དེ་འདྲ་ཡིན་དུས་ད་འདི་ཞེ་པོ་ཅིག་བྱས་ཡོད་རེད། ང་ཚོས་བྱས་ཐུབ་ན། འོ་དེ་འདྲ་བྱེད་དུས་གང་ལྟར་ངས་ཀྱི་ད་མང་པོ་བཤད་ན་ཁོ་རྫོགས་ཡས་གལ་ཡོད་མ་རེད། ད་སྙིང་བསྡུས་ར་ཅིག་ཞུས་པ་ཡིན་ན། ད་མུ་མཐུད་ནས་ཁྱེད་རང་ཚོ་གི་ལས་རིགས་འདྲ་མི་འདྲ་བྱེད་ཀྱི་ཡོད་ན་འདྲ། མུ་མཐུད་ནས་སློབ་སྦྱོང་བྱེད་ཀྱི་ཡོད་ན་འདྲ། གང་ཅིའི་ཏོག་ཙམ་ཅིག་གི་གལ་ཆེ་ཤོས་ཅིག་ག་རེ་དགོས་རེད་ཟེར་ན། སེམས་པ་བཟང་པོ། བྱམས་སྙིང་རྗེ་ཟེར་དུས་སེམས་པ་བཟང་པོ་བྱེད་དགོས་རེད། ཁོང་ཁྲོ་ཞེ་དྲག་མེད་པ་བྱེད། རེད་བ། ཁོ་ཁོང་ཁྲོ་ཟ་བ་ཡིན་ན་གལ་ཡོད་མ་རེད། ཁ་ཐུག་ཁ་ཐུག་ལབ། རེད་བ། རླུང་འདྲ་བོ་བསྟན་གི་འདུག་དེ་ཅི་ལ་དགོངས་དག་ལོ་ཟེར་ལབ། གལ་ཡོད་མ་རེད་ནི། དེ་སེམས་ལ་ཉར། ཞེ་པོ་ཅིག་དཔའ་བའི་བློ་ཁོག་ཆེན་པོ་ཡིན་མདོག་མདོག་ཅིག་བསྡད་ན། སོ་སོ་ན་ཚ་བཟོ་རོགས་རེད། ཕན་ཡོན་གལ་ཡོད་མ་རེད། དཀའ་ངལ་གཅིག་གིས་སེལ་ཐུབ་ཀྱི་མ་རེད། གྲོགས་པོ་གྲོགས་མོ་ཚང་མ་བརླག་འགྲོ་གི་རེད། འོ་དེ་འདྲ་ཡིན་དུས་ག་དུས་ཡིན་ན། ལས་སླ་པོ་ཡོད་རེད་ཟེར་གི་མེད་དེ། ག་དུས་ཡིན་ན་སྐུ་མདུན་བཀའ་སློབ་ད་ག་རང་རེད་འདུག་བ། ད་སེམས་སྐྱིད་པོ་བྱེད། སེམས་པ་བཟང་པོ་བྱེད་ཟེར་གི་འདུག་བ། སྐྱིད་པོ་བྱེད་ནས་སྡོད་ཡ་ཟེར། སྐྱིད་པོ་བྱེད་དེ་སེམས་པ་བཟང་པོ་མ་བྱས་ན་སྐྱིད་པོ་ཡོང་མཁན་ཁོ་རང་ཡོད་མ་རེད། རེད་བ། དེ་ག་ཟེར་སྐྱིད་པོ་ཡིན་ད་ཟེར་བྱས་ཅིག་ཨ་རག་བོ་ཏོལ་འདྲ་ཅིག་ཁ་བྱས་བྱས་ནས་སྐྱིད་པོ་ཟེར་མཁན་ཡོད་མ་རེད། རེད་བ། འོ་དེ་བྱེད་དུས་སེམས་པ་བཟང་པོ་བྱེད། ཨ་ནི་སེམས་པ་བཟང་པོ་ཡོད་ན་ཡང་སློབ་སྦྱོང་མེད་ན་ཕན་ཐོགས་ག་གེ་མི་འདུག་བ། བྱས་ཙང་སློབ་སྦྱོང་ཡོད་པ་བྱེད། ད་སེམས་པ་བཟང་པོ་ཡོད་པ་བྱེད། སློབ་སྦྱོང་ཡོད་ན་ཡང་ཏོག་ཙམ་འགུལ་སྐྱོད་བཏང་ནས་ལས་ཀ་མ་བྱས་ན་གཅིག་གིས་ལེགས་མ་རེད། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ངས་འདུག་སེ་བལྟས་དུས་ལས་ཀ་བྱེད་ཡས་དེ་གོམས་གཤིས་ཞེ་དྲག་རང་མི་འདུག་ད། ཤེས་ཡང་ཤེས་ཀྱི་མི་འདུག་དྲང་པོ་བཤད་ན་མང་ཆེ་གིས་ལས་ཀ་ཞེ་དྲག་ཤེས་ཀྱི་མི་འདུག་ད། དཔེར་ན་གློག་ཅིག་ཤི་སོང་ན། དེ་སྤར་ཁ་ཤེས་མཁན་ཞེ་དྲག་མི་འདུག་བ། སུས་དེ་ག་བ་ཡོད་མེད་ལམ་སང་རྙེད་ཀྱི་མི་འདུག་བ། དེ་དོ་སྣང་མེད་པའི་རྟགས་རེད་བ། རེད་བ། ད་དེ་བ་ཅིག་ཚིག་སོང་ན་ད་ག་བ་ཡོད་རེད་ད། ཁྱོན་ནས་ཤེས་ཀྱི་མི་འདུག་བ། ད་གློག་ཤི་སོང་ལབ་ནས་ལག་པ་གང་ལག་པ་འཆང་བསྡད་བསྡད་མཁན་རྐྱང་རྐྱང་རེད། རེད་བ། ཨེ་ནི་ཆུ་འདྲ་ཅིག་ཅིག་ཆད་པ་ཡིན་ན་ག་ནས་ཆད་པ་ཡིན་ན་ཟེར་རེད་བ། དེ་འདྲ་ཤེས་ཀྱི་མི་འདུག་བ་ཅིག་ཨེ་ནི་སོ་སོ་ཆུ་ཅིག་སླེབས་པ་ཡིན་ན་ཡང་ཤུགས་ཡོད་ཚད་བཏང་བཞག་རེད། ཆ་ཚང་། ད་སོ་སོ་སློབ་སྦྱོང་མེད་པའི་རྟགས་རེད། དྲང་པོ་བཤད་ན། སོ་སོ་ད་ལྟ་ནང་ལ་ཆུ་སླེབས་ཀྱི་ཡོད་ན་ཡང་ཆུ་དེ་འབྱུང་ཁུངས་ག་ནས་ཡོང་གི་ཡོད་རེད། མི་ག་ཚོད་ཙམ་གྱིས་ཆུ་དེ་འཐུང་གི་ཡོད་རེད། རེད་བ། དེ་འདྲས་བྱས་ཀྱི་དུས་ཚོད་ལ་ཨེ་ནི་སོ་སོ་དགོས་ངེས་ཅན་དེ་མ་གཏོགས་ཆུ་དེ་བེད་སྤྱོད་མ་བཏང་བསྲི་ཚགས་བྱས་ན། རྒྱལ་ཁབ་ཡར་རྒྱས་དེ་འདྲས་སུ་འགྲོ་གི་རེད། ལུང་པ་ཡར་རྒྱས་དེ་འདྲས་སུ་འགྲོ་གི་རེད། རེད་བ། དེ་ཚོ་བྱེད་དུས་དུས་ཚོད་ལ་ཡ་ཅིག་བག་མེད་ལོངས་སྤྱོད་བྱེད་ར་བ། རྩ་ནས་མ་གནང་བྱས། ད་ལྟ་ཁྱེད་ཚང་ལོ་གཞོན་གཞོན་ཡིན་ཙང་ད་ང་ཚོ་ལོ་རྒན་གོག་ཡིན་ཙང་འདི་ལབ་གི་ཡོད་རེད། དེང་སང་གི་མི་མང་པོ་ཅིག་གིས་ཤེས་ཡོན་ཟེར་དུས་3H་ལབ་དགོས་རེད། 3H། 3H། Head, Heart and Hand ཟེར་དགོས་རེད། ཧེཌ་ཟེར་དུས། ཤེས་ཡོན་སྤྱིར་བཏང་ཀླད་པ་བསམ་བློ་བཏང་ནས་སློབ་སྦྱོང་དེ་ཡག་པོ་ཡོད་པ་བྱེད། དེ་སློབ་སྦྱོང་ཡག་པོ་ཡོད་ན་ཡང་ཧར་ཊི་ཟེར་དུས་སེམས་པ་བཟང་པོ་མེད་ན་རྡུལ་ཕྲན་མཚོན་ཆ་ཟུག་རེད། མི་བསད་ཡས་རྡུལ་ཕྲན་མཚོན་ཆ་ཟུག་འདུག་དེང་སང་ཤེས་ཡོན་དེ་ག་རེ་ཕན་གྱི་རེད། མེད་ན་ཡག་རེད་དེ། ད་ཡང་སེམས་པ་བཟང་པོ་ཡོད་ན་ཀླད་པ་སློབ་སྦྱོང་མེད་ན་འཇོན་གྱི་མི་འདུག་བ། མ་ལག་ཤར་མེད་བུ་ཆུ་ཁྱེར་བ་ཟེར་དཔེ་ཆ་ནང་ལ་ཡོད་རེད། ཨ་མ་ལག་པ་མེད་འཇོག་ཅིག་ཁོ་རང་བུ་ཆུ་ཁྱེར་སོང་ན། ལྟ་བསྡད་མི་འདུག་བྱེད་མཁན་མི་འདུག་བ། འཇོན་ཐང་ཡོད་མ་རེད་བ། བྱས་ཙང་འདི་ཡོད་པ་བྱེད། ད་ཀླད་པ་ཡོད་པ་བྱེད། སེམས་བཟང་པོ་ཡོད་ན་ཨེ་ནི་སེམས་བཟང་པོ་བྱེད། གནས་ཚུལ་ཤེས་ཚང་མ་ཤེས་འདུག་བསྡད་བསྡད་ཀྱི་འདུག་མང་ཆེ། ད་འདི་སྐྱོན་ཆེན་པོ་འདུག་ད་བོད་པའི་སྤྱི་ཚོགས་ནང་ལ། རེད་བ། ཤེས་དུས་ད་སྙིང་རྗེ་སྙིང་རྗེ་ཟེར་གྱི་དཔེ་མང་པོ་ཡོད་རེད། ལས་ཀ་བྱེད་ག་འགྲོ་དུས་ཡོད་མ་རེད་ད། མི་གཞན་དག་ལ་ཐུབ་ཚོད་བཏང་ཡས་དང་དུས་ཚོད་ཡིན་ན་ཡང་ཚོད་བྱེད་ཆོག་ཆོག་དེ་འདྲས་ཡོང་གི་འདུག་བ། དུས་ཚོད་རིགས་དེ་ད་ག་ལེ་ག་ལེ་རྒྱལ་བ་རིན་པོ་ཆེ་སློབ་མ་ཡིན་རྗེས་འཇུག་ཡིན་བསམ་ནས་ཉི་མ་གཅིག་ལ་ད་ཡོང་གི་མ་རེད་ད། ཁོ་ནོར་འཁྲུལ་ཡོང་གི་རེད་དེ་ག་ལེ་ག་ལེ་ཡར་རྒྱས་བཏང་ནས་བྱས་ནས་ཧེཌ་ཧར་ཊི་ཧེན་ཌི་ཟེར་དེ་ངས་ཤུགས་ཆེན་པོ་ལབ། ཨོ། ལག་ལེན་བསྟར་ནས་ངས་ནམ་རྒྱུན་ཡང་སེ་ལབ་དེ་དཔེར་ན་ང་ཚོ་དཔེ་མཛོད་རང་ལ་དཔེ་སྦྱར་ནས་ད་ངས་མང་པོ་བཤད་ས་རེད། གཞན་དག་གིས་གོ་ཡོད་རེད། དཔེར་ན་ང་ཚོ་བྱེད་ལུགས་མང་པོ་ཅིག་བརྗེ་པོ་རྒྱག་དགོས་རེད། དཔེར་ན་དཔེ་མཛོད་ཁང་གཡས་གཡོན་ལ་སྐོར་ར་རྒྱབ་མཁན་དཔེ་མང་པོ་ཡོད་རེད། རྩ་ཆེན་མདོག་ཁ་པོ་ཅིག་མ་ཎི་བགྲང་ཡག་པོ་རེད། ཁོ་རང་ཚོ་ལུས་རྩལ་འཐེན་གྱི་ཡོད་ཀྱི་རེད། ཆོས་བྱེད་ཀྱི་ཡོད་ཀྱི་རེད། ཡག་པོ་རེད་མ་རེད། ཡག་པོ་མ་རེད་ཟེར་གོ་མ་རེད། ད་འདི་ལ་ཁྱི་སྐྱག་ཆེ་ཐག་ཆོད་གཉིས་གསུམ་ཅིག་བཏང་ཞུས་ན་མི་གཅིག་གིས་གཙང་མ་བཟོ་གི་མ་རེད། ད་འདི་གཙང་མ་བཟོས་ན་ཆོས་མ་རེད་པས། དངོས་གནས་བྱས་ན་ཆོས་གང་ལ་ཡག་ག་རེད་བསམ་གྱི་འདུག་འདི། གཙུག་ལག་ཁང་བརྩིག་གི་ཡོད་ན་འདི་ཁོར་ཡུག་གཙང་མ་དགོས་རེད་པ། ད་འདི་ངས་གཙུག་ལག་ཁང་ལ་སྔོན་མ་བསྡད་དུས་འདི་སྐད་ཆ་མང་པོ། ངས་འདི་བསམ་འཆར་བཏོན་ཡང་བཏོན་མྱོང་། གཙུག་ལག་ཁང་ལ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་ཚོགས་བྱེད་དུས་ད་ཚང་མ་དཔེ་ཞལ་འདོན་ཚོ་སྐྱོར་དད་པ་ཆེ་མདོག་ཁ་པོ་ཞེ་པོ་ཡོད་རེད། དེ་འདྲའི་ཅིག་ནས་ཚོགས་བཀྲམ་རེད་པ། ཚོགས་ཀྱི་ཟས་སྐྱོགས་ཀེ་ལ་དང་ཚང་མ་གཙུག་ལག་ཁང་ད་ག་རང་ལ་གཡུག་དེ་ནས་མར་ཐོན་པ་དང་འོག་གི་མེ་འདི་ལམ་ཁ་ཁྲིད་དེ་ཚང་མ་གཅིན་སྐྱག་ཚང་མ་འདིར་བཏང་། སྐྱབས་མགོན་རིན་པོ་ཆེ་འཁྲིས་ལ་བཞུགས་ས་རེད། ཚོགས་ལ་ཕེབས་ཀྱི་ཡོད་རེད། ད་འདི་གོམས་གཤིས་འདི་ཚོ་ངོ་ཚ་བོ་མང་པོ་བྱུང་ས་རེད་ད། ད་མ་གི་ཐང་སྟེང་སྒང་ལ་མི་མང་པོ་བསྡད་ཡོད་རེད་པ། འདི་དུས་ཨེ་ནས་འདི་ག་རེ་ཟེར་དགོས་རེད། ཚོགས་འདྲ་བོ་ཞིག་གྲོལ་ནས་བོད་པ་ཚོ་ཀིར་དེ་ལངས་ནས་འགྲོ་གི་རེད། གདན་ཏོག་ཙམ་ཡག་ག་ཡོད་ན་མཉམ་དུ་འཁྱེར་འགྲོ་འདུག་ཨ། དེ་མེད་ན་འབོག་རས་འདྲ་བོ་འདྲ་བོ་བྱེད་ཀྱི་བྱེད་ཀྱི་ལུང་པ་སྒང་ཚང་མ་གཡུག་ནས་འགྲོ་གི་རེད། གད་རྒྱག་མཁན་མི་གཅིག་ཡོད་མ་རེད། ཐེ་ཝན་ནས་སི་གསུང་ཆོས་ཞུ་མཁན་འདི་ཚོ་ཚང་མ་ཕྱགས་མ་འཁྱེར་གྱི་ལམ་སང་གད་ཆགས་ཀྱི་འདུག་ངོ་ཚ་བོ་ཞེ་པོ་བྱུང་། འོ་དེ་ཚོ་ང་ཚོ་གོམས་གཤིས་མེད་ནས་རེད་པ། བོད་པ་སྡུག་དྲགས་ནས་མ་རེད་ད། ལས་ཀ་བྱས་ཏེ་ཤེས་དགོས་རེད་ཡིན་གཅིག་མིན་གཅིག་ཨེ་ནི་སྤྱིར་བཏང་ནས་ལག་ཤེས་དང་ག་རེ་ཡིན་ན་ཅེས་སུ་འགོ་བཙུགས་ནས་ང་ཚོ་ཨེ་ཌི་ཝེན་ཅར་བཟོ་རུ་བ་བྱས་ནས་མ་བྱས་ན་ཤེས་ཀྱི་མ་རེད། གཅིག་བྱས་པ་ཡིན་ན་དང་པོ་ནོར་འཁྲུལ་བཏང་གི་རེད་རེད་པ། ནི་ག་ལེ་ག་ལེ་ག་ལེ་ཚང་མ་ཤེས་ཡོང་གི་འདུག་པ། དཔེ་གློག་ཀླད་བཟོ་རུ་བ་དེ་ཚོ་ཡིན་ན་མང་པོ་ཅིག་སོ་སོ་ཤེས་ཡོང་གི་འདུག་པ། འོ་འདུག་བྱས་བྱས་ནས། གང་ལྟར་ག་རེ་ཟེར་དགོས་རེད། ད་ལྟ་ང་ཚོ་ད་མི་ཟེར་ལབ་ཀྱི་ཡོད་ན་འདྲ། མིའི་ཤེས་ཡོན་ཟེར་གྱི་ཡོད་ན་འདྲ། གང་ལྟར་མི་དེ་འཚར་ལོངས་ཆ་ལུས་ངག་ཡིད་གསུམ་གྱི་འཚར་ལོངས་ཆ་ཚང་བ་ཅིག་རེད་པ། ཨ་ནི་བསམ་བློ་བཏང་སྟངས་དེ་ཚོ་འཚར་ལོངས་ཆ་ཚང་བ་ཅིག་གལ་ཆེན་པོ་ཞེ་པོ་ཅིག་རེད། ལྷག་པར་དུ་བསམ་བློ་ནང་གི་བསམ་བློ་བཏང་ནས་ཡར་རྒྱས་འགྲོ་ཡས་དེ། རེད་པ། ནང་གི་བསམ་བློ་བཏང་ནས་ཡར་རྒྱས་འགྲོ་ཡས། ག་རེ་ཟེར་ན་དེང་སང་གི་དུས་ཚོད་འདི་ལ། དབང་ཤེས་ལྔ་དེ་བེད་སྤྱོད་བཏང་ནས་དབང་པོ་ལྔ་དེ་བེད་སྤྱོད་བཏང་། དབང་ཤེས་ལྔ་དེ་བེད་སྤྱོད་བཏང་། དབང་ཤེས་ལྔ་དེ་གིས་ཨ་ནི་དབང་པོ་ལྔ་ཟེར་ན་འདྲ། ད་དབང་ཤེས་ལྔ་ཟེར་ན་དེ་ཡུལ་ལྔ་གི་རྗེས་ལ་རྒྱུག་གཟུགས་སྙིང་པོ་གཟུགས་སྙིང་རྗེ་བོ་བྱས་ན་ཚང་མ་ལྟ་དགོས་ཀྱི་འདུག་པ། སྒྲ་སྙན་པོ་བྱས་ན་ཚང་མ་ཉན་དགོས་ཀྱི་འདུག་པ། ལམ་ཁ་ལ་ཡང་ཨམ་ཅོག་བརྒྱུད་ནས་འགྲོ་བསྡད་དགོས་ཀྱི་འདུག་པ། དྲི་མ་ཞིམ་པོ་བྱས་ན་ཚང་མ་བྱུག་དགོས་ཀྱི་འདུག་པ། ད་ཁ་ལག་ཞིམ་པོ་བྱས་ན་ཚང་མ་ཟ་དགོས་ཀྱི་འདུག་པ། ད་རེག་བྱ་དུག་ལོག་འཇམ་པོ་རེ་བྱས་ན་ཡག་རིང་ཡག་ཟེར་དེ་འཇམ་པོ་འདུག་ཟེར་གྱོན་དགོས་ཀྱི་འདུག་པ། འོ་ད་གཟུགས་སྒྲ་དྲི། དྲི་མ་ཞིམ་པོ་ཅིག་སྣོམ་ཡས་ཡོད་ན་དགོས་ཀྱི་འདུག་རོ་རེག་བྱ། འདི་ཁོ་རང་འདོད་ཡོན་ལྔ་ཟེར་གི་རེད། ང་ཚོ་འདོད་ཡོན་ལྔ་གི་གཡོག་པོ་གཡོག་ནག་ཆགས་ཀྱི་བསྡད་ཡོད་རེད། ད་ག་རེ་བཤད་ན་མ་བཤད་ན་འཛམ་བུ་གླིང་འདི། དེང་སང་འཛམ་བུ་གླིང་འདི་མི་ཚང་མ་ཡར་རྒྱུག་མར་རྒྱུག་བྱས་ནས་I'm busy ཟེར་ག་ཞིག་འདུག་ཚང་མ། Busy ཟེར་དེ་ག་རེ། Busy for what? It is not important, you are busy. What is important is what are you busy about? ག་རེ་སྐོར་ལ་བྲེལ་བ་བྱེད་ཀྱི་ཡོད་ཟེར་དུས་མང་ཆེ་པེ་ཤག་སྐོར་ལ་རེད་ད། རྒྱུ་ཅ་ལག་སྐོར་ལ་རྒྱུག་བསྡད་ཡོད་རེད་ད། རྒྱུ་ཅ་ལག་ཟེར་དུས་འདོད་ཡོན་ལྔ་གི་འདི་སྐོར་ལ་རྒྱུག་བསྡད་ཡོད་རེད་ད། འདི་ཉེན་ཁ་ག་རེ་ཡོད་ཟེར་ན། འདོད་ཡོན་ལྔ་ཟེར་མཁན་དེ་གཟུགས་སྒྲ་དྲི་རོ་རེག་བྱ་ཟེར་མཁན་དེ། འདི་རེད་པ། ག་རེ་ཟེར་དགོས་རེད། ད་གཟུགས་ཅན་བཟོ་འདྲ་བོ་ཅིག་རེད་པ། འདུག་པ། རེད་པ། དེ་ཚང་མ་གཟུགས་ཅན་རེད་པ། Material, physical. གཟུགས་ཅན་ཡིན་དེ་ངས་དེ་ཚོ་ཚང་མ་ཚད་ཡོད་རེད། རྫོགས་འགྲོ་ཡས་ཡོད་རེད། རྫོགས་འགྲོ་ཡས་ཡོད་རེད། རྒྱལ་ཁབ་སོ་སོའི་ནང་ལ་ཡིན་ན་GDP growth ཡིན་ན་གཅིག་དགོས་ཀྱི་ཡོད་ཟེར་ལོ་ལྟར་རེ་བཞིན། སྐྱབས་མགོན་རིན་པོ་ཆེ་བཀའ་གནང་གི་འདུག་པ། ལོ་ལྟར་རེ་བཞིན་GDP growth ག་འདྲས་བྱེད་ཐུབ་རེད། GDP growth ཡོང་ས་དེ་ཕྱི་ལོགས་ཀྱི་རི་སོར་སི་ཡོང་དགོས་རེད་པ། ཕྱི་ལོགས་ཀྱི་རི་སོར་སི་དེ་རང་བྱུང་གི་གཏེར་ཁ་དེ་ཚོ་ཚང་མ་ཆུ་ཡིན་ན་རེད། དེ་མིན་པའི་ཅིག་གསེར་དངུལ་ཟངས་ལྕགས་ག་རེ་གཏེར་ཁ་དེ་ཚོ་ཚང་མ་ཚད་ཅན་རེད་པ། So how are you going to make unlimited progress from limited resource? ཚད་ཅན་ཡིན་ས་ཅིག་ནས་ཚད་མེད་ཡར་རྒྱས་ག་འདྲས་འགྲོ་ཡོད་རེད། ད་ཡིན་ན་དེ་བསམ་བློ་མ་བཏང་བྱས་བྱས་དཔེ་དེ་གྷི་རིཌ་སྒང་ལ་དཔེ་འདོད་རྔམ་སྒང་ལ་ཕྱིན་ནས་ཅིག་སྔོག་བཞག་དུས་ད་རྫོགས་པ་ཧ་གོ་གི་འདུག་པ། ད་ཆུ་བཙོག་པ་ཆགས་པ་མིག་མཐོང་ཡོང་གི་འདུག་རླུང་བཙོག་པ་ཆགས་པ་མིག་གིས་མཐོང་ཡོང་གི་འདུག་གཏེར་ཁ་ཚང་མ་རྫོགས་པ་མཐོང་ཡོང་གི་འདུག་ཤིང་རྫོགས་པ་མཐོང་ཡོང་གི་འདུག་ད་ལྡི་ལི་བཟོ་འདྲ་བོ་དེ་འདྲས་སླེབས་ན་ད་དབུགས་བཏང་ས་ཞེ་དྲག་མི་འདུག་པ། ཛོ་རོ་ཆང་འདིར་ད་མི་སྤྱང་པོ་ཡིན་ཟེར་གོ་ད་མདོག་སྐྱ་འདི་རེད་ད་དང་པོ་ཤན། འོ་དེ་བྱེད་དུས་དེ་ང་ཚོ་ཧ་གོ་བ་བྱས་ནས། ཁོ་དེང་སང་གི་འཕྲུལ་ཆས་དང་ག་རེ་ན་བེད་སྤྱོད་མ་བཏང་ཟེར་གི་ཡོད་མ་རེད་དེ། ཁོ་ཏོག་ཙམ་ཅིག་འདོད་ཆུང་ཆོག་ཤེས་ནང་ཆོས་ནང་ནས་བཤད་དུས་འདོད་ཆུང་ཆོག་ཤེས་བྱས་བྱས་ནས། ནང་བསམ་བློ་ཡར་རྒྱས་བཏང་ལ་ཚད་ཟེར་ཡོད་མ་རེད། ད་འཇོན་ན་ག་ཚད། The sky is limit. སོ་སོ་འཇོན་ན་ག་ཚད་ཡར་རྒྱས་ད་དེ་ལ་ཚང་མ་ཡོད་མ་རེད། ཡང་སློབ་སྦྱོང་ཡང་ཡོད་མ་རེད། བྱེད་ཀྱི་མ་རེད། ནང་ཆོས་ཡང་སྦྱང་གི་མ་རེད། སྒོམ་ཉམས་ལེན་ཡང་བྱེད་ཀྱི་མ་རེད། དེ་ལ་འདོད་པ་གང་དེ་ཡོད་རེད། ད་ཕྱི་ལོགས་ཀྱི་ཚད་ཅན་དེ་ལ་དངོས་གནས་བྱས་ན་འདོད་ཆུང་ཆོག་ཤེས་དགོས་རེད་བ། དེ་ལ་འདོད་ཆུང་ཆོག་ཤེས་ཡོད་མ་རེད། དེ་མེད་པའི་འབྲས་བུ་དེ་ད་ད་ལྟ་ང་ཚོ་མཐོང་ཆོས་རེད་འདུག་བ། ད་མདོར་བསྡུས་ནས་ཞུས་པ་ཡིན་ན། ངས་ནམ་རྒྱུན་ད་སྐད་ཆ་དུས་ཚོད་ཏོག་ཙམ་འདུག་ངས་དེ་བཤད་པ་ཡིན་མ་གཏོགས་གཞན་ང་ཞེ་དྲག་བཤད་དགོས་ཡོད་ཟེར་མི་འདུག་དེ་བྱས་ཙང་ཡང་མགྱོགས་པོ་གྲོལ་བཞག་ན་ཡང་འཁྲུག་འགྲོ་གི་ཡོད་རེད། དེ་བྱས་དུས་བྱས་ཙང་ངས་མདོར་བསྡུས་ན་ག་རེ་བཤད་དགོས་རེད་ཟེར་ན། དཔེར་ན་ད་ལྟ་ང་ཚོ་ནད་ཡམས་ཅིག་འདུག་བ། ཀོ་བིད་19ད་ནད་ཡམས་ཅིག་འདུག་བ། ངས་བསམ་བློ་ཡག་པོ་བཏང་སྟེ་ངས་ནད་ཡམས་དེ་ཞེ་དྲག་ཞེད་ཀྱི་མི་འདུག་དྲང་པོ་བཤད་ན། ལྷག་པར་དུ་དེང་སང་དུས་ཚོད་ཞེ་དྲག་ཞེད་ཀྱི་མི་འདུག་གང་ཟེར་ན་ཁོ་སོ་སོ་གིས་ཅིག་ཐབས་ཤེས་བྱས་ན། ཁོ་ཁ་བཀག་ཡས་འདུག་མི་ལ་ཐག་རིང་སེ་བསྡད་ཡས་འདུག་ཨེ་ནི་འུ་ཐུག་ན་ཁབ་རྒྱབ་ཡས་འདུག་ག་རེ་ཡིན་ན་བྱེད་ཡས་འདུག་བ། ད་ད་ལྟ་ཁོར་ཡུག་ཉམས་ཉེས་ཀྱི་ཉམས་ཉེས་ལ་བརྟེན་ནས་འབྱུང་བ་ད་རྐྱེན་ངན་པ་ཅིག་ཆགས་པ་ཡིན་ན། ད་ཁབ་ཡོད་མ་རེད་ད། ཉི་མ་ལྔ་དྲུག་ཅིག་དཔེར་ན་ལྡི་ལི་དེ་བ་ད་དེང་སང་ཉི་མ་གསུམ་བཞི་ཙམ་དེ་འདྲ་ཆུ་མ་རག་བསྡད་ཀྱི་འདུག་བ། གུར་གའོང་ཟེར་བ་དང་ནོ་ཡེ་དང་ཟེར་བ་དེ་ཚོ་ལ་གློག་ཆུ་ད་རྒྱལ་ས་རེད། ད་ང་ཚོ་དཔེར་ན་ཉི་མ་གཅིག་གཉིས་ཅིག་ཆུ་མ་རག་ན་དཀའ་ངལ་འདུག་བ། ད་དེ་འདྲ་བྱས་ན་ཟླ་བ་གཅིག་གཉིས་ཙམ་ཆུ་མེད་ན་ག་རེ་བྱེད་ག་རེད་བ། ད་དུས་ཚོད་རིགས་དེ་ང་ཚོ་མི་སྡེ་ཚན་ཆུང་ཆུང་ཅིག་གིས་ཞེ་པོ་ཅིག་འགྱུར་བ་བཏང་ཡས་དེ་ཡོད་མ་རེད་དེ། ཡིན་ན་ང་ཚོ་ཚང་མས་ཀྱི་འགན་འཁྱེར་ནས་དེ་མ་བྱས་ན། རེད་བ། དུས་ཚོད་རིགས་དེ་ང་ཚོ་གཟབ་གཟབ་མ་བྱས་ན་གང་ལྟར་ངས་སྙིང་པོ་ག་རེ་ཟེར་དགོས་ཟེར་ན་སོ་སོའི་མི་ཚེ་ནང་ལོགས་ཡིན་ན་ཡང་རྒྱུ་ཅ་ལག་དང་ཅིག་པེ་ཤག་དང་དེ་ཚོ་དགོས་རེད། མ་དགོས་སུ་གང་ཡོད་མ་རེད། ག་ཚོད་ཡོད་ན་ཡག་པོ་རེད། ཡིན་ན་ཡང་དཔེ་དེ་ཁོ་རང་རྗེས་ལ་རྒྱུགས་ནས་འདོད་ཆུང་ཆོག་ཤེས་མེད་པ་བྱས་ནས་ཞེ་དྲག་རྒྱུགས་ན། ཐ་མ་འདི་ཡག་ག་གེ་གེ་ཡོང་གི་མ་རེད། འོ་རྒྱུ་ཅ་ལག་འདི་སྤུན་ཀྱག་འདི་གཉེན་ཉེ་ཚན་དང་ག་ཚད་མ་དགོས་ག་ཚད་ཡོད་ཟེར་ལབ་ན་ཡང་ག་བ་ཡིན་ས་ལ་ཁྲིད་ཡས་ཡོད་མ་རེད་ད། ཁྱེད་རང་ཚོ་ཟབ་སྦྱོང་ལ་སྤུན་ཀྱག་ཚང་མ་ཁྲིད་ནས་སླེབས་ཡོད་ཀྱི་མ་རེད་བ། སླེབས་མེད་བ། ཁྲིད་ཡས་མི་འདུག་བ། རྒྱུ་ཅ་ལག་རེད་བ་པེ་ཤག་རེད་བ་ག་རེ་ཡོད་ན་ཚང་མ་ཁྱེར་ནས་སླེབས་ཡོད་ཀྱི་མ་རེད། སླེབས་མི་འདུག་བ། ཨ་ནི་གཤིན་རྗེ་ཆོས་རྒྱལ་སྐད་བཏང་ནས་ཤི་བའི་སྐབས་ལ་ད་ག་བ་ཡོད་གཅིག་ག་ཁྲིད་ཡས་ཡོད་མ་རེད། འོ་འདི་རེད་མདོར་བསྡུས་ན། བྱེད་དུས་ད་ག་རེ་སོ་སོ་ག་བར་འགྲོ་ན་འདི་མཉམ་དུ་འཁྱེར་ཡོད་མཁན་ཅིག་དགོས་རེད། འདི་ག་རེ་ཟེར་ན་ནང་གི་ཡོན་ཏན་འདི་རེད། ནང་གི་ཡོན་ཏན་དང་འཇོན་ཐང་དང་བསམ་བློ་བཏང་སྟངས་ཡག་པོ་ཅིག་ཤེས་འདོད་ཡོད་ན་འོ་ད་དཀའ་ངལ་ག་འདྲས་བྱུང་ན་བསམ་བློ་བཏང་སྟངས་འདི་གིས་སྐྱབས་ཀྱི་རེད་ད། འོ་འདི་ཟེར་བ་རེད་ད། འོ་དེ་འདྲས་ཡིན་ཙང་བསམ་བློ་བཏང་སྟངས་ད་ག་རེ་ཟེར་བ་རེད། ནང་ཆོས་ནང་ནས་ཡག་པོ་ཞེ་པོ་ཅིག་ཡོད་རེད། ད་དེ་མེད་ན་ཡང་ཁོ་སྡེ་ཚན་གཞན་པ་ནས་སྦྱང་ཆོག་རེད་བ། སྦྱང་བྱས་ནས་བྱས་ཙང་ནང་གི་བསམ་བློ་བཏང་སྟངས་འདི་བརྗེ་པོ་བརྒྱབ་ནས་ཅིག་དཀའ་ངལ་ཏོག་ཙམ་ཡོང་བ་དང་ལམ་སང་སྐད་ལོག་བརྒྱབ་བསྡད་མཁན། ཨ་ནི་ཅིག་སག་སེ་སི་འདྲ་བོ་དང་གྲུབ་འབྲས་འདྲ་བོ་ཏོག་ཙམ་ཐོན་ན་ལམ་སང་འཕག་འཚག་གློད་བསྡད་མཁན། རེད་བ། དགའ་ཕྱོགས་སྡུག་ཕྱོགས་དེ་འདྲས་མ་ཡིན་པ་བྱས་ནས། རེད་བ། ག་དུས་ཡིན་ན་ཨ་ལས་ད་ཡག་པོ་ཅིག་བྱུང་ན་ད་གལ་ཡོད་མ་རེད། ཡང་སང་ཉིན་གནངས་ཉིན་སྡུག་ཅག་ཡོང་སྲིད་རེད་བསམ་པ་རེད་ཅིག་སྡུག་ཅག་ཅིག་བྱུང་ན་ཞེ་པོ་སེམས་ཕམ་མ་བསྡད་བྱས་ནས། རེད་བ། འོ་དེ་ཚོ་ཅིག་དགའ་ན་ཞེ་པོ་ཅིག་དགའ། སྡུག་ན་ཞེ་པོ་ཅིག་རྒྱུག་བསྡད་མཁན་དེ་ཚོ་གནས་ཚུལ་མ་ཤེས་པའི་དབང་གིས་རེད། གནས་ཚུལ་ཤེས་ན་ཞེ་པོ་ཅིག་དགའ་པོ་བྱེད་དང་ཞེ་པོ་ཅིག་སྡུག་པོ་བྱེད་ཞེ་པོ་ཞེ་པོ་གལ་ཡོད་མ་རེད། འཛམ་བུ་གླིང་འདི་ལ་སྐྱེས་ཚར་བའི་རྗེས་ལ་ཁོ་འདི་ཕངས་པོ་འདྲ་བོ་དེ་ཡོང་ཡོང་པ་རེད་བ། དེ་འདྲ་ཡིན་དུས་ཁྱེད་རང་ཚོ་ད་ལོ་གཞོན་པ་ཚོ་གི་བསམ་བློ་བཏང་སྟངས་འདི་མ་ནོར་བ་ཅིག་བྱེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ། ད་ཅི་ས་སྐྱ་གོང་མ་རིན་པོ་ཆེའི་བཀའ་སློབ་ནང་ལ་མདང་དགོང་འདི་བཀའ་གནང་འདུག་བ་གསལ་པོ། ཨོ། བྱེད་དུས་ག་རེ་ཟེར་བ་རེད། ལུང་པ་མང་པོ་ཞེ་པོ་ཅིག་ལ་ཕེབས་མྱོང་། རེད་བ། བོད་ནས་ཚུར་ཕེབས་ནས་ནི་དེ་རྗེས་ལ་ད་ལུང་པ་མང་པོ་ཞེ་པོ་ཅིག་ལ་ཕེབས་མྱོང་། ད་ཧོབ་སེ་ལྟ་དུས་ད་ཁང་པ་ད་ག་རེ་ཡིན་ན་ཡིན་མདོག་ཁ་པོ་ཅིག་རེད། ད་ཡག་པོ་ཅིག་དུས་ཚོད་སྐྱེལ་བསྡད་ཡོང་དུས་ད་ང་ཚོ་བོད་ལུང་པ་དང་བོད་པའི་རིག་གཞུང་ནང་བཞིན་ཧ་ལམ་མི་འདུག་ད། དེ་ང་ཚོ་ཞེ་པོ་ཅིག་གིས་དེ་ངོས་འཛིན་བྱེད་དགོས་རེད་ཟེར་ས་སྐྱ་གོང་མ་རིན་པོ་ཆེ་ཁ་སང་བཀའ་སློབ་ནང་ལ་དེ་གནང་སོང་བ། ཁྱེད་ཚོ་བཀའ་སློབ་ཉན་བྱུང་ངས། ཉན་བྱུང་མ་སོང་ང་། དེ་དོ་སྣང་མེད་པ་རྟགས་རེད། དེ་ཚོ། དེ་ཚོ་ཉན་དགོས་རེད་བ། ང་རང་ཚོ་བོད་པའི་གི་ད་ཡོད་ན་མེད་ན་ཁོང་ཚོ་དྲང་རེད་བ། དེ་དཔེ་དེ་ཆོས་དད་བྱེད་དགོས་རེད། དེ་མེད་ན་མི་རྒན་པའི་ཉམས་མྱོང་རེད། དེ་ཚོ་ཉན་དགོས་རེད་བ། ང་ཚོ་སུ་ར་ཡིན་ན་ང་དེ་ཡོད་མ་རེད། དེ་མདང་དགོང་སླེབས་པ་དང་དེ་ཉན་ཡིན་པ། འོ་དེ་ཚོ་ཉན་དོ་སྣང་བྱེད། དེ་མེད་པའི་ཆོ་མེད་ཀྱོག་དེ་འདྲ་ལ་ཞེ་དྲག་རང་དེ་མ་བྱེད། མོ་བཱལ་ཕོན་ཁོ་རང་ལ་མི་ཚེ་སྐྱེལ་བསྡད་དེ་མིག་འཕྲོ་བརླག་འགྲོ་རོགས་རེད། ཞེ་དྲག་ཞེ་དྲག་གཏོང་ཟེར་ལབ་ཡས་གལ་རག་ཡས་གལ་ཡོད་མ་རེད། འོ་དེ་འདྲ་བྱེད་དུས་ངས་དེ་འདྲ་ཅིག་ད། ངས་བཀའ་སློབ་དེ་ཡིན་རྒྱུ་རྫིག་པོ་དེ་འདྲ་ཤོག་གསུམ་བཞི་ཅིག་བྲིས་ཡོད་དེ་གཅིག་གི་ཀློག་ཡ་རག་མ་སོང་ད་དགོང་དག་ཡིན་ན་ད་དོན་དག་འདི་ལབ་ཤེས་རོ། འོ་འདི་ཐུགས་ལ་བཞག་ཨ་ནི་ངས་ཡང་མང་དྲགས་ན་ཆོས་སུ་སྐྱེལ་མི་འདུག་བྱས་ཙང་སྐྱབས་མགོན་རིན་པོ་ཆེ་བཀའ་གནང་བ་བཞིན་ག་བར་འགྲོ་ག་བར་བསྡད་པ་ཡིན་ན་ཡང་། བོད་མི་རིགས་ལ་སྐྱེས། སྐྱབས་མགོན་རིན་པོ་ཆེ་གི་སློབ་མ་ལ་སྐྱེས། ནང་པ་སངས་རྒྱས་པ་ལ་སྐྱེས། ནང་པ་སངས་རྒྱས་པའི་ད་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་ཆོས་ཀྱི་ཉམས་ལེན་བྱེད་མཁན་ཅིག་ལ་སྐྱེས། སྐལ་བ་བཟང་པོ་ཡིན་བསམ་པ་རེ་ཅིག་བྱས་བྱས་ནས་སེམས་པ་སྐྱིད་པོ་བྱས། ཨ་ནི་གཅིག་གཅིག་ལ་རོགས་པ་ཡག་པོ་བྱས། བོད་པ་ནང་ཁུལ་ལ་ཆིག་སྒྲིལ་བྱས། ཆོ་མེད་པ་གི་ཆོལ་ཁ་ཆོས་ལུགས་འདི་འདྲའི་ལབ་བསྡད་མཁན་ཁ་ཤས་ཅིག་འདུག་བ། དེ་ཚོ་སྡུག་སྡུག་ནག་རེད། ད་དེ་ཚོ་རྒྱ་མི་གི་ལས་ཀ་རེད། དེ་ཚོ་ཚང་མ་ང་ཚོས་བྱེད་དགོས་མ་རེད། རྒྱ་མི་གིས་ཚུར་ཕུད་དུས་ཡང་ཆོལ་ཁ་དང་ཆོས་ལུགས་དབྱེ་བ་མ་ཕྱེ་ནས་ཕུད་འདུག་བ། མ་གཏོགས་ཀྱི་ཆོལ་ཁ་གཅིག་ཡག་པོ་ཡིན་ཟེར་ཉར། ཁྱོད་ཚོ་སྡུག་ཅག་རེད་ཟེར་ཕུད་ཡོད་ན་ཡང་གཅིག་ལྟ་ཡས་འདུག་བ། ཕུད་ཡོད་མ་རེད་ད། མདོ་དབུས་ཁམས་གསུམ་ལ་རྒྱ་མི་སྡུག་པོ་བཏང་ཀྱོག་ཚོ་ཁྱེད་རང་དེབ་ཅིག་ཀློག་དང་། དེང་སང་དེབ་ག་ཚོད་དགོས་ཀྱི་འདུག་བ། རེད་བ། ད་དེ་བྱས་དུས་ད་བསམ་བློ་མ་འཁོར་ད་རེད། དེ་ནས། ག་རེ་ཟེར། དགྲ་ཤར་སྒོའི་ཕྱོགས་སུ་གནས་པ་ལ་གླུད་ནུབ་སྒོར་བཏང་བ་དོན་རེ་ཆུང་ཟེར་རྒྱལ་དབང་སྐུ་ཕྲེང་དྲུག་པས་གསུངས་ཀྱི་ཡོད་རེད། ཁོ་ང་ཚོ་གི་ཅིག་གཏོར་མ་རེ་ཅིག་འཕེན་པ་ཡིན་ན་ཁོ་དགྲ་ག་བ་ཡོད་ས་ལ་འཕེན་དགོས་རེད་མ་གཏོགས་དགྲ་ཡོད་ས་ལ་མ་འཕེན་ཅིག་མེད་པ་མེད་ས་ལ་འཕེན་ཏེ། ང་ཚོ་ནང་སོག་ལ་ཐུག་སོང་ན་ནི་སྐད་ཆ་བཤད་ཐུབ་མཁན། ཡི་གེ་འབྲི་ཐུབ་མཁན། ཕྱི་ལོགས་ཕར་ལ་སྐད་ཆ་བཤད་མེད་མཁན། ཡི་གེ་འབྲི་མི་ཤེས་མཁན། ལག་རིས་མཛུབ་རིས་ཡིན་པའི་བཟོ་འདྲ་ཅིག་དེ་འདྲ་བྱེད་བསྡད་ཀྱི་འདུག་བ། དེ་ཚོ་ད་ཁ་ཤས་ཁ་ཤས་མ་གཏོགས་མང་ཆེ་དེ་འདྲ་ཡིན་གྱི་མ་རེད། ཡིན་ན་ཁྱེད་རང་ཚོ་ལོ་གཞོན་པ་ཚོ་གིས་འདི་ཅིག་མི་སོ་སོ་ཚོ་གི་ཕ་ཡུལ་དང་སོ་སོ་ཚོ་གི་ལུང་པ་དེ་ཚོ་ལ་ཞེན་ཁོག་ཡག་ག་དེ་བྱེད་དང་བྱེད་དགོས་རེད། ཞེན་ཁོག་ཡག་ག་དེ་བྱེད་དགོས་རེད། ཞེན་ཁོག་ཡག་ག་ཟེར་དུས་ག་རེ་ཟེར་དགོས་ཟེར་ན། དཔེར་ན་ཨ་མདོ་འདྲ་བྱས་ན་ཨ་མདོ་ནང་ཁུལ་གཅིག་གཅིག་དམིགས་བསལ་རོགས་པ་བྱེད་ཡ་རེད་བོ། ཁམས་ཡིན་ན་ཁམས་ཀྱི་ནང་ཚུད་རོགས་པ་བྱེད་ཡ་རེད་བོ། ད་མིན་དབུས་གཙང་ཡིན་ན་དབུས་གཙང་ནང་ཁུལ་གཅིག་གཅིག་རོགས་པ་བྱེད། དེ་ཞེན་ཁོག་ཡག་ག་དེ་རེད། དེ་བྱེད་དགོས་རེད་བ། སློབ་སྦྱོང་མེད་མཁན་ཚོ་ལ་སློབ་སྦྱོང་བྱེད་ཡ་རེད་བ། ཁ་ཤས་ཀྱིས་ཚོགས་པ་དེ་འདྲ་བཙུགས་ཤག་ བཙུགས་བྱས་ནས་ད་ང་ཚོ་ཕ་ཡུལ་གཅིག་པ་ནང་ནས་ད་ད་ལོ་མཐོ་རིམ་སློབ་གྲྭ་ཐོན་མཁན་སུ་འདུག་ཁོ་དཔལ་འབྱོར་གནས་སྟངས་ག་འདྲས་འདུག་ཨོ་ཁོ་དཔལ་འབྱོར་གནས་སྟངས་སྐྱོན་མི་འདུག་ཁོ་དཔལ་འབྱོར་དཀའ་ངལ་ཡོད་ས་རེད། ད་ང་ཚོ་ཚང་མ་དེ་རིང་པེ་ཤག་ཅིག་བསྡུས་ནས་རོགས་པ་བྱེད་དགོས་ཟེར་དེ་འདྲས་བྱེད་མཁན་འདུག་དེ་ཚོ་དཔེ་ཡག་པོ་འདུག་བ། དེ་འདྲས་བྱེད་དགོས་རེད། ད་དེ་མིན་པ་བྱས་སོ་སོ་ཡ་རྐུབ་བཀྱག་རག་ཡས་དང་སོ་སོ་དེ་ནང་ད་ཐབས་སྡུག་ས་ལངས་ན། དེ་འདྲས་ག་མང་པོ་བཤད་ན་པེ་ཤག་ཅིག་རག་འདུག་བ། ཡུ་ཊུབ་པར་ཡིན་ན་ཅིག་དེ་ཚོ་པེ་ཤག་རག་འདུག་བ། དེ་འདྲས་དོན་དག་བསམ་བློ་བཏང་ནས་སྐད་ཆ་འདྲ་མི་འདྲ་བཤད་བསྡད་མཁན་དེ་འདྲས་ཡོད་ས་རེད་བ། ཐབས་སྐྱོ་པོ་ཞེ་པོ་རེད་བ། འོ་དེ་འདྲས་བྱེད་དུས་དེ་འདྲས་སྒང་ལ་ཁྱེད་རང་ཚོ་གི་བསམ་བློ་ག་རེ་ཟེར་དགོས་རེད། ད་ངས་སྐད་ཆ་མ་བཤད་ཆོ་ཡོད་མེད་ཁྱེད་རང་ཚོ་ལྟ་དགོས་རེད། ཆོ་ཡོད་ན་དེ་ཚོ་སྒང་ལ་འགྲོ་རྒྱུ་ཡོད་མ་རེད་ད། གཙོ་བོ་སྐྱབས་མགོན་རིན་པོ་ཆེ་བཀའ་འདི་ཉན། ཨ་ནི་སོ་སོ་གི་མི་རེད་བ། ག་རེ་ཡག་ག་འདུག་ག་རེ་སྡུག་ག་འདུག་རྒྱ་མི་ལ་གནོད་ཡས་ག་རེ་འདུག་རྒྱ་མི་ལ་ཕན་ཡས་ག་རེ་འདུག་ད་འདི་ལྟ་ན་ཧ་གོ་གི་རེད་བ། འོ་འདུག་བྱས་རྗེས་དགོངས་པ་བཞེས་རོགས་གནང་། ཨ་ནི་དེ་རིང་ལེའུ་ཆུང་ཆུང་ཅིག་རྫོགས་རེད་དེ། ལེའུ་རྦད་དེ་རྫོགས་དགོས་རེད་ཡོད་མ་རེད། ད་ལྟ་རྦད་དེ་ཁྱེད་རང་ཚོ་ད་མང་པོ་འགྲོ་ཡོད་རེད། ད་ནམ་འཕང་བཅད་ཡོད་རེད། འོ་དེ་འདྲ་ཡིན་དུས་ད་མཇུག་མ་ང་ཚོ་ཐུག་གི་རེད། མཚམས་མཚམས་ང་ཚོ་ཐུག་གི་འདུག་དེ་སྔོན་མ་ང་ཚོ་ཟབ་སྦྱོང་སྤུ་གུ་དེར་ད་སྙིང་རྗེ་ད་ཡག་པོ་ཞེ་པོ་ཆགས་ཤག་ཟེར་དུས་ང་ཚོས་དགའ་བོ་རེ་བྱུང་གི་འདུག་བ། འོ་དེ་འདྲས་བྱས་ཁྱེད་རང་ཚོ་གལ་ཆེ་ཤོས་དེ་སྐད་གྲགས་ཆེན་པོ་སྐད་ཆ་མ་རེད་ད། སྐད་གྲགས་ཆེན་པོ་སྐད་ཆ་མ་རེད་ད། ཁོ་ཧར་ཝར་ཌི་དང་དེ་འདྲས་འགྲོ་ཐུབ་ན་ཡག་པོ་རེད། མ་ཐུབ་ན་གལ་ཡོད་མ་རེད། ག་རེ་དགོས་ཟེར་ན་མི་བཟང་པོ་ཡག་པོ་ཅིག་སོ་སོ་འཕྲོད་བསྟེན་ཡག་པོ་བདེ་པོ་ཐང་པོ་རེད་བ། ཅིག་མི་ཚང་མས་ཀྱི་ཡག་པོ་ཡོད་རེད་ཟེར་འདི་འདྲས་བྱུང་ན་ད་ཁྱོད་རང་སག་སེ་སི་དངོས་གནས་འདི་རེད། འོ་འདུག་བྱེད་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་གནང་དགེ་བཤེས་ལགས། དེ་ནས་སྐུ་མགྲོན་གཙོ་བོ་མཆོག་ནས་སློབ་ཕྲུག་རྣམས་ལ་ཕྱག་འཁྱེར་གནང་རྒྱུ། དབང་ཆེན་ཚེ་རིང་། སྤེན་པ་སྒྲོལ་མ། སྤེན་པ་སྒྲོལ་མ། བཀྲ་ཤིས་མཚོ། བཀྲ་ཤིས་མཚོ། དེ་ནས་བསྟན་འཛིན་ཉི་སྒྲོན། ངག་དབང་ཆོས་ལྡན། བསྟན་འཛིན་དར་རྒྱལ། བསྟན་འཛིན་དར་རྒྱལ། བསྟན་འཛིན་ཆོས་སྒྲོན། བསྟན་འཛིན་སྐལ་བཟང་། བསོད་ནམས་ཆོས་འབྱོར། ཚེ་རིང་དངོས་གྲུབ། བསྟན་འཛིན་ཚེ་དཔལ། དཀོན་མཆོག་བསྟན་འཛིན། ཕུར་བུ་སྒྲོལ་མ། རིན་ཆེན་ཚེ་རིང་། མ་རེད། རིན་ཆེན་རྡོ་རྗེ། སྤེན་པ་བུ་ཁྲིད། བསྟན་འཛིན་དཔལ་སྐྱིད། ཚེ་རིང་ཟླ་བ། ཨ་ཤི། ཨ་ཤི་རེད། ཨ་ལས། ཨ་ཤིའི་རྗེས་ལ་བློ་བཟང་འཕྲིན་ལས། བསྟན་འཛིན་སྙིང་པོ། ཡོངས་འཛིན་ལྷ་མོ། ཡོངས་འཛིན་ལྷ་མོ། ཚེ་རིང་བསྟན་འཛིན། བྱམས་པ་བསོད་ནམས། མགོན་པོ་དོན་གྲུབ། མགོན་པོ་དོན་གྲུབ་རྗེས་ཚེ་རིང་ལྷ་མཛེས་བསམ་དཀར། འདི་རྗེས་ལ་ཚེ་རིང་བུ་ཁྲིད། ཚེ་རིང་བུ་ཁྲིད། ཐུགས་རྗེ་གནང་། དེ་ནས་སློབ་ཕྲུག་ཁག་ཅིག་ནས་ཟབ་སྦྱོང་གི་མྱོང་ཚོར་ཞུ་རྒྱུ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ཟབ་སྦྱོང་གི་བརྒྱུད་རིམ་ཁྲོད་ང་རང་ཆ་མཚོན་པ་ཡིན་ན་དྲི་བ་གཉིས་ཙམ་གྱི་ཅིག་ད་ལན་རག་བསམ་གྱི་འདུག་ར། ཧ་ལམ། དྲི་བ་དང་པོ་དེ་ག་རེ་ཆགས་འདུག་ལབ་ཡིན་ན་ང་རང་ངོས་ནས་ནི་སུའི་ཆེད་དུ་བོད་ཡིག་དེ་སྦྱང་དགོས་རེད་ལབ་ཡ་ཅིག་ད་དེ་དྲི་བ་དེ་གོ་བ་ཙམ་གྱིས་དེ་གནས་སྟངས་སྐྱོ་བོ་བྱས་ནས་ཆོབ་ཚ་བོ་རེ་ཞིག་མཐོང་གི་འདུག་ར། ང་ཚོས་དེ་འདྲས་ལབ་དང་ཁྱད་པར་མེད་པ་འགྲོ་ཞིག་འདུག་ང་ཚོ་ག་རེ་བྱས་ནས་ཁ་ལག་ཟ་དགོས་རེད་ལབ་ཡ་ཅིག་གལ་སྲིད་ཁ་ལག་དེ་ཟ་ཡ་མཚམས་བཞག་པ་ཡིན་ན་ང་ཚོ་ཤི་ཡ་ཉག་གཅིག་ཡིན་པ་ནང་བཞིན། སྐད་ཡིག་དེ་སྦྱང་ཡ་མཚམས་བཞག་པ་ཡིན་ན་མི་རིགས་དེ་རྩ་བརླག་འགྲོ་ཡ་གི་རྒྱུ་གཙོ་བོ་དེ་ཆགས་ཡོད་ཙང་དེ་འདྲ་ཞིག་ཚོར་གི་འདུག་ར། དེ་ཡིན་དུས་ཙམ་པ་ད་ང་ཚོས་འདིའི་ཆེད་དུ་ག་རེ་བྱེད་དགོས་རེད་ལབ་ཡ་ཅིག་བོད་ཡིག་དེ། གཅིག་ནས་བོད་པ་ཡིན་པའི་ཆ་ནས་བོད་ཡིག་མ་སྦྱངས་ན་ཡོང་ཐབས་ཡོད་མ་རེད། གཉིས་ནས་ནི་མ་འོངས་པའི་མི་རབས་དེ་ཚོའི་ཆེད་དུ་བསམ་བཏང་དུས་བོད་ཡིག་མ་སྦྱངས་ན་ཡོང་ཐབས་ཡོད་མ་རེད། ཆོ་ག་རེ་བྱས་ལབ་ཡིན་ན། ཨ་ནི་ད་སོ་སོ་ང་ཚོ་ཁྱིམ་པ་ཅིག་ཡིན་དུས་ཙམ་པ་མ་འོངས་པ་ཁྱིམ་ཚང་ཟིན་དུས་ཙམ་པ་ནི་སྤུ་གུ་ཅིག་ད་དགེ་རྒན་དང་ཤོས་དེ་ཕ་མ་དེ་བྱེད་དགོས་ར། ཕ་མ་དེ་བྱེད་དུས་ཙམ་པ་དང་པོ་ནང་ལ་ཁོར་ཡུག་ཅིག་མ་བསྐྲུན་པ་ལ་ཕྱི་ལོགས་ལ་རེ་བ་བརྒྱབ་བསྡད་ན་ཨ་ནི་དཀའ་ལས་ཁག་པོ་ཞིག་མཐོང་གི་འདུག་ར། གལ་སྲིད་ཕ་མ་ཁོ་རང་ཨ་ནི་བོད་ཡིག་གནས་ཚད་ཡག་པོ་བྱས་དེ་འདྲ་ཡོད་པ་ཡིན་ན། ཕྱི་ལོགས་ནས་སློབ་སྦྱོང་ཡིན་པ་གང་ཞིག་ནང་ལོགས་སླེབས་དུས་ཙམ་པ་བོད་ཡིག་དེ་གནས་ཚད་ག་ལ་གང་འཚམ་བཟོ་ཐུབ་པ་ཅིག་ང་རང་གདེང་ཚོད་རོ་ཞིག་རྙེད་ཀྱི་འདུག་ར། དེ་མ་ཚད་ཨ་ནི་བོད་ཡིག་དེ་ད་དུང་ད་ཧོབ་ཏེ་ག་སྦྱང་ཡ་འགྲོ་ད་དེ་འདྲས་མ་ཡིན་པ་ནམ་རྒྱུན་ནས་དོ་སྣང་སྤྲད་ནས་སྦྱང་དགོས་ཡ་ཅིག་ཆགས་ཀྱི་འདུག་ར། ཨ་ནི་དོ་སྣང་མ་སྤྲད་པ་ཡིན་ན་ཨ་ནི་ཡི་གེ་ག་རེ་མོ་ག་རེ་ཤེས་བྱ་ག་རེ་སྦྱང་བ་ཡིན་ནའི་ནི་ལོ་དང་ལོ་འགོར་ཡ་གི་ཅིག་གནས་སྟངས་ཆགས་བསྡད་པ་རེད། གལ་སྲིད་དེ་ལ་དོ་སྣང་དང་དབྱིངས་འདྲ་བོ་ཞུ་བ་ཡིན་ན་ཉི་མ་གཅིག་ནང་ཁུལ་ལ་ཤེས་ཀྱི་རེད། ཡིན་ན་ཡང་རྒྱུན་རིང་པོ་བསྡད་མ་བསྡད་ལ་དེ་ཡང་སོ་སོའི་ངོས་ནས་བསམ་བཏང་གི་བཏང་གི་བྱེད་ཡ་བྱེད། དེ་འདྲ་ཡོད་དུས་ཙམ་པ། དྲི་བ་གཉིས་པ་དེ་ག་རེ་ཆགས་འདུག་ལབ་ན་ད་ང་ཚོ་ནང་ཆོས་ལབ་ར། ད་ནང་ཆོས་དེ་ང་ཚོ་རིག་གཞུང་གཞི་བཞག་ནས་སྦྱང་དགོས་རེད་ཡང་མིན་ན། ང་རང་ནང་པ་རེད་ལབ་ནས་སྦྱང་དགོས་རེད་ག་འདྲ་རེད་ཡིན་ན་བསམ་གྱི་འདུག་ར། དེ་བསམ་དུས་ཙམ་པ་ད་ཟབ་སྦྱོང་དེ་ག་རེ་འདྲ་ཚོར་བ་སླེབས་སོང་ལབ་ཡིན་ན། ནང་པ་དེ་ནི་སོ་སོའི་ཆེད་དུ་སྦྱང་དགོས་རེད་བསམ་གྱི་འདུག་ར། གལ་སྲིད་ནང་པ་དེ་སོ་སོའི་ཆེད་དུ་སྦྱང་དགོས་ཡོད་བསམ་སྦྱང་བ་ཡིན་ན། ཕྱོགས་གཅིག་ནས་སོ་སོའི་རིག་གཞུང་ལ་ཕན་འགྲོ་གི་རེད། ག་ཅི་ལབ་ན་འདི་ཕན་ནུས་ཐོན་པ་ཡིན་ན་ཨ་ནི་མིས་སྐུལ་མ་བཏང་མི་དགོས་པ་ཅིག་སོ་སོའི་ངོས་ནས་ཤུགས་རྒྱབ། གང་ཐུབ་ཅི་ཐུབ་བྱེད་ར། དེ་མ་ཚད་གལ་སྲིད་དེ་ང་ཚོའི་རིག་གཞུང་རེད་ལབ་ནས་སྦྱངས་པ་ཡིན་ན་དེང་སང་གནས་སྟངས་འགྲོ་བྱེད་དགོས་རེད། དཔེ་ཆ་བཞག་ན་རང་ནང་པ་ཡིན་པས་ལབ་ན་ནང་པ་ཡིན་ལབ་རེད། ནང་པ་ག་འདྲས་རེད་ལབ་ཡིན་ན་ད་ལན་རྒྱབ་མ་ཤེས་པ་བཟོ་འདྲ་ཅིག་ཕ་མ་ནང་པ་རེད། ང་ཚོ་ཞལ་འདོན་སྐྱོར་གྱི་ཡོད་དེ་འདྲས་རོ་ཅིག་ཨ་ནི་ཡང་ཁ་ཤས་ལན་རྒྱག་པ་བྱེད་ཀྱི་རེད། སྐྱབས་འགྲོ་ཁས་ལེན་གྱི་ཡོད་ལབ་རེད། ཁ་ཙམ་གྱི་སྐྱབས་འགྲོ་ད་ཚང་མས་ནང་པ་ཚང་མས་ཁས་ལེན་དགོས་རེད། རྒྱུད་ལ་ཡོད་མ་ཡོད་དེ་སོ་སོས་ཧ་གོ་ཡོད་ཙང་ནང་པ་ཚད་ལྡན་ཞིག་ཡོད་ཡིན་ན་རྒྱུད་ལ་སྐྱབས་འགྲོ་སྐྱེ་བོ་དེ་ངེས་པ་ཞིག་རྙེད་འདུག་ར། དེ་འདྲ་ཡིན་དུས་ཙམ་པ་ད་ལྟའི་ཟབ་སྦྱོང་དེའི་ཁྲོད་ལ་རྒན་ལགས་ཚང་མས་ནམ་རྒྱུན་དུ་ནས་ག་འདྲས་སྐད་ཡིག་དེ་ག་རེ་བྱས་ནས་གལ་ཆེན་པོ་ཡིན་མིན། ནང་ཆོས་ལ་ནི་ཙམ་པ་སོ་སོའི་ཆེད་དུ་མ་ཡིན་པ་གཞན་པའི་ཆེད་དུ་བྱས། སོ་སོའི་ནང་ཆོས་དེ་སོ་སོའི་དངོས་གནས་གོ་བ་རྙེད་སྦྱང་བ་ཡིན་ན་ཚང་མ་ཕན་ཡས་ཡིན་པ་དེ་འདྲ་འགྲོ་གསུང་གི་འདུག་ར། དེ་འདྲ་ཡིན་དུས་ཙམ་པ་རྒན་ལགས་དེ་ཚོ་ལ་སྙིང་ཐག་པ་ནས་ཟླ་བ་གཉིས་རིང་དེ་ལ་ང་ཚོ་ལ་ལམ་སྟོན་གནང་བ་དང་དེ་འདྲ་བྱས་པ་ལ་སྙིང་ཐག་པ་ཐུགས་རྗེ་གནང་ཞུ། དེའི་རྗེས་ལ་ཕྱིས་སུ་རྗེས་ལ་དཀའ་ངལ་དང་དེ་འདྲའི་ལམ་སྟོན་མུ་མཐུད་གནང་རོགས་ཞུ་ཡིན། ཐུགས་རྗེ་ཆེ། ཨ་ནི་དེ་རིང་གྲུབ་དོན་མཛད་སྒོ་འདི་རུ་ཕེབས་པའི་ཨ་ནི་སྐུ་མགྲོན་གྱི་གཙོ་བོ་བོད་ཀྱི་དཔེ་མཛོད་ཁང་གི་དབུ་འཛིན་མཆོག་དང་། སྐུ་མགྲོན་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་ལགས། བོད་ཀྱི་དཔེ་མཛོད་ཁང་གི་དྲུང་ཆེ། ཨ་ནི་དེ་ག་ནང་བཞིན་བཀའ་དྲིན་ཅན་གྱི་དགེ་བའི་བཤེས་གཉེན་རྣམ་པ། དཔེ་མཛོད་ཁང་གི་དགེ་བའི་བཤེས་གཉེན་རྣམ་པ་དང་། ངས་གཙོས་པའི་སློབ་གྲོགས་ཡོངས་ལ་འཚམས་འདྲི་གྲངས་མེད་དང་། ད་དེ་རིང་གི་ཟབ་སྦྱོང་འདི་གི་ད་གྲུབ་དོན་མཛད་སྒོ་འདི་ལ་ད་ག་ལོ་རེད་སོ་སོ་མྱོང་ཚོར་ཅིག་བཤད་ཡ་གི་གོ་སྐབས་བཟང་པོ་ཅིག་ཐོབ་སོང་ར། ད་འདི་ཆུད་ཟོས་སུ་མ་བཏང་བྱས་ད་ངེད་ཀྱི་ང་རང་གི་མྱོང་ཚོར་ལ་ནས་སྤྱིར་བཏང་གི་སྐད་ཡིག་གལ་ཆེན་པོ་ཡིན་པ་དང་སྐད་ཡིག་བདག་འཛིན་བྱེད་དགོས་རེད། ཚང་མ་གིས་ད་བཤད་བསྡད་ཡོད་རེད། ག་དུས་ཡིན་ན་བཤད་དང་བཤད་བཞིན་པ་འདྲ་ཅིག་རེད། ད་ང་རང་འདྲ་ཆ་བཞག་པ་ཡིན་ན་ཟབ་སྦྱོང་འདི་མ་སླེབས་སྔོན་ལ་ཟབ་སྦྱོང་འདི་ཡོད་ང་གོ་མྱོང་མེད། དྲང་པོ་བཤད་ན་ར་ང་གོ་མྱོང་ཁོ་རང་མེད། ད་ལྟ་འདི་ཧུན་སུར་ལ་ཡོད་པ་འདི་ག་ཅིག་གོ་མྱོང་ཡོད། ང་ཕ་གི་ལ་ཟབ་སྦྱོང་འགྲོ་ཡ་གི་གྲ་སྒྲིག་ཡང་ཕྱིན་ཡིན་ནའི་འགྲོ་ཐུབ་མ་སོང་ར། ཡིན་ནའི་དཔེ་མཛོད་ཁ་ཅིག་འདི་ང་གོ་མྱོང་མེད་ར། དྲང་པོ་བཤད་ཧོ་ར། ཡིན་ནའི་ངེད་ཀྱི་ད་ལྟ་ང་རང་གི་གྲོགས་མོ་ཅིག་ད་ལྟ་དེ་ལ་དཔེ་མཛོད་ལ་ལས་ཀ་བྱེད་བཞིན་པ་ཅིག་རེད། ད་མོ་རང་གི་བརྒྱུད་ནས་ང་ལ་ཨེ་འདྲས་ཅིག་གོ་སོང་ར། ད་ཨེ་འདྲས་ཟླ་བ་གཉིས་ཀ་ཅིག་ཟབ་སྦྱོང་བྱོས་རེད། དེ་འདྲས་དཔེ་ཡག་པོ་ཡོད་རེད། ཨ་ནི་སྐད་ཡིག་དང་ག་རེ་ཡིན་ན་ག་ཅི་ན་ན་ང་ཚོ་འཛིན་གྲྭ་12ཐོན་ཚར་བའི་རྗེས་ལ་ད་མང་ཆེ་རྒྱ་གར་མཐོ་སློབ་འགྲོ་གི་རེད། ད་འགའ་ཤས་ཅིག་ད་བོད་ག་ཅིག་ད་ག་ལ་ས་རཱ་དང་ཝཱ་ར་ཎ་སི་ལ་འགྲོ་འགྲོ་ར། དེ་འདྲས་ཡིན་དུས་ག་ལ་ད་གང་མང་ཆེ་རྒྱ་གར་མཐོ་སློབ་དང་ཚང་མ་འགྲོ་བྱེད་དུས་ག་ལ་ད་བོད་ཀྱི་སྐད་ཡིག་ལབ་དུས་ག་ལ་ང་ཚོ་གིས་འདི་ལ་དོ་སྣང་ཞེ་དྲག་མེད་བརླག་འགྲོ། ད་སྐད་ཆ་བཤད་ཐུབ་ཀྱི་རེད། ད་ཡིན་ནའི་བྲིས་ཡ་དང་ཀློག་ཡ་དང་ག་རེ་ཡིན་ནའི་དོ་སྣང་འདི་དཔེ་ག་ལ་བ་རེད། སྔོན་ལ་ཤེས་རྒྱུ་དེ་ཚོ་ཡང་མ་འདྲས་འགྲོ་བཞིན་པ་ཅིག་ཆགས་འགྲོ་དུས་ག་ལ། ད་དཔེ་མཛོད་ཁང་ལ་དེ་འདྲས་ཡོད་ལབ་དུས་ག་ལ་ངའི་གྲོགས་མོ་གིས་ད་ང་ལ་ཨེ་འདྲས་འགྲོ་ཅིག་བརྒྱུད་ནས་ང་ལ་ཧ་གོ་སོང་ར། ད་འདི་ངས་ང་རང་གི་ཚོར་བ་ཆེ་ཤོས་དེ་ག་རེ་བྱུང་སོང་ན་ཟབ་སྦྱོང་དེ་འདྲས་ཡོད་པ་དེ་མང་ཆེ་གིས་ཧ་གོ་གི་མེད་པ་ཅིག་ངའི་ཚོར་བ་ཤུགས་ཆེ་ཤོས་ཅིག་ འདི་སྐབས་ནས་ཧ་གོ་སོང་། ད་ག་ཅི་ལབ་ན་ང་ཚོ་འདྲ་ཡིན་ན་ང་འདྲ་ཡིན་ན་མན་པཊ་གཞིས་ཆགས་ནས་ཡིན་ར། ད་གཞིས་ཆགས་ཆུང་ཆུང་ཅིག་རེད་ལབ་རེད། ཡིན་ནའི་ད་ག་ལབ་ར་མང་ཆེ་གི་ཧ་གོ་གི་མི་འདུག་དྲང་པོ་བཤད་ན་ར། འགའ་ཤས་ཅིག་གིས་ཨ་ལས་ཡོད་རེད་པས་དེ་འདྲས་ཡོད་རེད་ཧ་གོ་མ་སོང་དེ་འདྲས་ཨ་འདྲས་རྐྱང་རྐྱང་འགྲོ་ཞིག་འདུག་ར། ག་ཅི་ལབ་ན་འདི་ཟླ་བ་2་ག་ཅིག་ཡིན་དུས་ག་ལ་གཞན་པ་མང་ཆེ་ག་ཅིག་ཟླ་བ་6་འགྲོ་ཅིག་རེད། ད་དྲང་པོ་བཤད་ན་ཨ་ནི་དེ་འདྲས་ཞིག་གི་བརྒྱུད་ནས་ཧ་གོ་དུས་ག་ལ་ང་ར་དེ་ལ་ད་ག་རེ་ཤེས་ཀྱི་ཡོད་ན། ད་ང་གི་ད་སྔོན་ལ་སྦྱང་མགྱོགས་དེ་ག་འདྲས་ར་བྱེད་ཀྱི་ཡོད་ན། ང་ར་དང་པོ་དངངས་འཚབ་ད་དཔེ་ཆེན་པོ་སྐྱེས་སོང་ར། དེ་སླེབས་དུས་ག་ལ་དང་པོ་ད་ང་ར་གཅིག་པུ་ག་ལབ་དགོས་རེད། བོད་ཡིག་ལག་པ་མ་འཆང་ནས་ལོ་དཔེ་མང་པོ་འགྲོ་སོང་། ད་5-6་དེ་འདྲས་འགྲོ་སོང་ར། གཅིག་ང་ལ་མཐོ་སློབ་ཐོན་ནས་རྗེས་ལ་ལམ་སང་ལས་ཀ་མ་བྱེད་བྱས་ད་སོ་སོ་ལས་ཀ་འདྲ་ཅིག་ཆགས་ནས་ཨ་འདྲས་ལག་པ་མ་འཆང་དུས་ག་ལ་ད་བོད་ཡིག་ག་འདྲས་ཆགས་ཀྱི་ཡོད་ན་བསམ་གྱི་དངངས་འཚབ་དཔེ་ཤུགས་ཆེན་པོ་སྐྱེས། ད་ཚང་མ་ད་གཅིག་པོ་གཅིག་པོ་འགྲོ་ཐུབ་ཀྱི་ཡོད་ན་ག་འདྲས་འདྲ་ཅིག་ཆགས་ཀྱི་ཡོད་ན་ལབ་ནས་ད་དཔེ་དངངས་འཚབ་ཆེན་པོ་སྐྱེས་དུས་ག་ལ་དེ་ལ་སླེབས་དུས་ག་ལ་ད་ཟླ་བ་2་ལབ་ན་དྲང་པོ་བཤད་ན་ག་ལབ་དགོས་རེད། སོ་སོ་དོ་སྣང་བྱེད་ཅིག་སྦྱང་བ་ད་ཟླ་བ་1་ཡང་དངོས་གནས་བྱས་ན་ད་ཏག་ཏག་འགྲོ་གི་རེད་ར། དྲང་པོ་བཤད་ན། ཡིན་ནའི་དེ་སླེབས་དུས་ག་ལ་ཟླ་བ་2་དེ་ད་ག་འདྲས་རྫོགས་ཀྱི་ཡོད་ན། ད་ག་འདྲས་ཤེས་ཀྱི་ཡོད་ན། དང་པོ་ཉར་ད་ཟླ་བ་2་ནང་ག་རེ་སྦྱང་ཐུབ་ཀྱི་ཡོད་ན་ཨེ་འདྲ་རོ་ཅིག་བསམ་བློ་རོ་ཞིག་སླེབས་ཀྱི་འདུག་སྤྱིར་བཏང་གི་ག་ཅི་ན་ང་ཚོ་འཛིན་གྲྭ་12་བར་དུ་ལོ་ཨེ་འདྲ་མང་པོ་སྦྱང་དགོས་རེད། ད་དུང་ཡར་རྒྱས་འགྲོ་ཐུབ་ཀྱི་ཡོད་མ་རེད། ད་ཟླ་བ་2་ནང་ག་འདྲས་ཤེས་ཀྱི་ཡོད་ན་ག་འདྲས་སྦྱང་གི་ཡོད་ན་ཅིག་སེམས་དཔེ་ཤུགས་ཆེན་པོ་རོ་ཞིག་སླེབས་སོང་ང་ར། དྲང་པོ་བཤད་ན། ད་འཛིན་གྲྭ་འགོ་བཙུགས་དུས་སྐབས་ལ་འཛིན་གྲྭ་འགོ་བཙུགས་དུས་སྐབས་ལ་ད་ང་ཚོ་གི་གཙོ་བོ་དེ་ད་ལྟ་ཟབ་སྦྱོང་འདི་ནང་ལ་གཙོ་བོ་དེ་ང་ཚོ་ད་ལྟ་འདི་སྒང་ལ་བཞག་ཡོད་རེད། སྐད་ཡིག་ལོ་རྒྱུས་རྩོམ་ནང་ཆོས། དེ་མ་ཟད་ད་དེ་འདྲ་ད་ལྟ་དཔེ་མང་པོ་སྦྱངས་ཡོད་རེད་ར། ད་དང་པོ་རྒན་ལགས་ཀྱིས་འཛིན་གྲྭ་ནང་ལ་སློབ་ཁྲིད་བྱེད་དུས་སྐབས་ལ་ད་ང་རང་འདྲ་བོ་བྱས་ན་དགེ་རྒན་འོས་སྦྱོང་གི་བྱེད་བཞིན་པ་ཞིག་ང་ཚོ་སློབ་ཁྲིད་བྱེད་སྟངས་ཏིས་ཏིས་ང་ད་ཉམས་མྱོང་ཡོད་ར། ད་དགེ་རྒན་རྣམ་པ་ཚོ་ག་འདྲས་ར་བྱེད་ཀྱི་ཡོད་ན་ག་འདྲས་བྱེད་ཀྱི་ཡོད་ན་ང་ར་དཔེ་དངངས་འཚབ་འདྲ་བོ་ཆེན་པོ་སྐྱེ་དུས་སྐབས་ལ་རྒན་ལགས་རྣམ་པ་ཚོ་ག་འདྲས་རེད་ཤག་ལབ་ན། ག་ལ་དཔེ་སེམས་ཤུགས་ཆེན་པོ་ཅིག་མཐོང་སོང་ར། སེམས་ཤུགས་ཆེན་པོ་ཡོད་པ་མ་ཟད་ག་ལབ་དགོས་རེད། བསླབ་བྱ་ཁྲིད་འགྲོ་ཅིག་མེད་པ་ཅིག་ད་རིང་ང་ལ་འདི་གི་ད་ལེ་ཚན་འདི་བསླབ་པའི་གི་འདི་སྤྲད་སོང་ཁྲིད་འགྲོ་ཅིག་ཨེ་འདྲ་རྫུན་མ་འགྲོ་ཅིག་ཁྲིད་འགའ་ཤས་ཨེ་འདྲ་ཡོད་རེད། ད་ཨེ་འདྲ་ཁྲིད་འགྲོ་ཅིག་ཨེ་འདྲ་མེད་པ་བྱས་ཨ་མ་དཔེ་སེམས་ཤུགས་ཆེན་པོ་དང་ག་ལབ་དགོས་རེད། སོ་སོ་ཕ་མ་ཅིག་གི་སྤུ་གུ་ལ་ཁ་ལག་སྤྲད་པ་ནང་བཞིན་གྱི་ཨེ་འདྲ་གི་ད་གཅིག་གཅིག་ཚིག་གཅིག་གཅིག་ནས་བསླབ་ཡ་དང་ད། ཐ་ན་ར་ང་ཚོ་དྲང་པོ་བཤད་ན་བོད་པ་དགེ་ལུགས་མི་གཅིག་ལ་གཅིག་ད་ཚོད་ཚོད་གཅིག་པོ་ལངས་ནས་བཏང་ལ་ནས་བཏང་ཐུབ་ཀྱི་ཡོད་མ་རེད། ད་ལྟ་ཟབ་སྦྱོང་འདི་ལ་སླེབས་ནས་ར། རྒན་ལགས་དཔེ་བཀའ་དྲིན་ཆེན་པོ་ཡོད་ར། རྒན་ནཱ་ག་སངས་རྒྱས་བསྟན་དར་ལགས་ཀྱིས་ང་ཚོ་ལ་ག་ལབ་དགོས་རེད། རྒན་ལགས་ཚང་མ་ད་བཀའ་དྲིན་ཆེན་པོ་ཡིན་ནི་རྒན་ལགས་ཀྱིས་ད་སུ་ད་ང་ཚོ་ཚོགས་ཐེངས་རྒན་ལགས་ཀྱིས་རྫོགས་ཚར་བ་ཡིན་ན་ཡང་ཉིན་རྒྱབ་ཀྱི་ཆུ་ཚོད་3་དང་ཕྱེད་ཀ་རྗེས་ལ་རྒན་ལགས་ཁོ་རང་སླེབས་ནས་རྐང་བཙུགས་ནས་སླེབས་ནས་ང་ཚོ་ལ་ད་ག་རེ་བསླབ་ཐུབ་བསླབ་དགོས་ན་ཁོ་ཚོ་ལ་ག་རེ་བྱུང་རྒན་ལགས་ཀྱིས་དམིགས་བསལ་གྱི་དོ་སྣང་དཔེ་ཆེན་པོ་བྱས་ནས་ང་ཚོ་ལ། བོད་པ་དགེ་ལུགས་ཐམས་ཅད་ད་ད་ལྟ་བྲིས་ལབ་ན་ར་དག་ཆ་མ་ནོར་བ་བྱས་ནས་ད་ཧ་ལམ་མང་ཆེ་གིས་བྲིས་ཐུབ་རེད་བསམ་གི་འདུག་གཅིག་གཉིས་ད་ནོར་སྲིད་ར་མི་མ་འདང་བ་སུ་གང་ཡོད་མ་རེད། ཡིན་ནའི་དེ་འདྲ་ཅིག་གིས་ད་བོད་དགེ་ལུགས་ཀྱི་དོན་དག་བཤད་ལབ་ན་ད་ལྟ་མི་སྐད་གྲགས་ཆེན་པོ་འདྲ་བོ་ཅིག་ལ་དོན་དག་བཤད་ལབ་ན་བཤད་ཐུབ་ཀྱི་ཡོད་ན་དཀའ་ལས་ཁག་པོ་ཡོད། ད་བཤད་ཐུབ་མ་རེད་ལབ་ལབ་ཐུབ་མེད། ད་ཚང་མ་བཤད་ཐུབ་ཀྱི་ཡོད་ཀྱི་ར། ཡིན་ནའི་ཡང་ད་ག་ལབ་དགོས་རེད། ད་ལྟ་དེ་ལ་སླེབས་ནས་ད་བོད་པ་དགེ་ལུགས་ཁ་ཅིག་དོན་དག་ད་ཐམས་ཅད་བྱས་ནས་རྒན་ལགས་ཀྱིས་དེ་འདྲའི་ཚིག་ཆུང་ཆུང་བྱས་ནས་ད་ང་ཚོ་སྨོན་ལམ་ཐམས་ཅད་ད་འདྲའི་ཚིག་ཆུང་ཆུང་། ཚང་མ་འགྲེལ་བཤད་དཔེ་ཡག་པོ་སྐྱོན་གནང་སོང་ར། དེ་མ་ཟད་ང་ཚོ་སྐད་ཡིག་ད་རྒན་ལགས་ཁོ་རང་གིས་ད་ལྟ་གཙོ་བོ་དེ་ང་ཚོ་བརྡ་སྤྲོད་སྒང་ལ་འདི་བྱེད་རེད། རྩོམ་སྒང་ལ་རེད། ད་དེ་འདྲ་ཡིན་དུས་འདི་ད་རྒན་ལགས་ཀྱིས་ད་རྒན་ལགས་ཁོ་རང་ལ་སྔོན་ནས་ད་བསླབ་པའི་གི་འདི་བརྗོད་བྱ་དེ་རྒན་ལགས་གནང་བཞག་པ་ཅིག་རེད། ཡིན་ནའི་འོ་འདི་བསླབ་པ་མ་ཟད་རྒན་ལགས་ཀྱིས་ད་ང་ཚོ་ལ་འདི་ད་མ་ཟད་ད་དུང་གཞན་པ་དཔེ་མང་པོ་བསླབས་སོང་ར། དེ་ནང་བཞིན་ང་ཚོ་རྒྱལ་རབས་འཛིན་གྲྭ་འགྲོ་ཡིན་ནའི་རེད། རྒན་ལགས་ཀྱིས་ར་ང་ཚོ་རྒྱལ་རབས་འཛིན་གྲྭ་སྤྱིར་བཏང་གི་རྒྱལ་རབས་འཛིན་གྲྭ་དེ་ཉོབ་ཏོ་ཚ་བོ་འགྲོ་འབྱོར་མི་ཚང་མ་གཉིད་ཁུག་འགྲོ་ཡ་འགྲོ་འབྱོར། ཡིན་ནའི་གི་རྒན་ལགས་ཀྱིས་ང་ཚོ་རྒན་ལགས་རྒྱལ་རབས་འཛིན་གྲྭ་དེ་སུས་ཁྲིད་ལབ་ན་རྒན་དཀོན་མཆོག་དགའ་ལགས་ཁྲིད་རེད་ར། རྒན་ལགས་ཀྱིས་ག་ལབ་དགོས་རེད། རྒན་ལགས་ཁོ་རང་དཔེ་ག་ལབ་དགོས་རེད། འགའ་ཤས་འདུག་ཨ། སློབ་ཕྲུག་ང་དགེ་རྒན་ཡིན། ང་ཁོ་སློབ་ཕྲུག་རེད་ལབ་ནས་དགེ་རྒན་དང་སློབ་ཕྲུག་བར་གྱི་བར་ལམ་ཅིག་འདུག་འོ་དེ་ཆགས་ཚར་དུས་ག་ལ། སྤུ་གུ་ཡིན་ནའི་སློབ་ཕྲུག་ཡིན་ནའི་དགེ་རྒན་ལ་ཅིག་དྲི་དགོས་བསམ་ནས་དྲི་མ་ཐུབ་ཡ་ད་དེ་འདྲ་ཞིག་གི་ཚོར་བ་ཅིག་སླེབས་ཀྱི་འདུག་དེ་མེད་པ་བྱས་རྒན་ལགས་མཉམ་དུ་ད་སོ་སོ་མ་ཤེས་ནས་དོགས་འདྲི་མེད་པ་ཐོག་ནས་འཚེར་སྣང་མེད་པ་དང་ཞེད་སྣང་མེད་པ་ཐོག་ནས་གྲོགས་པོ་འདྲ་བོ་ཅིག་གི་ཚོར་བ་འདྲ་བོ་བྱས་ནས་རྒན་ལགས་ཀྱིས་དཔེ་ཡག་པོ་ང་ཚོ་ལ་ད་རྒྱལ་རབས་འགྲེལ་བཤད་རྒྱག་ན་རེད། དེ་མ་ཟད་རྩོམ་གྱི་བྲིས་སྟངས་ཀྱི་རྒན་ལགས་ཀྱིས་ང་ཚོ་འཛིན་གྲྭ་རྩོམ་ཡང་མང་པོ་བྲིས་བཅུག་གི་རེད། འདི་རྣམས་ཀྱི་དག་ཆ་ཡང་རྒན་ལགས་ཀྱིས་བཅོས་མང་པོ་དཔེ་བྱེད་ཀྱི་རེད་བ། རྒན་ལགས་ཀྱིས་འདི་ལ་ཨ་ནི་གཙོ་བོ་གཅིག་དེ། རྒན་ལགས་ང་ཚོ་ལ་སྙན་ངག་འཛིན་གྲྭ་ཡང་མང་པོ་ཞེ་དྲག་ཁྲིད་ཡོད་རེད། སྤྱིར་བཏང་གི་ག་ལོ་རེད། དེང་སང་དུས་ཚོད་ལ་སྙན་ངག་འདྲ་ལབ་ན་འདི་ལྟར་ཞེ་དྲག་གི་ཞེ་དྲག་དོ་སྣང་བྱེད་ཀྱི་རེད་བསམ་གྱི་མི་འདུག་ཡིན་ནའི་སྙན་ངག་འདྲ་བོ་དེ་ཕན་ཐོགས་འདྲ་ཡོད་རེད། སྤྱིར་བཏང་གི་སྤྱི་ཚོགས་ནང་ལ་ཅིག་སླེབས་ཚར་བའི་རྗེས་ལ་ཅིག་མི་འགྲམ་ལ་བཤད་དགོས་ཡོད་དུས་ག་ལ་ག་རེའི་ཐོག་ནས་ཡིན་ནའི་ཅིག་གལ་ཆེན་པོ་དཔེ་མཐོང་སོང་ར། འདི་དཔེ་ཡག་པོ་རྒན་ལགས་རྣམ་པ་ཚོ་གི་ག་ལབ་དགོས་རེད། ང་རང་ནམ་རྒྱུན་ནས་དགེ་རྒན་བྱས་ནས་སློབ་གྲྭ་ཁག་ལ་ཡང་འདི་ཟབ་སྦྱོང་འགྲོ་དགེ་རྒན་འགའ་ཅིག་འདི་མཚམས་མཚམས་འགྲོ་མྱོང་ཡོད། ཡིན་ནའི་དགེ་རྒན་འགའ་ཤས་ཅིག་གིས་ག་ལབ་དགོས་རེད། ཁྲིད་འགྲོ་ཅིག་མ་ཤེས། ད་ལྟ་དེ་ལ་དགེ་རྒན་ལ་དམིགས་བསལ་རྒན་ལགས་ལབ་ན་རྒན་ལགས་ཁོ་རང་ཚོ་གི་ལས་བྱེད་དེ་ཁག་ལས་འཆར་ཁག་ཁག་ད་ཡོད་རེད། ཡིན་ནའི་ང་ཚོ་ལ་ཟབ་སྦྱོང་ཅིག་གནང་དུས་ག་ལ་རྒན་ལགས་རྣམ་པ་ཚོ་གི་བྱེད་སྟངས་དང་སེམས་ཤུགས་དེ་ཐོག་ར་ང་ད་དཔེ་སེམས་པ་དགའ་སོང་ར། ག་ཅི་ལབ་ན། ད་མ་འོངས་པ་ལ་ད་དུང་སློབ་ཕྲུག་གསར་པ་མང་པོ་སླེབས་པ་ཡིན་ན་ཕན་ཡག་པོ་དཔེ་ཐོགས་ས་རེད་བསམ་སོང་ར། དེ་ནང་བཞིན་ནང་ཆོས་འཛིན་གྲྭ་ཆ་བཞག་ན་ང་ཚོ་རྒན་ལགས་གཉིས་ཀྱིས་བསླབས་རེད། དགེ་བཤེས་བརྩོན་འགྲུས་ལགས་དང་དགེ་བཤེས་རྒྱལ་མཚན་གཉིས་ཀྱིས་ཁྲིད་རེད། ནང་ཆོས་འཛིན་གྲྭ་ཆ་བཞག་ན་ང་ཚོ་གི་ནང་ཆོས་ལབ་ན་ད་གཞོན་དུས་ཅིག་ཉོབ་ཉོབ་དེ་འདྲ་འདྲ་ཅིག་ཚོར་བ་སླེབས་ཀྱི་འདུག་དེ་འདྲ་བྱས་མེད་པ་ཅིག་རྒན་ལགས་རྣམ་པ་ཚོ་གིས་ང་ཚོ་ལ་ད་ག་ལབ་དགོས་རེད། ཚིགས་བཅད་དང་སེམས་པ་འགྱུར་བ་ཐེབས་ཀྱི་ཡོད་ར། ང་རང་ཚོ་སེམས་པ་འགྱུར་བ་ཐེབས་ཡ་དང་དེ་འདྲས་ཀྱི་ནང་ཆོས་འཛིན་གྲྭ་དེ་ག་ལ་ཉོབ་ཏོ་མེད་པ་བྱས་དཔེ་ཡག་པོ་ཁྲིད་གནང་སོང་ར། འདི་ནང་ལ་ང་ཚོ་གི་ རྒན་ལགས་ཀྱིས་བློ་འཛིན་བྱེད་དགོས་ཡ་དེ་འདྲས་ནམ་རྒྱུན་ནས་བློ་འཛིན་བྱེད་དཔེ་ཁག་པོ་ཡོད། ཚིགས་བཅད་བཞི་བཞི་ལ་ར་བློ་འཛིན་བྱེད་དགོས། ཨ་མ་ད་འདི་ད་ཀླད་པ་ནང་བསྡད་ཡོང་འདུག་ལ། ཡིན་ནའི་བློ་འཛིན་རྒན་ལགས་ཀྱིས་ཚིག་20་ཙམ་དེ་འདྲས་ང་ཚོ་བློ་འཛིན་བྱེད་བཅུག་ནས་ར། རྒན་ལགས་ཀྱིས་འཛིན་གྲྭ་ནང་ད་ང་ཚོ་གི་ཨེ་འདྲས་སྤུ་གུ་རེ་རེ་བྱས་ནས་བློ་འཛིན་བྱེད་ཡ་གི་དེ་འདྲས་ཅིག་བྱས་ནས་འདི་ཕན་དཔེ་ཡག་པོ་ཐོགས་སོང་། ག་ཅི་ལབ་ན་བློ་འཛིན་ཚིགས་བཅད་ང་ཚོ་རེ་རེ་ང་ཚོ་བརྗོད་ཡ་དེ་རྒན་ལགས་ཀྱིས་འགྲེལ་བཤད་དང་བསྣམས་ནས་དཔེ་ཡག་པོ་ཟབ་འདི་ཁྲིད་གནང་སོང་ར། འདི་ང་ཚོ་མི་ཚེ་ནང་ཕན་ཐོགས་ཡ་ཅིག་རང་རེད། དཔེ་བྱས་ན་ང་ཚོ་ཚིགས་བཅད་མང་པོ་བརྗོད་རེད། ད་སངས་རྒྱས་སྟོན་པ་བཅོམ་ལྡན་འདས་སངས་རྒྱས་ཚིགས་བཅད་དང་དེ་འདྲས། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤོང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། ད་དེ་འདྲས་ནས་བཅས་པ་བྱས་ནས་ཚིགས་བཅད་ད་སེམས་པ་བཟང་ན་འདྲས་ཚིགས་བཅད་མང་པོ་ཡོད། དེ་འདྲས་བཅས་པའི་རྒན་ལགས་ཀྱིས་འགྲེལ་བཤད་དང་སྐྱོན་ནས་བསྣམས་དུས་སྒང་ལ་ང་ལ་ད་ལྟ་བར་དུ་ག་ལ་བ་རེད། དགེ་རྒན་ད་ཚང་མ་ལ་བསླབ་མྱོང་ཡོད་ཀྱི་རེད་ནི། ང་རང་ལ་ཚོར་བ་བྱུང་ཆོག་ཅིག་ར། འོ་དེ་ད་རེས་ཉིད་ཀྱིས་ད་ང་རང་གིས་བཤད་བཞག་པ་བསམ་སོང་ར། ཚང་མ་ག་ལ་བ་རེད། རྒན་ལགས་ཚོ་གིས་ད་དཔེ་བཀའ་དྲིན་ཆེན་པོ་ཡིན་ར། དེ་འདྲས་ཟླ་བ་2་ནང་ལ་དེ་འདྲས་མང་པོ་ཅིག་ད་ཨ་འདྲས་མང་པོ་ཅིག་ག་ལ་བ་རེད། ནམ་རྒྱུན་ཏིས་ཏིས་ཐོན་མྱོང་ཡོད་ར། ད་དེ་འདྲས་འགྲོ་ཅིག་ཡིན་ནའི་རྒན་ལགས་རྣམ་པ་ཚོ་གིས་ཅིག་བཤད་ཡོང་དུས་ག་ལ་ཨ་མ་ད་དེ་འདྲས་ཅིག་རེད་དོ། ང་ཉི་མ་གང་ཤེས་ཀྱི་མི་འདུག་བ། ད་དེ་ལས་ཨ་ལས་དེ་འདྲས་ཅིག་རེད་དོ་ཨ་ཟེར་ནས་སེམས་པ་དཔེ་འགྱུར་བ་ཆེན་པོ་ཅིག་ཐེབས་སོང་ར། དེ་ནང་བཞིན་ང་རང་འཛིན་གྲྭ་ཚང་མ་ལ་ཨེ་འདྲས་ཐེབས་ཡོད་རེད་བསམ་གྱི་འདུག་ར། མཚམས་མཚམས་ང་ཚོ་ད་ག་ལ་བ་རེད། རྒན་ལགས་ཀྱིས་འཛིན་གྲྭ་དཔེ་མོ་ཁྲིད་འདུག་ཉོ་བ་ལ་འགྲོ་བསམ་གྱི་འདུག་སེམས་པ་ནང་། ཡིན་ནའི་སོ་སོ་དོགས་སློང་རེད་ཤག་ར། དེ་དྲང་པོ་བཤད་ན། རྒན་ལགས་ཚོ་གིས་དུས་ཚོད་ཨེ་འདྲས་འཕྲོ་བརླག་བཏང་ནས་ག་ལ་བ་རེད། ང་རང་ཚོ་རྒན་ལགས་ཁོ་རང་ཚོ་གིས་ལས་ཀ་དེ་ཕར་བཞག་ང་ཚོ་ལ་ཨེ་འདྲས་དུས་ཚོད་བཏོན་ནས་བྱེད་དགོས་རེད་བསམ་བློ་བཏང་ན། འོ་དེ་སོ་སོ་ཡར་རྒྱས་བཏང་དགོས་ཡ་ཅིག་རེད་བ། དྲང་པོ་བཤད་ན། ཡིན་ནའི་རྒན་ལགས་རྣམ་པ་ཚོ་གིས་ག་ལ་བ་རེད། ད་དུས་ཚོད་ཅིག་བཏོན་ནས་ང་ཚོ་ལ་དཔེ་ཟབ་སྦྱོང་ཡག་པོ་འདི་ཁྲིད་གནང་སོང་ར། ཨ་ནི་གཙོ་བོ་གཅིག་དེ་འོ་རྒན་ལགས་ཀྱིས་ང་ཚོ་ལ་ཡིག་གཟུགས། དེང་སང་ཡིག་གཟུགས་འགྲོ་བ་ཅིག་ན་དགེ་རྒན་འགྲོ་བ་ཅིག་ན་ཡིག་གཟུགས་འགྲོ་ལ་ཞེ་དྲག་དོ་སྣང་བྱེད་ཀྱི་མ་རེད་བ། ང་ཚོ་རྒན་ལགས་རྣམ་པ་གཉིས་ཀྱིས་རྒན་དཀོན་མཆོག་དགའ་བ་དང་རྒན་ནག་ཚང་བསྟན་དར་ལགས་ཀྱིས་ང་ཚོ་ལ་ཡིག་གཟུགས་ལ་དཔེ་དོ་སྣང་ཆེན་པོ་ཅིག་བྱས་སོང་ར། དེ་འདྲ་ཡིན་མ་ཚད་ང་ཚོ་སྤུ་གུ་ཕལ་ཆེར་ཧ་ལམ་ཡིག་གཟུགས་ཡར་རྒྱས་དཔེ་འགྲོ་ཡོད་རེད་བསམ་གྱི་འདུག་ར། ང་རང་འགྲོ་ཆ་བཞག་ན་བོད་ཡིག་གཟུགས་ལ་ཨེ་འདྲ་ཡིག་གཟུགས་ཡག་པོ་བྲིས་ཤེས་ཀྱི་མེད། ནས་སོ་སོ་ག་ལེ་ག་ལེ་བྱེད་དུས་སྒང་ལ་ཏིས་ཡར་རྒྱས་འགྲོ་ཅིག་རྣམ་པ་འགྲོ་ཏིས་ད་འགྲོ་སོང་ར། ཡིན་ནའི་ད་འདི་སོ་སོ་མུ་མཐུད་ད་སོ་སོ་སྦྱང་དགོས་ར། ད་འདི་ཁྱོད་ལ་བྱིས་བྱིས་ལབ་མཁན་དེ་འདྲ་རག་གི་མ་རེད་ཡ། ཡིན་ནའི་ཟབ་སྦྱོང་ཟླ་བ་2་འདི་ནང་ལ་རྒན་ལགས་རྣམ་པ་ཚོ་གིས་འདི་བྱིས་འདི་བྱིས་ལབ་པ་དེ་མང་ཆེ་གིས་ད་ལག་ལེན་བསྟར་ཡོད་རེད། ཨ་ནི་ད་དུང་མ་འོངས་པ་ལ་མུ་མཐུད་ནས་ལག་ལེན་བསྟར་ཐུབ་པའི་རེ་བ་ཡོད་ཚང་མ་ལ། ཨ་ནི་རྒན་ལགས་དཔེ་མཛོད་ཁང་གི་ལས་བྱེད་དང་རྒན་ལགས་ཚང་མ་ལ་ཨ་ནི་ཟབ་སྦྱོང་དེ་ཟླ་བ་2་གནང་བ་དེ་ལ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། དེ་ཙམ་ཡིན། བཀའ་དྲིན་ཆེ། དེ་རིང་འདི་གར་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་ཆོས་རིག་གི་དྲུང་ཆེ་མཆོག་དང་། ཨ་ནི་དེ་ནས་དཔེ་མཛོད་ཀྱི་འགན་འཛིན་དགེ་བཤེས་ལྷག་རྡོར་ལགས། ཨ་ནི་དེ་ནས་དགེ་ལས་ཕོ་མོ་ཡོངས་བྱས། ཨ་ནི་དེ་ནས་ང་དང་འདྲ་བའི་ཨ་ནི་སློབ་ཕྲུག་ཕོ་མོ་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡོད། ད་རིང་རྒན་ལགས་ཀྱིས་ང་ལ་བུ་དབང་སད་སེར་གྱི་གཏམ་བཤད་གནང་ཡས་ལ་གོ་སྐབས་གནང་བ་ལ་ཐུགས་རྗེ་བཀའ་དྲིན་ཤིན་ཏུ་ཆེ་ཞུ་ཡས་ཡིན། ངེད་ཀྱི་ད་ལོ་རྒྱུས་ཐུགས་བསྡུས་ཅིག་ག་བྱས་ན་ང་དང་པོ་འདི་དབུ་འབྱེད་མཛད་སྒོ་ང་མེད་རོ། ཨ་ནི་ངེད་ཀྱི་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡས་ཡིན། ང་དང་པོ་བོད་ནས་95་ལོ་ལ་བོད་ནས་སླེབས་རྒྱུ་ཞིག་ཡིན། དེ་ནས་བུ་གསོ་ཁང་ལ་འཛིན་གྲྭ་12་བར་དུ་བྱས། དེ་ནས་རྒྱ་གར་ལྷོ་ཕྱོགས་ལ་ནར་སིང་སློབ་སྦྱོང་བྱས་ཡིན། སྨན་ཞབས་པའི་ལོ་བྱས། དེ་ནས་ལྡི་ལི་ལ་ལོ་6་རྒྱ་གར་སྨན་ཁང་ནང་ལས་ཀ་བྱས་ཡིན། དེའི་རྗེས་ལ་ད་ལྟ་བོད་གཞུང་འཕྲོད་བསྟེན་ལས་ཁུངས་ལ་ལོ་3་དང་ཕྱེད་ཀ་ཞབས་ཕྱི་ཞུ་བའི་གོ་སྐབས་རག་སོང་། ཨ་ནི་ང་དེ་ད་ཟབ་སྦྱོང་འདི་ལ་ཡོང་དགོས་ཡས་ཀྱི་ངེད་ཀྱི་དམིགས་ཡུལ་ལ་ནི་ད་དམིགས་ཡུལ་ལ་ནི་ག་རེ་ཞུ་དགོས་བསམ་ན། སྔོན་མ་ང་ལྡི་ལི་ལ་ལས་ཀ་བྱེད་བསྡད་ཡོད། ལྡི་ལི་ལ་ལས་ཀ་བྱེད་དུས་ཙ་ནས་ལོ་6་དང་ལྷག་ལས་ཀ་བྱས་ཡིན། སེམས་པ་སྐྱིད་པོ་ཅིག་མི་འདུག་སེམས་པ་འདི་གང་ཞིག་འདི་ལྡི་ལི་ལ་བསྡད་བསྡད་དུས་སེམས་དེ་སྐྱིད་པོ་ཅིག་མི་འདུག་ཨ་ནི་ཕ་མ་དང་འདི་ཚོ་ལ་བཤད་ན་ཨ་ནི་ཕ་མ་གི་མགོ་ཚོས་ཀྱི་མ་རེད་བ། ཨ་ནི་ངེད་ཀྱི་གྲོགས་མོ་ཅིག་ལ་ལབ་ཀྱི་ཡོད། གྲོགས་མོ་ལ། མོ་ཁ་ཅིག་ལ་སེམས་པ་སྐྱིད་པོ་མེད་ན་ཁྱོད་འདི་ལ་ཨུ་ཚུགས་ཁ་ཅིག་རྒྱག་གི་ཡོད་ལབ་ཟེར། སོ་སོ་སྐྱིད་པོ་ཡོད་ས་ལ་རྒྱུགས་ལབ་ཟེར། ཨ་ནི་འདི་ནས་ངེད་ཀྱི་ལས་ཀ་གཡུག་བཞག་ཡིན་ང་རང་གི་ཡོད། འདི་ངས་ལས་ཀ་གཡུག་མ་ཐུབ་གཡུག་མ་ཐུབ། ད་ཁ་ཤས་ན་ང་ཚོ་བོད་ནས་སླེབས་རྒྱུ་རེད། སྤུན་ཀྱག་དང་ཨ་འདྲ་ཁག་པོ་ཅིག་ཡོད་མ་རེད། འཚོ་བ་ཏིས་ཨིན་ཀམ་དང་འདི་ཚོ་དཀའ་ལས་ཁག་པོ་འདུག་ཨ་ནི་ཨུ་ཚུགས་བརྒྱབ་ནས་ལོ་6་འདི་ཡིན་པ། ཨ་ནི་དེའི་རྗེས་ལ་ངའི་གྲོགས་མོ་ལབ་འདི་མོ་གིས་སྐྱིད་པོ་མེད་ན་ག་བྱས་ནས་ཨུ་ཚུགས་རྒྱག་གི་ཡོད་ས། ཨ་ནི་འོ་བྱས་ནས་ངེད་ཀྱིས་འདི་ཐག་བཅད་ནས་ལས་ཀ་འདི་གཡུག་བཞག་ཡིན། ལས་ཀ་གཡུག་ནས་འདིའི་རྗེས་ལ་ངས་འཕྲོད་བསྟེན་ལས་ཁུངས་ལ་འདི་གོ་སྐབས་ཤིག་ས་མིག་སྟོང་པ་ཞིག་ཐོན་འདུག་ར། ཨ་ནི་མཚོ་པད་མ་ལ་མཚོ་པད་མ་རེད་ཤག་འདི་དུས། ད་ང་རང་གི་ལས་ད་རྐྱེན་ཁར་མཚོ་པད་མ་ལ་ཞབས་ཕྱི་ཞུ་བའི་གོ་སྐབས་ཅིག་རག་སོང་། ལོ་3་དང་ཕྱེད་ཀ། ལོ་3་དང་ཕྱེད་ཀ་ཕན་མེད་ལས་ཀ་བྱས་བསྡད་དུས་ཙ་ནས་ངེད་ཀྱི་སེམས་པ་འདི་སྐྱིད་རུ་སྐྱིད་རུ་ད་ལོ་ནས་ལོ་སེམས་འདི་སྐྱིད་པོ་ཆགས་སོང་། སེམས་པ་འདི་ཏིས་སྐྱིད་རུ་སྐྱིད་རུ་འགྲོ་འདུག་ག་ཅི་ལབ་ན། ཕ་གི་གི་ད་ཁོར་ཡུག་དང་མི་ཚང་མ་ཆོས་བྱེད་མཁན་དང་འདྲ་དེ་རྒྱུ་ལྡི་ལི་ལ་ང་ཚོ་ཆོས་དང་འདྲ་ལ་ཞུ་དོ་སྣང་ཡོད་མ་རེད། སློབ་གྲྭའི་སྐབས་ལ་རྒན་ལགས་ཀྱིས་ད་ ད་ནང་ཆོས་དང་འདི་འཛིན་གྲྭ་ཡོད་ནི་ཡིན་ནའི་དོ་སྣང་འདི་ཁག་པོ་ཞིག་ཡོད་མ་རེད་ང་ཚོ་གི། འདི་ནས་མཚོ་པད་མར་ཕ་གིར་བསྡད་བསྡད་དུས་ཙ་ནས་ཆོས་བྱེད་མཁན་ད་ཉམས་ལེན་པ་འདི་ཚོ་ད་ཁོང་ཚོས་གང་མ་ལབ་ཡིན་ནའི་ང་ཚོ་ཁོང་ཚོའི་ཕ་གིར་མཐོང་མཐོང་མཐོང་ནས་མི་བསྡད། ཨ་ནི་སོ་སོའི་སེམས་པ་ནང་ཏིས་ག་ལེ་ག་ལེ་འགྱུར་བ་འགྲོ་ཡ་ཅིག་ཡོད། ལོ་ནས་ལོ་ལོ་ནས་ལོ་ལོ་གཅིག་གཉིས་ཨ་འདྲ་མི་བསྡད། སེམས་པ་འདི་སྐྱིད་རུ་སྐྱིད་རུ་སྐྱིད་རུ་འགྲོ་སོང་ར། ཨ་ནི་དེ་ནས་དམིགས་བསལ་གྱི་ད་ལྟ་ཏོག་དབྱིབས་གཉན་རིམས་19འི་སྐབས་ལ་ཡོད། ཨ་ནི་དཔེ་ཁོ་ར་900ཐམ་པའི་ད་ཁ་ཤུ་རེ་ལོག་ཌའུན་སྐབས་ལ། ལོག་ཌའུན་སྐབས་ལ་ནི་དེ་དུས་ད་ལས་ཀ་ད་ཁག་པོ་ཅིག་བསམ་བློ་གཞན་པ་ཕྱི་ལོགས་ལ་བསམ་བློ་ཞེ་པོ་བཏང་ས་ཡོད་མ་རེད། དེ་དུས་སོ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 ་ནང་ལོགས་ལ་བསམ་བློ་བཏང་ཡ་དུས་ཚོད་ཡག་པོ་ཞིག་རག་དེ་དུས་བསམ་བློ་བཏང་བསམ་བློ་བཏང་། ནོར་འཁྲུལ་མང་པོ་ཞིག་བྱེད་རྒྱུ་ད་དུས་ཚོད་འདི་ད་སོ་སོ་གི་ནོར་འཁྲུལ་མང་པོ་བྱས་ཏེ་བསམ་བློ་མང་པོ་ཞིག་བཏང་བསམ་བློ་མང་པོ་ཞིག་བཏང་ཨ་འདྲ་བྱས། ཨ་མ་ད་ཆོས་བྱས་དེ་ཚོ་དཔེ་གལ་ཆེན་པོ་རེད་འདུག་ཨ་བསམ་ཡས་བྱས། དེ་ནས་སོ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 ་བསམ་བློ་བཏང་བསམ་བློ་བཏང་ཨ་ནི་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་སྤུན་ཀྱག་ཡིན་ནའི་རེད། ད་ཁོང་ཚོ་ཚང་མ་གིས་ཨ་འདྲས་ཆོས་བྱེད་དགོས་རེད་ཆོས་བྱེད་དགོས་རེད་ལབ་དེ་ག་ཕྱིན་ནས་ལབ་ཀྱི་ཡོད་ན་བསམ་གྱི་ཡོད་ར། ཨ་ནི་ཁོང་ཚོ་ལ་དོ་སྣང་བྱས་བསམ་བློ་བཏང་། ཨོ་དངོས་གནས་ཆོས་དེ་གལ་ཆེན་པོ་རེད་འདུག་ཨ་བསམ་ཡས་བྱས། གཞི་ནས་བསམ་བློ་འགྱུར་བ་ཨ་འདྲས་འགྲོ་ཞིག་ཐེབས་སོང་ར། ཨ་ནི་དེ་ནས་བསམ་བློ་འགྱུར་བ་ཐེབས་དུས། ཨ་ནི་སོ་སོའི་སེམས་ལ་ཏིས་ཀོན་ཊོལ་འགྲོ་ཤི་ལི་ཡིད། ཀོན་ཊོལ་སྡོད་རྒྱུ་ཡིན་ན་ང་ཚོ་སེམས་པ་ལ་ཀོན་ཊོལ་མི་འདུག་ཨ་ནི་ཏིས་ཅིག་སྐད་ཆ་ཚིག་སྡུག་ཅག་ཞིག་བཤད་འགྲོ་བྱས་ནས་ཏིས་ཀོན་ཊོལ་ཨོ་འདི་ལབ་རྒྱུ་ཡོད་མ་རེད་ད་བསམ་ཡས་ཀྱི་ཅིག་ཀོན་ཊོལ་འགྲོ་ཤི་ལི་ཡིད་འདུག་ར། ཨ་ནི་འོ་དེ་འདྲ་བྱས། ཨ་ནི་ད་རིང་གི་ཟབ་སྦྱོང་འདི་ལ་ཨ་ནི་ད་ལྟ་ང་དཔེ་མཛོད་ལ་ཡོང་བའི་ཞོར་ཅིག་ལ་མི་ག་ཡ་བ་རི་སེབ་ཤན་ལ་ཨ་ནི་ཟབ་སྦྱོང་འདི་འགྲོ་བཞིན་པ་རེད་ཞེས་ཨ་ནི་ཁོ་ནི་སྐད་ཆ་དྲིས་པ། ཨོ་འཛུལ་ན་འགྲིག་གོ་ད་ཅི་ཁྱང་འཛུལ་ན་འགྲིག་གོ་བུ་མོ་གཅིག་གཉིས་ཐོན་སོང་ལབ་ཟེར། ཨ་ལས་ཨ་ནི་ལས་ཁུངས་ལ་ཞུས་པ། ཨ་ནི་ཏག་ཏག་རྒན་ལགས་ཀྱིས་ང་ལ་གོ་སྐབས་གནང་སོང་། ཨ་ནི་དཔེ་དགའ་བོ་བྱུང་སོང་། ཨ་ནི་དེ་ཟབ་སྦྱོང་དེ་ལ་སླེབས་ནས་ཨ་ནི་ཤེས་ཡོན་མང་པོ་ཅིག་ཤེས་སོང་། ཨ་ནི་ང་རང་བོད་ཡིག་གི་ཡིག་གཟུགས་དེ་ཏག་ཏག་ཅིག་ད་ཆགས་སོང་བསམ་གྱི་འདུག་ར། ཨ་ནི་འདི་རུ་ཡིན། ཐུགས་རྗེ་གནང་། ཐོག་མ་འདི་ལ་ད་ལྟ་2022ལོའི་གི་བོད་ཀྱི་དཔེ་མཛོད་ཁང་གིས་གོ་སྒྲིག་ཞུས་པའི་ཨ་ནི་བོད་ཀྱི་རིག་གཞུང་ཟབ་སྦྱོང་ཐེངས་12པའི་གི་གྲུབ་དོན་མཛད་སྒོའི་ཐོག་ལ་ཕེབས་པའི་སྐུ་མགྲོན་དང་ཚོགས་བཅར་བ་ཚང་མ་ལ་མཚན་སྨོས་མ་དགོས་པའི་ཐོག་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ག་ཅི་ན་དུས་ཚོད་ཞེ་དྲག་མེད་པ་སོང་ཙང་། ཨ་ནི་དེ་རིང་ང་ཚོ་ཟབ་སྦྱོང་ལ་དངོས་སུ་འཛུལ་ཞུགས་གནང་མཁན་གྱི་སློབ་མ་ཁག་ལ་ཨ་ནི་མྱོང་ཚོར་བཤད་ཡ་གི་གོ་སྐབས་ཅིག་གནང་བ་སོང་ཙང་། ཨ་ནི་ད་ལྟ་ང་གི་འཛིན་གྲོགས་གསུམ་གྱིས་མྱོང་ཚོར་ཞུས་ཚར་སོང་ར་བ། ལྷག་པར་དུ་ད་ལྟ་འཛིན་གྲོགས་ཕུ་སྒྲོལ་མ་ལགས་ཀྱིས་ཨ་ནི་ཟླ་བ་གཉིས་དེའི་ནང་ལོགས་ལ་རྒན་ལགས་རྣམ་པས་ཀྱིས་སློབ་ཁྲིད་ག་རེ་གནང་ཡོད་པ་དང་ཕན་ཐོགས་ག་རེ་བྱུང་ཡོད་པ་གསུངས་པ་སོང་ཙང་། ངས་ཀྱིས་ལྡབ་སྐྱོར་མ་དགོས་པ་ཞིག་ཡིན་ར། དེ་ནང་ནས་གཅིག་རང་གཅིག་ང་ཞུ་འདོད་ག་རེ་བྱུང་སོང་ལབ་པ་ཞིག་ན། དངོས་སུ་མཐོང་བའི་རྩ་བའི་གི་ད་ལྟ་ང་ཚོ་གི་ཤེས་བྱ་ཡོན་ཏན་སློབ་སྦྱོང་བྱེད་ལས་དེ་ཚོ་ཁོ་ཤེས་བྱ་ལས་སྦྱང་ཡ་དེ་ཚོ་ཚང་མ་ང་ཚོ་སེམས་ཀྱི་གཏིང་ལ་བག་ཆགས་བཞག་ཡ་ཅིག་ཡིན་པ་སོང་ཙང་། ཁོ་དངོས་སུ་གཟུགས་ཅན་ནང་བཞིན་མཐོང་ཡ་ཅིག་ཡོད་མ་རེད་ར་བ། ཡིན་པ་ཡིན་ན་ད་ལྟའི་གི་ཟབ་སྦྱོང་འདིའི་ཐོག་ནས་ད་ལྟ་ཁོ་ངེད་ཀྱི་འཛིན་གྲོགས་ཚོ་ཞུས་པ་ནང་བཞིན་དངོས་སུ་མཐོང་ཡ་ཅིག་འདི་རྒན་ནཱ་ག་ལགས་ཀྱི་ཡིག་གཟུགས་ཀྱི་སྒང་ལ་ཞེ་པོ་ཅིག་སྐུ་ངལ་བསྐྱོན་པ་སོང་ཙང་། ཨ་ནི་ཡིག་གཟུགས་དེ་ད་ཁོ་དངོས་སུ་མཐོང་ཡ་ཡོད་རེད་བ། སོ་སོ་གི་ག་ཅི་ན་ལ་ཐོག་མ་ཟབ་སྦྱོང་ལ་འཛུལ་ཞུགས་གནང་མཁན་གྱི་སློབ་མ་ཚོ་ལ་ང་ཚོ་ལ་དཔེ་མཛོད་ཀྱི་ཆ་རྐྱེན་ཅིག་ག་སྤྲད་སོང་ལབ་པ་ཡིན་ན། ཨ་ནི་སོ་སོ་གི་ལག་པ་རང་གིས་བྲིས་པའི་ཐོག་ནས་ཨ་ནི་རྩོམ་ཡིག་ཅིག་བྲིས་ཤོག་ཟེར། འོ་དེ་དུས་ཙམ་པ་ཨ་ནི་ཟབ་སྦྱོང་ལ་མ་ཚུད་གོང་ལ་ཨ་ནི་སོ་སོ་གི་ད་ཡིག་གཟུགས་ག་འདྲ་ཡོད་པ་དེ་དེ་དུས་མཐོང་གི་ཡོད་རེད་བ། ད་ཟླ་བ་གཉིས་ཀྱི་རྗེས་ལ་སོ་སོས་ལྟ་བ་ཡིན་པ་ཡིན་ན། ཕལ་ཆེར་ངས་ལྟ་བ་ཡིན་པ་ཡིན་ན་སློབ་མ་ཚང་མ་ལོག་ལ་ཡིག་གཟུགས་ཀྱི་ཐོག་ལ་དངོས་སུ་ད་ཡར་རྒྱས་ཕྱིན་པའི་གི་རྣམ་པ་ཐོན་ཡ་ཞིག་ཡོད་པ་དེ་གསལ་པོ་རེད་ཤག་ཞུ་ཡ་ཡིན། དེ་འདྲ་སོང་ཙང་ཨ་ནི་མཚན་མ་དགོས་པའི་ཐོག་ནས་དེ་དང་འདྲ་བའི་གི་ད་ལྟ་ངེད་ཀྱི་འཛིན་གྲོགས་ཚོ་ཞུས་པ་ནང་བཞིན་ཟབ་སྦྱོང་འདི་གི་བརྒྱུད་ནས་ང་ཚོ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་དེ་འདྲ་སོང་ཙང་ཨ་ནི་ད་ལྟའི་གི་གོ་སྒྲིག་ཚོགས་ཆུང་རེད། དེ་ལ་རྒྱབ་སྐྱོར་གནང་མཁན་གྱི་ད་ག་ནང་བཞིན་དཔལ་འབྱོར་མཁོ་སྒྲུབ་གནང་མཁན་རེད། དེ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ལྷག་པར་དུ་ལ་དངོས་སུ་སློབ་ཁྲིད་མ་གནང་མཁན་ཡིན་པ་ཡིན་ན་དཔེ་མཛོད་ཀྱི་ལས་བྱེད་ཀྱི་དེབ་གཡས་ཀྱི་ཕྱག་རོགས་ཞུ་མཁན་རེད། ད་ག་ནང་བཞིན་ད་ལྟ་གསོལ་ཐབ་ཀྱི་མ་བྱན་ལགས་ཀྱིས་གཙོས་པ་ཡིན་པ་ཡིན་ན་ང་ཚོ་ལ་ཉི་མ་རེ་ལ་ཇ་ཐེངས་མ་གཉིས་གཉིས་ཞིམ་ཐག་ཆོད་གནང་སོང་ཞུ་ཡ་ཡིན། ད་ཕལ་ཆེར་ཇ་དེ་མང་ཤོས་ཡང་ང་རེ་བཏུང་ཡོད་ཀྱི་རེད། དེང་སང་གྲང་བ་ཡང་ན་འགྲོ་བྱས་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། གཅིག་དེ་ཞུ་ཡ་ཡིན། ཨ་ནི་གཞན་པ་གཅིག་དེ་ད་ལྟ་དེ་མྱོང་ཚོར་བཤད་ཡ་གི་གོ་བ་ཕུལ་བ་སོང་ཙང་། ཨ་ནི་ང་མྱོང་ཚོར་གཅིག་དེ་ག་རེ་བཤད་འདོད་བྱུང་སོང་ཞུ་བ་ཡིན་ན། ང་རའི་གི་ལྟ་སྟངས་ཀྱི་ཐོག་ལ་ང་ཚོ་བོད་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་གང་ཅིའི་ཐད་ལ་ཟབ་པོ་ཡོད་པ་དེ་གླེང་དགོས་ཡ་ཡོད་མ་རེད། སྤྱིར་བཏང་ནམ་རྒྱུན་ནས་བཤད་བསྡད་དགོས་རེད་བ། ཨ་ནི་ལྷག་པར་དུ་ཉེ་ཆར་རང་ད་ལྟ་སྨོན་ལམ་བོད་ཀྱི་ཚིག་མཛོད་ཆེན་མོ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་དབུ་འབྱེད་གནང་བའི་ཐོག་ལ་ད་པོད་223ཡོད་རྒྱུ་གི་ཚིག་མཛོད་དེ་འདྲ་ཅིག་འཛམ་བུ་གླིང་གི་ཚིག་མཛོད་རྒྱས་ཤོས་ནང་ལ་ཚུད་ཐུབ་པའི་ད་ག་རང་ནས་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ག་གསུངས་སོང་ཞུ་བ་ཡིན་ན། ཨ་ནི་ང་ཚོ་གི་བོད་པའི་གི་སྐད་དང་རིག་གཞུང་འདི་ད་ག་ཚོད་ཟབ་པོ་ཡིན་པ་ཅིག་འདི་ནས་མཚོན་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་ད་ལྟ་འཛམ་བུ་གླིང་འདིའི་ནང་ལོགས་ལ་དངོས་སུ་གི་སྐད་ཡིག་ཡོད་བསྡད་རྒྱུ་གི་སྐད་ཡིག་7000ལྷག་ཙམ་ཅིག་འདུག་བ། ད་དེའི་ནང་ལོགས་ནས་ནང་དོན་རིག་པའི་གི་གཞུང་སྐད་ཡིག་ནང་ལོགས་ལ་བསྒྱུར་བཞག་རྒྱུ་ནང་ ནང་ལོགས་ལ་འགྱུར་ཡག་ཤོས་ཅིག་དང་ཟབ་ཤོས་ཅིག་ཡང་ན་ང་ཚོ་བོད་པའི་སྐད་ཡིག་དེ་ཆགས་བསྡད་ཡོད་རེད། ད་ནང་བཞིན་བསྒྱུར་བ་ཙམ་མ་ཡིན་པ་ཡང་བོད་པ་རང་གི་སྐད་ཡིག་གི་ཐོག་ལ་བོད་པའི་མཁས་དབང་ཚོ་གིས་བརྩམས་བཞག་རྒྱུ་གི་གང་ཟེར་དགོས་ནས་རྩོམ་ཡིག་དེ་ཚོ་ལ་ལྟ་བ་ཡིན་པ་ན་རྒྱས་ཤོས་ཅིག་དང་ཡག་ཤོས་ཅིག་ཡིན་པ་ཅིག་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གིས་ཁོ་རང་གིས་བཞག་གི་ཡོད་ཟེར། བྱས་ཙང་དེ་མ་རེད་ཟེར་མཁན་ད་ལྟ་བར་དུ་སུ་ཡང་བྱུང་མ་སོང་ལ། མ་འོངས་པ་ཡིན་ན་གལ་སྲིད་མ་རེད་ཟེར་མཁན་ཡོད་པ་ཡིན་ན་ག་དུས་ཡིན་ན་དགའ་བསུ་ཞུ་གི་ཡོད་ཟེར་གསུང་མཁན་དེ་ནི་ག་རེ་མཚོན་གྱི་ཡོད་རེད་ལབ་ན། ང་ཚོ་བོད་པའི་གི་སྐད་དང་རིག་གཞུང་འདི་རྒྱ་ཆེན་པོ་དང་ཟབ་པོ་ཡོད་པ་ཅིག་ད་མངོན་གསལ་དོད་པོ་རེད་བསམ་གྱི་འདུག་ར། ཡིན་པ་ཡིན་ན་ད་ངས་ཀྱི་ང་2006་ལོ་ལ་བོད་ནས་སླེབས་ཡིན། དེ་ནི་ད་ལྟ་བར་དུ་ལ་ལོ་17་བོད་པའི་བཙན་བྱོལ་ནང་ལོགས་ལ་ད་འཚོ་བ་སྐྱེལ་རྒྱུ་སོང་ཙང་ལོ་17་ནང་ལོགས་ལ་མྱོང་ཚོར་ཅིག་ག་རེ་བྱུང་སོང་ཞུ་བ་ཡིན་ན། བོད་ནང་ལོགས་ལ་རྒྱ་མིའི་གི་དྲག་གནོན་གྱི་འོག་ལ་སོ་སོའི་མི་རིགས་ཀྱི་སྐད་དང་རིག་གཞུང་ཁོང་ཚོ་གིས་སྲུང་སྐྱོབ་བྱེད་བསྡད་ཀྱི་ཡོད་རེད་བ། ཡིན་པ་ན་ཡང་བཙན་བྱོལ་བོད་མིའི་ནང་ལོགས་ལ་རང་དབང་གི་ངོས་ལ་ད་དེ་རིང་གི་ཟབ་སྦྱོང་འདྲ་བོ་ལ་ཆ་མཚོན་པ་ཡིན་པ་ན་ཟབ་སྦྱོང་ལ་སྐད་ཡིག་སྦྱང་ག་ཤོག་རིག་གཞུང་སྦྱང་ག་ཤོག་ལབ་པ་ཙམ་མ་ཟད་ཕྱག་དངུལ་ཕུལ་གྱི་ཡོད་རེད། ད་འདི་འདྲ་ལ་སྐལ་བ་བཟང་པོ་ཅིག་ག་པར་ཡོད་རེད། སོ་སོ་གི་འགྲོ་སོང་བཏང་ནས་སྦྱང་དགོས་ཡོད་རེད་མ་གཏོགས་ད་དུང་སྦྱང་ག་ཡོང་ད་དུང་འགྲོ་སོང་བཏང་ནས་ང་ཚོ་བཙན་བྱོལ་བོད་མིའི་ནང་ལོགས་ལ་མ་གཏོགས་ཡོད་ཀྱི་མ་རེད་བསམ་གྱི་འདུག་རེད་བ། དེ་འདྲ་སོང་ཙང་ང་ཚོ་བོད་པ་དེ་ཚོ་སྤྱིར་བཏང་བྱས་ན་སོ་སོ་རང་དབང་གི་ནང་ལོགས་ལ་དོ་སྣང་སྤྲད་དགོས་ཡ་ཅིག་རེད་དེ། ཡིན་ནའི་དོ་སྣང་ངས་ལྟ་བ་ཡིན་ན་དོ་སྣང་ཆུང་དྲགས་ཤག་བསམ་གྱི་འདུག་ར། ག་རེ་བྱས་ན་དོ་སྣང་ཆུང་དྲགས་ཤོག་དེ་མི་གང་ཟག་སྒེར་གྱི་ཡང་མ་རེད་འདུག་ལ། ང་རའི་ལྟ་ཚུལ་གྱི་ངོས་ནས་ཡིན། ད་ག་རེ་བྱས་ན་ང་རང་གང་ཟག་སྒེར་པ་ཅིག་སོང་ཙང་གང་ཟག་སྒེར་གྱི་བསམ་ཚུལ་དེ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་དོན་ཚན་12་ཀྱི་འོག་ལ་སྨྲ་བརྗོད་ཀྱི་རང་དབང་སྤྲད་ཤག་ད་ག་ནང་གནས་ཡུལ་རྒྱལ་ཁབ་ཀྱི་བཅའ་ཁྲིམས་ག་སོང་ནས་རྩ་ཁྲིམས་ཀྱི་དོན་ཚན་19་པའི་འོག་ལ་ཡང་གཏམ་བརྗོད་ཀྱི་རང་དབང་ཡོད་པ་སོང་ཙང་། དེ་གི་ཐོག་ནས་ངས་ཀྱི་ང་རའི་མྱོང་ཚོར་བཤད་ཀྱི་ཡོད་མ་གཏོགས་སུ་གཅིག་ལ་སྐྱོན་བརྗོད་དང་དགག་པ་གང་ཡང་རྒྱག་གི་མེད། ད་ངས་ཀྱི་སྐྱོན་གྱི་ག་སོང་ནས་བསམ་ཚུལ་ཆེ་ཤོས་དེ་ག་ཡོད་ཟེར་བ་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་གཞུང་ཞབས་དེ་ལས་བྱེད་འདེམས་སྒྲུག་བྱེད་པའི་སྐབས་སུ་ཡིན་པ་ན་བོད་པའི་སྐད་ཡིག་ལ་ཆེ་མཐོང་སྤྲད་སྟངས་འདྲ་བོ་འདི་ང་རའི་ལྟ་ན་འདང་མ་སོང་བསམ་པ་རེད་མཚོན་གྱི་ཡོད། ག་ཅི་ན་ཁོང་ཚོ་གིས་བོད་པའི་སྐད་ཡིག་སྒང་ལ་30%་མ་གཏོགས་སྤྲད་ཀྱི་མི་འདུག་ར། མང་ང་དེ་ཨིན་ཇི་སྒང་ལ་སྤྲད་བཞག་འདུག་ང་ཚོ་བོད་པ་རེད་མ་གཏོགས་ཨིན་ཇི་གཞུང་མ་རེད་བསམ་གྱི་འདུག་ར། ག་ཅི་ན་30%་སྤྲད་པ་སོང་ཙང་ཨ་ནི་གཅིག་ནས་ང་ཚོ་བོད་པ་ཡིན་པ་སོང་ཙང་བོད་པའི་མི་གིས་བོད་པའི་གི་སྐད་ཡིག་དེ་འདང་ངེས་བཞིན་པ་ཞིག་ཡོད་ལབ་ཀྱི་ཡོད་པ་ཡིན་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་ཀྱི་ལས་ཁུངས་ག་པར་ཡིན་པ་ཡིན་ན་བོད་པའི་ཆོས་དང་རིག་གཞུང་སྐད་ཡིག་འདང་ངེས་བཞིན་པ་ཡོད་མཁན་ཅིག་ངས་ད་ལྟ་མཐོང་མ་སོང་ར་བ། ལྷག་པར་དུ་ངས་ད་གིན་སྤྱིར་བཏང་རང་བཙན་ལག་དེབ་དེ་འཁྱེར་ཡོད་དེ་དྲན་པ་བྱས་ཤག་ག་ཡིན་ཟེར་ན་ང་ལ་ལོ་13་14་འདི་ནང་ལོགས་ལ་རྩ་བའི་གི་ང་ཚོ་ཚང་མ་ལ་མྱོང་ཚོར་དེ་ཡོད་ཀྱི་རེད་དེ། ང་ལ་དཔེ་མཚོན་གཅིག་ཞུ་ཡ་གཅིག་དེ་ག་ཡོད་ཞུ་བ་ཡིན་ན། ཐེངས་མ་གཅིག་ངེད་ཀྱི་དང་བླངས་དཔྱ་དངུལ་ལག་དེབ་ཀྱི་དཔྱ་དངུལ་དེ་ཕུལ་ག་གཅིག་བཅར་ཡིན་ར། དེའི་སྐབས་སུ་ལ་ག་བྱུང་སོང་ལབ་ན། དཔྱ་དངུལ་ལག་དེབ་ཕུལ་སའི་གི་ལས་ཁུངས་ཀྱི་ལས་བྱེད་དེ་གིས་ཨ་ནི་དཔྱ་དངུལ་ལག་དེབ་ཕུལ་བའི་གི་དེ་གང་སོང་ནས་འཛིན་དེ་གནང་སོང་ར། འཛིན་དེ་གནང་བ་སོང་ཙང་དེའི་སྐབས་སུ་ལ་ཁྱོད་རང་སློབ་གྲྭ་ག་ནས་ཡིན་གསུངས་སོང་། ཨ་ནི་སློབ་གྲྭ་དེ་མིང་ཞུས་ཡོད། ད་ནི་སློབ་གྲྭའི་མིང་དེ་ག་གོ་དེ་ངེད་ཀྱི་རང་བཙན་ལག་དེབ་སྒང་ལ་བྲིས་སོང་ར། ཨ་ནི་ད་ལྟ་ལ་ཞུས་པ་ན་ངས་ཞུ་བ་དེ་ག་ཞུ་དགོས་ལབ་ན། དག་ཆ་ཚང་མ་ནོར་ཀྱོག་ཡིག་གཟུགས་སྐྱོ་དྲག་སྐྱོ་ཐག་ཆོད། ད་ང་པ་དེ་འདྲའི་གནས་སྟངས་ཅིག་འདུག་ར། ཞའོ་དྲང་མོ་བཤད་ན་ད་གཞུང་གི་ལས་བྱེད་ཡིན་ལབ་དགོས་རེད། གནས་སྟངས་དེ་འདྲ་མ་གཏོགས་མི་འདུག་ར། ཡིན་ན་འདི་ཁག་ཡོད་མ་རེད་བསམ་འདུག་ག་ཚོད་ལས་བྱེད་འདེམས་སྒྲུག་གནང་བའི་སྐབས་སུ་ཁོ་རང་ལ་30%་མ་གཏོགས་ཆེ་མཐོང་སྤྲད་ཀྱི་མི་འདུག་30%་མ་གཏོགས་ཆེ་མཐོང་སྤྲད་ཀྱི་མེད་ན་30་ལ་དཔག་པའི་གི་གྲུབ་འབྲས་མ་གཏོགས་ཐོན་གྱི་མ་རེད་བསམ་གྱི་འདུག་ངས་ལྟ་ན་རེད་བ། དེ་འདྲ་སོང་ཙང་ང་ཚོ་གཞུང་གི་སྒྲིག་འཛུགས་དང་སུ་ཞིག་ཡིན་པ་ཡིན་ན་ཁ་རྫིག་པོ་རྐྱང་རྐྱང་མ་བཤད་པ་བྱས་དོན་དངོས་ཐོག་ནས་ཨ་ནི་ལག་ལེན་བསྟར་ཡ་དེ་གལ་ཆེ་རེད་ཤག་ང་སློབ་གྲྭ་ལ་བསྡད་པའི་སྐབས་སུ་ཡིན་པ་ཡིན་ན་གཞུང་གི་གཞུང་ཞབས་རེད་ལབ་ནི་གནས་སྐོར་ལ་ཕེབས་གཏམ་བཤད་རྫིག་པོ་ཅིག་གནང་ནས་འགྲོ་གི་འདུག་དེ་ཡིན་པ་ཡིན་ན་རྒྱབ་ལོགས་ལ་བརྟག་དཔྱད་བྱས་པ་ཡིན་ན་གཏམ་བཤད་རྫིག་པོ་གནང་མཁན་དེ་ཚོ་གིས་སོ་སོའི་གི་སྤུ་གུ་དང་སོ་སོའི་གི་ཉེ་ཚན་ཚང་མ་རྩྭ་བཟང་ས་དང་ཆུ་བཟང་ས་ལ་བསྐྱལ་ནས་བཞག་བཞག་མ་གཏོགས་བོད་པའི་གི་སྤྱི་ཚོགས་ནང་ལོགས་བཞག་མི་འདུག་ཞུ་ཡ་ཡིན། དེ་འདྲ་སོང་ཙང་ལག་ལེན་ལ་འཁེལ་དེ་གལ་ཆེ་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ་ཚང་མ། དེ་ནས་སློབ་ཕྲུག་གཉིས་ནས་སྙན་ངག་གྱེར་འདོན་ཞུ་རྒྱུ། ཨ་ནི་དེ་རིང་ངས་སྙན་ངག་ཅིག་སྐྱོར་གྱི་ཡིན། སྙན་ངག་དེ་ཨ་ནི་རང་ཉིད་ཡིག་ཚགས་སེམས་ངོ་ནས་འཚོལ་བ་ལ་དེ་ཨ་ནི་བོད་ནང་ལ་བརྩམས་བཞག་ཅིག་ར། དེ་སྙན་ངག་དེ་སྒྲོག་སྦྱང་ཞུ་གི་ཡིན། ཁྲག་དང་མིག་ཆུས་བཞེངས་པའི་བཙན་པོའི་ཕ་མཁར། སྐར་མའི་ཚགས་སུ་ལྟ་བའི་ཡིག་མཛོད་ལས་ཕྱི་རུ་མངོན། འོན་ཏེ། སེམས་ཀྱི། སེམས་ཀྱི་དམག་སྟེ། མིག་གཅིག་གི་བཞུད་ལམ་རིང་མོ། གསེར་གྱི་རི་བོ་འདྲ་བའི་སྐྱེས་ཆེན་ཚོའི་དཔའ་མཛངས་རྟུལ་ཕོད། དུས་ད་ལྟ་ཉི་ནུབ་ཀྱིས་འདུལ་བཞིན་པའི་ མུན་པའི་རྔམ་ལ་ཐིམ། གཉའ་ཁྲི་བཙན་པོ་ནས་དར་མ་འུ་དུམ། ལུང་ཤར་ཚེ་རྒྱལ་ནས་དམ་པ་དགེ་ཆོས། འབྲོང་གཡག་ཤར་ཤུལ་གྱི་ཁ་བའི་འོབས་སུ། ལོ་རྒྱུས་ཆག་འཇིག་གི་དུར་བྱང་དམར་པོ། དུས་རླུང་གིས་ཟགས་ཤིང་ཟད། མདོ་དབུས་ཁམས་གསུམ་གྱི་རི་དང་གཙང་ཆུའི་ཚོགས་ཀྱང་། རྡུལ་དང་དུས་ཚོད་ཀྱིས་ཟ་བཞིན་པའི་བཙན་པོའི་ཡིག་ཚགས་ཀློག་གིན། ཕོ་བྲང་ན་བཞུགས་པའི་རྒྱལ་ཆེན་ཚོའི་དུར་ས་འཚོལ་དུས། གནའ་བོའི་རྒྱལ་རབས་ཤིག་གི་གཏམ་རྒྱུད་ཀྱི་ཡིག་འབྲུ་རེ་རེར། ཁྲག་དང་ཚོན་ཁ་བྱུག་མཁན་གྱི་མི་རབས་དེ་ང་རང་མ་ཡིན་ནམ། ཐུགས་རྗེ་གནང་། བོད་ཀྱི་དཔེ་མཛོད་ཁང་གི་རིག་གཞུང་ཟབ་སྦྱོང་ཐེངས་12པའི་མཛད་སྒོའི་མཇུག་བསྡོམས་ཐོག་གཙོ་ཕེབས་ཆེད་ཕེབས་བཀའ་དྲིན་བསྐྱངས་པའི་ཆོས་རིག་དྲུང་ཆེ་མཆོག་དང་། ད་ག་ནང་བཞིན་གྱི་བོད་ཀྱི་དཔེ་མཛོད་ཁང་གི་ལས་ཀྱི་སྣེ་མོ་བ། སྡེ་ཚན་འགན་འཛིན་དགེ་བའི་བཤེས་གཉེན་རྣམ་པ་དང་། ང་དང་ང་འདྲ་བའི་བློ་གསར་གཞོན་སྐྱེས་ཕོ་མོ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་བ་དང་ཆབས་ཅིག་དེ་རིང་གུས་པས་བོད་ཀྱི་སྙན་ངག་གྲགས་ཅན་མཁས་པ་ཐེའུ་རང་ལགས་ཀྱིས་ལྗགས་རྩོམ་གནང་བའི་རྣམ་ཤེས་ཀྱི་དབྱངས་རྟ་ཞེས་པ་དེ་ཁྱེད་རྣམ་པའི་སྤྱན་ལམ་དུ་གཟིགས་འབུལ་ཞུ་ཡིན་པས། རྣམ་པ་ལྷན་རྒྱས་དགྱེས་གཟིགས་ཡོང་བ་ཞུ། ཐུགས་རྗེ་གནང་། ཐུགས་རྗེ་གནང་། སློབ་ཕྲུག་གཉིས་ཀ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། དེ་ནས་སྐུ་མགྲོན་གཙོ་བོ་མཆོག་ནས་བཀའ་སློབ་ལམ་སྟོན་གནང་རོགས་གནང་ཞུ་ཡས་ཡིན། ད་རེས་འདི་ལ་ཨ་ནི་བོད་ཀྱི་དཔེ་མཛོད་ཁང་གི་བོད་ཀྱི་རིག་གཞུང་གི་ཨ་ནི་ཟབ་སྦྱོང་ཐེངས་12ཐོག་ལ་ཕེབས་པའི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་དང་། ཨ་ནི་དྲུང་ཆེ། འདི་ནང་བཞིན་གྱི་དགེ་ལས་ཚང་མ་བྱས། ལས་བྱེད་བྱས། དེ་ནས་སློབ་མ་ཚང་མ་ལ་དེ་རིང་ངས་ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་ནས་ད་ལྟ་ང་ཚོ་འདི་ནས་མར་ ད་ད་ལྟ་འདི་ནས་མར་ངས་གང་འདི་བསམ་གྱི་འདུག་ད་ད་ལྟ་ང་ཚོའི་གི་ད་རེས་ད་མཇུག་བསྡོམས་ཀྱི་མཛད་སྒོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འདི་ཡིན་དུས་སྒང་ལ་ད་ད་ལྟ་ངས་གི་ད་འདི་ལམ་སང་ད་འགོ་བཙུགས་ཡ་འདྲ་བོ་ཅིག་གས་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག་ད་ཁོ་མཇུག་བསྡོམས་ཆགས་ཀྱི་ཡོད་ཙང་ང་ཚོའི་ད་ལྟའི་གི་ཆོས་རིག་ལས་ཁུངས་ཀྱི་ངོས་ནས་ལས་འཆར་མང་པོ་ཅིག་ད་བསྒྲིགས་ཡོད་རེད། འདི་ནང་ནས་ད་དེ་ལས་འཆར་གལ་ཆེ་ཅིག་ད་འདི་ཆགས་བསྡད་ཀྱི་འདུག་འདི་ཡིན་དུས་སྤྱིར་བཏང་ད་འདི་ད་ལྟའི་གི་ལས་འཆར་འདི་འདྲ་བོ་ཡིན་ན་2011་ནས་ཨ་ནི་འགོ་བཙུགས་ཤག་དེ་ནས་འགོ་བཙུགས་ནས་ད་ལྟ་བར་དུ་ངའི་བསམ་པར་ད་2011་ལ་དུ་ཐེངས་དང་པོ་དེ་ལ་ཐེངས་12་ཕྱིན་ཁྲིད་དུས་སློབ་མ་འདི་ནང་བཞིན་གྱི་ཐོན་ཡོད་རེད་བསམ་གྱི་འདུག་ཐོན་པ་ནང་བཞིན་བྱས་ནས་ང་ཚོའི་སྤྱི་ཚོགས་ནང་ལ་ད་ཏོག་ཙམ་མ་འདྲ་ཅིག་ད་ཆགས་ཡོད་ཤག་ཡིན་བསམ་གྱི་འདུག་ད་ཡང་ངས་ཀྱི་ག་རེ་ད་ང་དུས་རྒྱུན་ཡིན་པས་ན། ལས་གཞི་ག་འདྲས་ཕྱིན་པས་ན་ང་དེ་ཏོག་ཙམ་འདི་བྱེད་ཀྱི་ཡོད། ད་ལྟ་བར་དུ་ག་ཚོད་ཕྱིན་ཤག་ཨ་ནི་ད་ལྟ་བར་དུ་གནང་སྐྱོང་འདི་ག་དེ་ག་བ་ག་བ་སླེབས་ཤག་འདི་ག་ཚང་མ་ལྟ་གི་ཡོད། ད་ཡིན་ན་ངས་དེ་རིང་འདི་ལ་ད་ལྟའི་གི་དེ་འདྲའི་ལྟ་ཡག་གས་བྱུང་མ་སོང་། ཡིན་ནའི་ངས་ག་རེ་ཡིད་ཆེས་ཡོད་ཟེར་ན་ད་དེ་འདྲས་ཀྱི་དགེ་བའི་བཤེས་གཉེན་ཚང་མ་ཧ་ལས་པ་ཡག་པོ་དེ་ནང་བཞིན་གྱི་ཁོར་ཡུག་འདི་འདྲས་ཅིག་ལ་ཨ་ནི་ད་སློབ་སྦྱོང་བྱས་གོ་སྐབས་འདི་རག་དུས་རང་བཞིན་གྱིས་ངས་ཡག་པོ་རག་ཆགས་ཀྱི་ཡོད་ཤག་བྱས་ནས་ངས་རེ་བ་ཞུ་གི་ཡོད། ད་ལྟ་ཁྱེད་རྣམ་པ་ཁྱེད་རང་ཚོ་གིས་ད་ལྟ་འདི་རང་འདི་ནས་མ་སོ་སོའི་གི་ཉམས་མྱོང་མ་བཤད་ཡོང་དུས་དངོས་གནས་ཧ་ལས་པ་རེད་ཤག་ད་ཟླ་བ་2་ནང་ལོགས་ལ་ང་ཚོས་མང་པོ་འདི་འདྲས་ཅིག་གི་ཁྱད་པར་ཅིག་བཟོ་ཐུབ་ཡོད་ན་ནི་ཧ་ལས་པ་ཡག་པོ་རེད་བསམ་གྱི་འདུག་རེད་བ། ད་འདི་ད་ང་ཚོའི་གནད་འགག་ཆེ་ཤོས་དེ་ག་རེ་ཟེར་ན་ད་ད་ལྟ་རྣམ་པ་ཚོ་འདི་ནས་མར་བྱས་ནས་ཚང་མས་ཀྱི་སོ་སོ་སོ་གི་ད་ལྟའི་ཟླ་བ་2་ནང་ལོགས་ལ་ད་ངོ་པད་ཁོ་རང་སོ་སོ་སོ་ཁོར་ཡུག་འདི་འདྲས་བྱས་ན་བསྡད་ཡོད་དུས་རང་བཞིན་གྱིས་ད་པད་དབྱིངས་འདྲ་བོ་ཅིག་སླེབས་ཀྱི་རེད། ད་ཡིན་ནའི་འདི་ནས་མར་ཅིག་ཐོན་འགྲོ་དུས་ང་ཚོ་ཚང་མ་ལ་འགན་ཆེན་པོ་ཅིག་ཡོད་རེད། ད་ལྟ་དགེ་བཤེས་ལགས་ཀྱི་བཀའ་སློབ་ནང་ལ་འདི་གསུངས་སོང་། སྐུ་མདུན་གྱིས་དུས་རྟག་ཏུ་ང་ཚོ་ཚང་མ་ལ་ད་ང་རང་ཚོའི་བོད་ཀྱི་རིག་གཞུང་འདི་གལ་ཆེན་པོ་རྟག་པར་རེ་ཞིག་ང་ཚོ་ལ་བཀའ་སློབ་ག་འདྲ་བྱས་ནས་རྟག་པར་ནང་ལོགས་ལ་ཆུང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 ་ཡོད་ཡོད་རེད། འདི་ཡིན་དུས་འདི་དཔེ་སེམས་ཁྱེད་སེམས་ནང་ལོགས་ལ་སོ་སོའི་གི་སེམས་ནང་ལ་བཞག་ཡ་འདི་ངས་དཔེ་གལ་ཆེན་པོ་མཐོང་གི་འདུག་ད་འདི་ནས་ཅིག་དམིགས་ཡུལ་འདི་མ་བཟུང་ན། སེམས་ནང་ལོགས་ལ་ཡིག་ཚད་ཅིག་བཏང་ཡ་རང་ལ་བསམ་བློ་བཏང་ནས་མེན་པ་བྱས། རྒྱུན་རིང་པོ་ལ་ད་ང་ཚོ་འདི་ང་ཚོའི་གི་སྐད་ཡིག་འདི་ང་ཚོའི་སྲོག་རྩ་འདྲ་བོ་ཅིག་ཡིན་བསམ་པའི། ད་ང་ཚོ་ད་ལྟ་ང་རང་ཚོ་གི་ང་ཚོ་འཐབ་རྩོད་ལབ་དགོས་རེད་པ། ད་ང་ཚོ་ཚང་མ་དེ་ལ་བཙན་བྱོལ་ནང་གནས་དེ་ཁོ་རང་ང་ཚོ་འཐབ་རྩོད་ཅིག་དོན་དག་རེད་པ། ད་འདི་འཐབ་རྩོད་ཡིན་པ་ཡིན་ནའི་འཐབ་རྩོད་འདི་སྐད་ཡིག་དང་འདི་ག་ལ་ང་ཚོ་དཔེ་འབྲེལ་བ་ཆེན་པོ་ཡོད་རེད་བསམ་གྱི་འདུག་འདི་ཡིན་དུས་ང་ཚོ་ཚང་མ་སྔས་མ་དང་པོ་བོད་ནས་སླེབས་པའི་སྐབས་ལ་བཙན་བྱོལ་ནང་སླེབས་པའི་སྐྱབས་མགོན་རིན་པོ་ཆེ་གི་ཐུགས་དགོངས་པ་ཆེན་པོ་ཅིག་བཞེས་ནས་ད་ང་ཚོ་བོད་པའི་སློབ་གྲྭ་ཟུར་དུ་བཟོ་དགོས་ཡ། དེ་དུས་སྐབས་ལ་ང་རང་ཚོ་སྐད་ཡིག་འདི་ག་ཉན་འདི་གས་འདི་ད་ད་ལྟའི་གི་སྡེ་ཚན་མང་པོ་མཐོང་ཡ་ཡོད་རེད་པ། འདི་གས་ཚང་མ་ཆེ་བཙུགས་དགོས་ཡ་གི་དགོངས་པ་ཆེན་པོ་ཞེ་པོ་ཅིག་བཞེས་ཡོད་རེད་པ། འདི་ཡིན་དུས་ད་ད་ལྟ་ང་ཚོའི་གི་འདི་གའི་སྒང་ལ་མ་ད་འདི་ཚོ་གལ་ཆེན་པོ་ཡིན་པ་འདི་ཧ་གོ་བྱས་སོ་སོ་སོ་སྐད་ཡིག་འདི་སོ་སོའི་གི་ང་རང་གཅིག་པུ་མིན་པ་བྱས་ངའི་གི་སོ་སོའི་འཐབ་རྩོད་འདི་ལ་འབྲེལ་བ་ཤུགས་ཆེན་པོ་བྱས། འདི་ནང་བཞིན་གྱི་མི་ཐོག་རྗེས་མ་སླེབས་མཁན་བྱོས་པ། ད་ང་ཚོ་ཡིན་ན་ད་ང་ཚོ་དགེ་བཤེས་ལགས་ཁོང་རྣམ་པ་དང་ང་ཚོ་ཚང་མ་ད་རྫོགས་འགྲོ་བའི་དུས་ཚོད་སླེབས་རེད་པ། ད་ཁྱེད་ཚོའི་དུས་ཚོད་སླེབས་ཡོང་དུས་ག་ལ་ཚང་མས་ཀྱི་ད་ང་ཚོ་ད་དུང་ཡིན་ན་སྔས་མའི་གི་ཡར་ཉར་བཞག་སྐྱོར་གྱི་རྩ་ཆེན་པོ་གི་ད་ལྟའི་སྐད་ཡིག་དང་ད་ལྟའི་ང་རང་ཚོ་རིག་གཞུང་འདི་གས་འདི་ང་ཚོ་ཚང་མས་ཀྱི་དོ་སྣང་མ་བྱས་པ་བྱས་སྣང་མེད་འདྲ་བོ་ཅིག་ཤོར་བ་ཡིན་ན་ག་ལེ་ག་ལེ་ནི་ང་ཚོ་ད་ང་ཚོ་བོད་པ་ཡིན་ལབ་པའི་ཅིག་ཡོད་རེད་དེ། ཡིན་ནའི་ང་ཚོའི་དངོས་གནས་ཀྱི་སྐད་དང་གས་སྟོན་ཡས་མེད་པ་ཡིན་ན། ད་ད་ལྟ་ང་ཉམས་མྱོང་ཐོག་ལ་ག་རེ་ཞུ་ཡས་ང་ཚོ་བོད་པ་ཕྲུ་གུ་ཁ་ཤས་སློབ་གྲྭ་ཕྱི་ལོགས་ལ་འགྲོ་བའི་སྐབས་ལ་བོད་པ་ཡིན་ཁོ་རང་ཚོ་གི་སོ་སོ་གི་ད་ང་བོད་པ་ཡིན་ལབ་དེ་ལས་སླ་ཤོས་རེད་པ། I am a Tibetan ལབ་ཅིག་རེད་པ། ད་བོད་པ་ཡིན་ན་ཁྱེད་རང་ག་རེ་ག་རེ་ཤེས་ཀྱི་ཡོད་རེད། ཁྱེད་ཚོ་ག་འདྲས་བྱེད་དུས་ཆེན་ཅིག་ངོ་སྤྲོད་བྱེད་པ་ཡིན་ན་མང་པོ་ཅིག་སླེབས་ཡོང་དུས་ག་ལ་ཨ་ནི་སོ་སོ་སོ་གཞི་ནས་དེ་སླེབས་དུས་འཐོམ་གི་འདུག་པ། སོ་སོ་སོ་འཚེར་པོ་ཞེ་པོ་ཆགས་ཀྱི་འདུག་པ། འདི་ཡིན་དུས་ད་ང་ཚོ་ད་ལྟ་ཁྱེད་རང་ཚོ་ད་ལྟ་ག་རེ་ཟེར་དགོས་རེད་ད། སློབ་མ་ཁྱེད་རང་ཚོ་འདྲ་བོ་ཡིན་ན་ཚང་མ་དཔེ་འདྲ་བཤད་བསོད་བདེ་ཆེན་པོ་རེད། ད་ལྟ་དགེ་རྒན་དེ་ནས་བསྟེན་ས་ཡོད་རེད། ཚང་མ་ལ་སྦྱང་ཡས་ཀྱི་གོ་སྐབས་ཟླ་བ་2་ནང་ལོགས་ལ་རག་ཡོད་རེད། ཁོར་ཡུག་འདི་འདྲས་ཅིག་ནང་བསྡད་ནས་ད་རེས་ཁྱེད་རང་ཚོ་ལ་ཉམས་མྱོང་མང་པོ་ཞེ་པོ་ཅིག་བསགས་ཡོད་རེད། དེ་ནང་བཞིན་གྱི་གསར་པ་མང་པོ་ཅིག་ཤེས་ཡོད་རེད། མིག་མཐོང་ནས་རེད་པ། དུས་རྒྱུན་ང་ཚོ་གི་ ཁྱེད་རང་ཚོ་ནམ་རྒྱུན་ཡིན་ན་ད་ངས་གཅིག་བྱས་ན་ཁྱེད་རང་ཚོ་ནམ་ངའི་གི་བསམ་ཚུལ་རང་རེད། ད་ཚང་མ་ང་ཚོ་ཚང་མའི་གི་དེ་ནས་མ་ག་རེ་བཤད་པ་འདི་རེད་གས་ཞུ་གི་མེད། ག་ཅི་ཟེར་ན་ང་ཚོས་གི་ནམ་རྒྱུན་ད་བོད་མི་སྒྲིག་འཛུགས་ཀྱི་ཡ་ནི་མ་དགོངས་རྒན་པ་ཅིག་ལབ་རེད་བ། ད་ཡ་གོང་རིམ་ལ་ཞུ་མཁན་དེ་གི་མ་ས་གནས་ལ་གཅིག་ཕེབས་མ་གཅིག་བཤད། ཨ་ནི་བོད་མི་སྒྲིག་འཛུགས་གཅིག་གཅིག་མ་མ་དེ་མང་པོ་ཞེ་པོ་ཅིག་བཤད་འདུག་ད་ད་རེས་དངོས་སུ་ཁྱེད་རང་ཚོ་དེ་ཕེབས་ནས་མཐོང་ཡོད་རེད་བ། ཟླ་བ་གཉིས་ནང་ལོགས་ལ་ལས་ཁུངས་ག་བ་ག་བ་ཆགས་ཡོད་རེད། ཨ་ནི་འདི་ནང་བཞིན་གྱི་ད་དེ་འདྲ་བོ་ཡིན་ན་དེ་ཁོ་རང་ནང་ལོགས་ལ་དཔེ་མཛོད་ཁང་ནང་ལོགས་ཁོ་རང་ལ་ཨ་ནི་ཁྱེད་རང་ཚོ་ད་དེབ་ག་རེ་ག་རེ་ཁྱེད་རང་ཚོ་ལྟ་ཡ་གི་གོ་སྐབས་བྱུང་ཡོད་རེད་ར། དེ་ནང་བཞིན་སྐུ་མགྲོན་གལ་ཆེ་ག་ཚོད་ག་ཚོད་འདི་བ་ལ་བཅར་ཡོད་རེད། དེ་ཡིན་དུས་ཁྱེད་རང་ཚོ་དངོས་གནས་གོ་སྐབས་ཞེ་པོ་ཅིག་ཡག་པོ་ཅིག་རག་ཡོད་རེད། ད་འདི་ཁྱེད་རང་ཚོ་ཡག་པོ་སེམས་ནང་བཞག་ད་ང་ད་འདོད་ཡིན་ནས་སོ་སོ་སོ་གི་ད་རེས་གཅིག་བྱས་ན་ཟླ་བ་གཉིས་ནང་ལོགས་ལ་ངེས་པ་རྙེད་ཡོད་ཀྱི་རེད། ང་ཚོ་བོད་སྐད་ཡིག་ལ་འདི་གལ་ཆེན་པོ་ཡིན་པ་དང་རིག་གཞུང་ལ་འདི་ག་འདྲས་ཅིག་རེད་ཤག་ནང་ཆོས་ལ་ནི་ག་རེ་ཏོག་ཙམ་ཏོག་ཙམ་ཅིག་ངོ་སྤྲོད་འདྲ་བོ་ཅིག་བྱུང་ཡོད་ཀྱི་རེད། ད་འདི་ངོ་སྤྲོད་བྱུང་བ་ནང་བཞིན་བྱས་ནས་སོ་སོའི་ངོས་ནས་དུས་ཚོད་ག་དུས་སྟོང་པ་བྱུང་ཡོད་ན་གང་ཐུབ་ཐུབ་ཅིག་ཨ་ནི་ཅེས་ཅེས་དོ་སྣང་བྱེད་ཡ་ཅིག་གལ་ཆེན་པོ་མཐོང་གི་འདུག་ཨ་ནི་མཉམ་དུ་ལ་དུས་རྒྱུན་དུ་ནས་ང་རང་བསམ་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ག་དུས་ཕེབས་པ་ཡིན་ནའི་ང་རང་ངོས་ནས་ག་ཚད་བྱེད་ཐུབ་ཡས་འདུག་འདི་བསམ་བཏང་ཡིན་ན་ངས་གལ་ཆེན་པོ་རེད་བསམ་གི་འདུག་ག་ཅིག་ཁོ་ང་ཚོའི་འདི་ཉིན་མོ་འདི་ཁོ་རང་བཀའ་སློབ་ག་དུས་ཕེབས་པའི་སྐབས་སྐྱབས་སུ་བྱས་བྱས་ནས་མིག་བཙུམ་བྱས་སོ་སོ་སོ་འདི་ཉིན་མོ་འདིར་སེམས་ཞེ་པོ་ཅིག་འདི་བྱས་ཡ་འདི་བྱས་ཀྱི་པར་མཇལ་འགྲོ་དུས་ཚང་མ་སྣང་མེད་འདྲ་བོ་ཅིག་ཞོག་འདུག་ཨ། འདི་ཡིན་དུས་མཚམས་མཚམས་ཏོག་ཙམ་ཏོག་ཙམ་ཅིག་སེམས་ནང་ལོགས་ནས་སོ་སོ་སོ་ལ་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ག་ཅི་ཟེར་ན་ང་ཚོའི་གི་མཚམས་མཚམས་ང་ཚོའི་ག་པར་ཡིན་ནའི་རེད་ཤག་ད་ང་ཚོའི་སློབ་གྲྭ་ཕྲུ་གུ་གི་མ་ནས་གསོ་སྐྱོང་བྱེད་སྟངས་དང་དེ་འདྲས་ཀྱི་ཅིག་བྱས་ན་ཁྱད་པར་ཡིན་ན་གང་ཤེས། ག་ཅི་ཟེར་ན་ང་ཚོ་ག་དུས་ནས་དེ་ངས་བྱེད་དགོས་ཀྱི་ཡོད་པ་ཞིག་འདུག་ཨ། འདི་ངས་གི་ག་ལེ་ག་ལེ་ང་ཚོ་འདི་གོམས་གཤིས་འདི་མེད་ན་ཡག་པོ་ཡོད་རེད་བསམ་གི་འདུག་ད་ང་ཚོ་ཚང་མ་རེད་བ། དེ་འདྲས་མེད་པ་བྱས་སོ་སོ་སོ་ལ་སེམས་གཏིང་ནས་ངས་འདི་འདྲ་བྱས་ན་ང་འགྲིག་གི་རེད་པས་བསམ་པའི་གི་ལས་ཀ་ག་འདྲས་བྱེད་ཡིན་མེད་ནས་འདི་ལ་དྲི་བ་འདི་བཏང་ཡ་དེ་ངས་དཔེ་གལ་ཆེན་པོ་མཐོང་གི་འདུག་ག་ཅི་འདི་འདྲས་ཅིག་མེད་པ་ཡིན་ན་ང་ཚོ་རྟག་པར་རེ་ཞིག་མི་གཅིག་གིས་ག་རེ་ལབ་ཀྱི་རེད། མི་གཅིག་ག་རེ་བྱེད་ཀྱི་རེད། འདི་འདྲས་ཅིག་གི་ཞེད་སྣང་ཅིག་འོག་ལ་བསྡད་བསྡད་ན་ཨ་ནི་ང་ཚོ་སྤྱི་ཚོགས་ད་ང་ཚོ་ང་རང་ཚོ་བཙན་བྱོལ་ནང་ཡིན་དུས་ག་ལ་ག་བ་ག་བ་སླེབས་འགྲོ་ཡོད་ང་ཚོ་ཤེས་ཀྱི་ཡོད་མ་རེད། ད་འདི་ནང་ནས་ཁག་ཅིག་ད་མི་ཡག་པོ་འདི་འདྲ་བྱས་གཞུང་ཞབས་ནང་ལོགས་ད་འདི་ནང་བཞིན་སྒྲིག་འཛུགས་ག་བ་ཡིན་ད་ག་བ་ཕྱིན་པ་ཡིན་ནའི་ཞབས་ཕྱི་ཞུ་མདོག་ཁ་པོ་རེད་དེ། ཁག་ཅིག་ཡང་ཐག་རིང་པོ་འདི་བ་ལ་སླེབས་སྲིད་ཀྱི་རེད་དེ། འདི་ཉིན་མོ་དེ་ལ་བསམ་བློ་ནང་ལོགས་ལ་གལ་སྲིད་འདི་འདྲས་ཅིག་གི་སེམས་ནང་ལོགས་ལ་མེད་པ་ཡིན་ན་ཨ་ནི་ག་ལེ་ག་ལེ་ག་ལེ་ཕྱིན་ནས་ནི་མ། སོ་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 གི་རིག་གཞུང་དང་འདི་གའི་ལ་ཉམས་ཆག་འགྲོ་བྱས་ནི་ག་ལེ་ག་ལེ་མ་མ་ཆགས་རྒྱུ་འགྲོ་གནས་སྟངས་དེ་འདྲ་ཡོང་མ་སྲིད་པ་མ་རེད་བསམ་གྱི་འདུག་འདི་འདྲ་ཡིན་དུས་སོ་སོ་ངོས་ནས་ད་ངས་ཀྱི་གཅིག་བྱས་ན་ང་ཁ་རྒྱག་དྲག་གི་ཡོད་ཀྱི་རེད་དེ། ཡིན་ན་ངའི་སེམས་ནང་ལ་ག་དུས་ནས་ང་འདི་འདྲ་ཅིག་ཚོར་གྱི་འདུག་ག་ཅི་ཟེར་ན་སོ་སོ་སོ་ནང་ལོགས་ནས་སོ་སོ་སོར་དྲི་བ་བཏང་བྱས་ལས་ཀ་ག་འདྲ་བྱས་ནས་ངའི་ལས་ཀ་འདི་གི་དངོས་གནས་ང་འདི་འགྲིག་གི་འདུག་མི་འདུག་ལབ་བྱས་རེད་བ། ཨ་ནི་འབད་བརྩོན་བྱས་བྱས་རེད་བ། ད་འདི་བྱེད་ཆེད་དུ་ད་དཔེར་ན་ང་ཚོ་ང་རང་འདྲ་བོ་བྱས་ནས་མཚམས་མཚམས་ང་ཚོ་སྐད་ཆ་བཤད་དུས་མགྱོགས་པོ་མགྱོགས་པོ་བཤད་ཡོང་དུས་བར་ལ་ཨིན་ཇི་མང་པོ་ཤོར་གྱི་འདུག་ག་ཅི་ཁོ་ལས་སླ་ཤོས་འདི་རེད་བ། དུས་རྒྱུན་ང་ཚོ་ཁ་ནང་ལ་གོམས་ནས་ཁོ་ཨིན་ཇི་མཁས་དྲགས་འདི་འདྲ་མ་རེད། ད་གོམས་ནས་ད་ག་ཡིན་འགྲོ་བཞག་གི་ཡོད་རེད་བ། ཡིན་ནའི་མཚམས་མཚམས་ད་འདི་འགྲིག་མི་འདུག་བསམ་ཡང་ཐབས་ཤེས་བྱས་ནས་ག་ལེ་ག་ལེ་སྐད་ཆ་བཤད་ད་ཡང་ག་ལེ་ག་ལེ་ང་ཚོའི་ཚིག་འདི་སླེབས་ཡོང་གི་འདུག་བ། མགྱོགས་དྲགས་ནས་ཤོད་པ་བྱས་ནས་ཡང་འདི་འདྲས་ཀྱི་ཡང་ཆུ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 ང་ནང་ལོགས་ལ་ང་ཚོ་ཚང་མའི་གི་རིག་གཞུང་འདི་གལ་ཆེན་པོ་ཡིན་པ་དང་རྗེས་མ་ང་ཚོ་ལ་འགན་ཆེན་པོ་ཅིག་ཡོད་རེད། འདི་མ་ང་ཚོས་མ་ད་ལྟ་ང་ཚོ་ལ་ཁོང་ང་རང་ཚོ་གི་མི་ཐོག་གོང་མ་ཁོང་ཚོའི་རྣམ་པ་གིས་ང་ཚོ་ལ་མ་ལ་བསླབ་བྱ་དང་རྒྱབ་ནས་ཡ་ད་ང་ཚོ་ཚང་མ་ལ་འདི་འདྲས་ཅིག་ལ་ད་ལྟ་ང་ཚོ་ཡོད་པ་འདི་ཆགས་རེད། ད་ཆགས་ཡིན་ནི་ང་ཚོའི་ངོས་ནས་འབད་བརྩོན་གང་ཐུབ་ཐུབ་བྱས་ནས་སོ་སོའི་ངོས་ནས་ཐབས་ཤེས་བྱས་ནས་ད་ང་ཚོ་རྗེས་མ་འདི་ལ་སྤྲད་དགོས་རེད་བསམ་པའི་གི་འགན་ཡོད་བསམ་ནས། འདི་མ་ང་ཚོས་ཀྱི་ཁྱེད་རང་ཚོ་ལ་མ་ཁ་ལོ་ད་བརྒྱུད་ལམ་དང་མ་སོང་ན་མ་ཁྱེད་རང་ཚོ་ལ་མ་ཕུལ་མ་སྤྲད་དགོས་པར་ད་འདི་མ་ང་ཚོ་མ་འགྲོ་བ་ཡིན་ན་ཨ་ནི་ང་ཚོ་ག་ལེ་ག་ལེ་ག་ལེ་བྱས་ནས་ཨ་ནི་ཁོ་ཁ་ལོ་རེད་ད། གནས་སྟངས་འདི་སྡུག་རུ་སྡུག་རུ་སྡུག་རུ་འགྲོ་ཡ་ཆགས་ཡ་གི་ཉེན་ཁ་ཡོད་རེད་བསམ་གྱི་འདུག་འདི་ཡིན་དུས་ད་ང་ཚོའི་ངོས་ནས་གང་ཐུབ་ཐུབ་བྱས་ནས་ད་ད་ལྟའི་ཆ་ལ་ཡིན་པས་ན་སྒྲིག་འཛུགས་ངོས་ནས་གལ་ཆེན་པོ་འདི་འདྲས་ཅིག་བརྩིས་ནས་དངུལ་ད་ལྟ་སྤྱིར་བཏང་ད་ང་ཚོའི་ད་ལྟའི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་དངུལ་འདི་གའི་ཡ་ནི་མ་རོགས་ཚོགས་འདི་གའི་ག་བ་ཤུན་གཅིག་གནང་འདི་ངས་ཅིག་ཡོང་གི་ཡོད་རེད། ད་ང་ཚོ་འདི་དངུལ་འདི་རག་གི་ཡོད་ཙང་དེ་ལ་ཅིག་རྡ་རམ་ས་ལ་འགྲོ་ཡ་གཅིག་པོ་ཅིག་མེན་པ་བྱས་སོ་སོའི་ངོས་ནས་ད་ང་ད་རེས་འདི་གོ་སྐབས་དཔེ་ཡག་པོ་རག་སོང་། ད་ད་རེས་དེའི་ནང་ལ་དེ་རྒན་ལགས་ཁོང་རྣམ་པ་ག་རེ་བཀའ་སློབ་གནང་རྒྱུ་དང་ག་རེ་ཁྲིད་པ་ཚང་མ་མ་ཁྱེད་རང་ཚོ་དེབ་ནང་བཀོད་ཡོད་ཤག་རེད་བསམ་གྱི་འདུག་ད་འདི་བཞག་འདི་འདྲ་བྱས་ནས་གཡུག་མ་བཞག་པ་བྱས་ག་བ་ཕྱིན་པ་ཡིན་ན་འོ་འདི་ཁྱི། འདི་ཁྱེར་ནས་སོ་སོ་སོ་དུས་ཚོད་སྟོང་པ་ག་དུས་མ་གཅིག་ལྟ་ལྟ་བྱས། ཨ་ནི་མ་འོངས་པ་ལ་ལོ་མང་པོ་སོ་སོ་སོ་གི་འདི་གི་བེད་སྤྱོད་བཏང་བྱས་སོ་སོ་མིན་པ་གཞན་དག་འདི་འདྲ་ལས་ ཨ་ནི་ག་ལབ་དགོས་རེད། ཡ་ཡ་འདྲ་བོ་དང་རོགས་པ་བྱེད་ཡ་དང་ད་ད་གིན་རྒན་ལགས་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་རེད། ང་ཚོ་ཚང་མ་སེམས་པ་བཟང་པོ་བྱེད་མི་ཡག་པོ་ལབ་ཡ་དེ་དཔེ་གལ་ཆེན་པོ་རེད་བ། འདི་ཡིན་དུས་ག་ལ་ང་རང་གཅིག་པུ་བསམ་བློ་མེད་པ་བྱས་གཞན་པ་ལ་ད་ང་དེ་འདྲའི་གོ་སྐབས་ཅིག་ཐོབ་སོང་། འདི་ནང་བཞིན་ངས་ཀྱིས་གང་ཐུབ་ཐུབ་ཅིག་ང་རང་ག་རེ་ཤེས་པ་འདི་མ་ཅིག་གཞན་དག་ལ་ཅིག་རོགས་པ་བྱེད་དགོས་བསམ་པའི་གི་ཀུན་སློང་ཐོག་ནས་ང་ཚོ་གཅིག་བྱས་རོགས་པ་ད་ང་ཚོ་ཚང་མ་གཅིག་གཅིག་ཚང་མའི་ངོས་ནས་འབད་བརྩོན་བྱེད་དགོས་རེད་མ་གཏོགས་མི་ཁ་ཤས་ཅིག་ང་ཚོ་ཚང་མ་མཉམ་དུ་འདི་ཚང་མ་གི་ཡོང་གི་མ་རེད། འདི་ཡིན་དུས་དེ་ལ་ད་རེས་ཁྱེད་རང་ཚོ་མི་26་ཡོད་རེད་བ། སློབ་མ་26་ཡོད་རེད། 26་ཁྱེད་རང་ཚོ་ད་རེས་དེ་ག་རེ་སྦྱངས་པ་འདི་ག་རེ་ག་རེ་གལ་ཆེན་པོ་མཐོང་སོང་། མར་སྤྱི་ཚོགས་ནང་ཕྱིན་ནས་སྤྱི་ཚོགས་ཀྱི་ད་སོ་སོའི་ཕ་མ་སྤུན་ཀྱག་སྤུ་གུ་ད་ཚང་མ་མང་པོ་ཡོད་རེད་བ། དེ་གས་ཚང་མ་ལ་མར་བཤད་ནས་ང་ཚོ་གཅིག་བྱས་ལ་གནས་ཚུལ་བརྗེ་རེས་བྱས་ནས། དེ་གས་དེ་གས་འདུག་ད་ཟེར། ད་ང་ཚོ་ག་བ་ལ་ཡིན་ན་གཅིག་འགྲིག་གི་ཡོད་ས་མ་རེད། ད་ག་བ་ཡིན་ན་གཅིག་བྱེད་དགོས་ཡ་དེ་འདྲ་དེ་འདྲ་འདུག་ད་ཟེར། གནས་ཚུལ་བརྗེ་ཡ་དེ་ད་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ང་ཚོ་ང་རང་ཚོ་ཤེས་ཁུ་སིམ་མེར་གཅིག་བསྡད་བསྡད་ན་ང་ཚོ་ཕན་ཐོགས་ཡ་གལ་ཡོད་མ་རེད་བ། འདི་བྱས་ན་ངས་ད་ལྟ་ད་གཙོ་ཆེ་ཤོས་དེ་འདྲའི་འདྲ་བོ་ཅིག་མཐོང་གི་འདུག་ད་འདི་ནས་ད་ལྟ་འདི་མེད་པས་དེ་འདྲ་དམིགས་བསལ་གལ་ཞུ་ཡ་མེད། ད་གིན་དགེ་བཤེས་ལགས་ཀྱིས་བཀའ་སློབ་མང་པོ་གནང་སོང་། ད་འདི་ནང་ལོགས་ལ་མང་པོ་ཅིག་ཚུད་བསྡད་ཀྱི་འདུག་བ། འདི་ཡིན་དུས་ག་ལམ། ད་ལྟའི་གི་ད་ཁྱེད་རང་ཚོ་ག་རེ་སྦྱངས་པ་འདི་ག་དེ་ཡིན་གཅིག་མིན་གཅིག་གི་ད་སོ་སོའི་གི་མི་ཚེ་ནང་ལོགས་ལ་ཨ་ནི་ག་ལབ་དགོས་རེད། འདི་ལག་བསྟར་བྱས་ཀྱི་འབད་བརྩོན་བྱས་ཏེ་དཔེ་གལ་ཆེན་པོ་རེད། འདི་གཅིག་ངས་གལ་ཆེན་པོ་མཐོང་གི་འདུག་ད་འདི་ནས་ད་གལ་ཆེ་ཤོས་གཅིག་འདི་ག་རེ་ཟེར་ན། ད་ང་ཚོ་ཚང་མ་ད་གིན་ངས་ཞུས་པ་ནང་བཞིན་དང་པོ་ང་ཚོས་འདི་ནས་མར་གཞུང་གི་དང་པོ་སློབ་གྲྭ་ཅིག་བཙུགས། སློབ་གྲྭ་བཙུགས་ཚར་ནས་སློབ་གྲྭའི་འདི་ནས་སྤུ་གུ་ཐོན་ཡས་འགོ་ཚུགས། ཐོན་ཡས་འགོ་ཚུགས་ནས་མཐོ་སློབ་ཅིག་འགྲིམ། མཐོ་སློབ་འགྲིམ་ཚར་ནས་ད་སྤྱི་ཚོགས་ཀྱི་ག་ལེ་ག་ལེ་ག་ལེ་བྱེད་དུས་ད་ང་ཚོ་ག་པར་རྗེས་ལུས་ཐེབས་ཤག་ཡང་དེ་ལ་བཟོ་བཅོས་རྒྱག་ཐབས་ཤེས་བྱེད། འདི་ནང་བཞིན་གྱི་ད་འདི་ནས་ཕྱིན། ད་འདི་ནས་ཕྱིན་པ་ནང་བཞིན་ད་ད་ལྟ་དེ་གའི་ཟབ་སྦྱོང་གི་ལས་རིམ་མང་པོ་ཞིག་འགྲོ་གི་ཡོད་རེད། ད་ཟབ་སྦྱོང་གི་ལས་རིམ་དེ་འགྲོ་བའི་སྐབས་ལ་ཟབ་སྦྱོང་དེ་སྤྲད་ནས་ཨ་ནི་འདི་གས་འདི་གས་འདི་གས་ལ་ཕན་ཐོགས་བྱུང་ཤག་ལ་རྗེས་མ་ང་ཚོ་ག་པར་ཡིན་ནའི་སྟོན་ཡ་ཡོད་པ། ཤེས་ཡ་ཡོད་པ་འདི་འདྲ་བྱས་ན་ཨ་ནི་ཁོ་ཡང་ཟབ་སྦྱོང་འདི་གས་དེ་མཇུག་སྐྱོང་བ་ལ་ཕན་གྱི་རེད། ག་ཅི་ཟེར་ན་ང་ཚོ་གི་ཟབ་སྦྱོང་མང་པོ་ཅིག་གོ་སྒྲིག་ཞུས་འདི་གས་འདི་རོགས་ཚོགས་ལ་རག་ལས་པ་རེད་བ། ད་རོགས་ཚོགས་ལ་འདི་ང་ཚོ་གི་ག་རེ་ཡིན་ནའི་མེད་ནའི་ཁོ་ཕར་ལ་ཡང་བསྐྱར་ཅིག་འགོ་ནས་ཡང་བསྐྱར་འདི་རང་མུ་མཐུད་རོགས་བྱེད་ལབ་ནས་ཞུས་པའི་སྐབས་ལ་འདི་ཞུ་ཡ་ལ་སྔོན་ལ་ང་ཚོ་སྔོན་མ་འབྲས་བུ་ག་རེ་ཐོན་ཡོད་ལ་དྲི་བ་འདི་རང་བཞིན་ལས། འདི་འབྲས་བུ་འདི་ག་རེ་རེད། ད་ལྟ་བར་དུ་ང་ཚོ་ཚང་མ་བོད་པའི་སྤྱི་ཚོགས་འདི་ཧྲ་ཏག་ཏག་ཤག་དེ་འདྲ་ཡི་བཀའ་དྲིན་རེད་ལབ་ཡ་ཅིག་ཡོད་རེད་པ། ད་རྗེས་མ་ལོ་ཁ་ཤས་ཤིག་ནང་ལོགས་ལ་དེ་ནང་བཞིན་གྱི་ཁྱེད་རང་ཚོ་ཚང་མ་ལ་འགན་འདི་ཡོད་བསམ་ནས། ད་ང་ཚོ་ཡི་ང་རང་ཚོ་གོ་སྐབས་འདི་རག་སོང་། རྗེས་མ་ང་ཚོའི་གི་རྗེས་ལ་སློབ་མ་ཚང་མ་ལ་རག་གི་ག་ལབ་དགོས་རེད། ད་རག་པའི་གི་ང་ཚོའི་གི་ཤུགས་རྐྱེན་འདི་ང་ཚོ་ལ་ཡོད་རེད་ད་བསམ་པའི་འགན་ཅིག་རེད་བ། དེ་ནས་ཅིག་ཉི་མ་ཟླ་བ་གཉིས་ནང་ལོགས་ཕྱིན་དེར་སླེབས་དུས་ཅིག་བྱེད་ཀྱི་ཡོད་པའི་རྣམ་པ་ཅིག་མར་ཕྱིན་ཚང་མ་མར་དེ་མེད་པ་ཡིན་མིན་ན། ཨ་ནི་ག་ལེ་ག་ལེ་ད་དེ་ལ་དེ་འདྲའི་འདྲ་བོ་ཅིག་རེད་ལབ་ཡ་གི་གནས་སྟངས་ཆགས་སྲིད་པ་རེད་བ། འདི་ཡིན་དུས་ཨ་ནི་ད་ངས་ཀྱི་རིང་པོ་ད་གལ་ཞུ་ཡས་མེད། ད་གལ་ཆེ་ཤོས་དེ་འདི་གས་དེ་ཨ་ནི་ཐུགས་ལ་བཞག་ཨ་ནི་ཚང་མ་སྤྱི་ཚོགས་ག་པར་ཕྱིན་པ་ཡིན་ནའི་ཚང་མས་ཀྱི་སོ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 འི་གི་ཨ་ནི་འགན་ཆེན་པོ་ཡོད་པ་དེ་ཚོར་ཐུབ་པ་བྱས། ཨ་ནི་གཙོ་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གཞིར་བཟུང་བྱས་ནས་ང་ཚོ་གང་ཐུབ་ཐུབ་ཅིག་མི་ཡག་པོ་ཆགས་ཡ། སྤྱི་ཚོགས་ག་པར་ཕྱིན་པ་ནི་བོད་པ་ལ་ནི་མ་འདྲ་ཞིག་འདུག་ད་ལབ་ཅིག་དཔེ་སྟོན་ཡ་དེ་ང་ཚོ་དཔེ་ཡིན་གཅིག་མིན་གཅིག་ཡང་ཞེ་པོ་ཞིག་མཐོ་པོ་ཆགས་ནས་དཔེ་སྟོན་དགོས་ཡ་གལ་ཡོད་མ་རེད། སྤྱི་ཚོགས་ག་པར་བསྡད་པ་ཡིན་ནའི་མ་འདྲ་ཅིག་ཐོན་པ་ཡིན་ནའི་ཁོ་རང་བཞིན་འདི་གིས་འཐུས་པ་རེད་བ། འདི་ཡིན་དུས་ཚང་མ་འདི་ལ་ཐུགས་ལ་བཞག་རོགས་ཅེས་ཞུ་ཡ། ཐུགས་རྗེ་གནང་། ཆོས་རིག་དྲུང་ཆེ་མཆོག་ཐུགས་རྗེ་གནང་། དེ་ནས་བོད་ཀྱི་དཔེ་མཛོད་ཁང་གི་དྲུང་ཆེ་མཆོག་ནས་ཐུགས་རྗེ་ཆེ་གསུང་བཤད་གནང་རྒྱུ། དང་པོ་དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ལ་གུས་ཕྱག་སྔོན་དུ་བཏང་ནས། ད་རེས་ང་ཚོ་བོད་ཀྱི་རིག་གཞུང་གི་ཟབ་སྦྱོང་ཐེངས་12་པའི་དེ་ལ་ཕེབས་པའི་སྐུ་མགྲོན་གཙོ་བོ་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་མཆོག་ང་ཚོ་དཔེ་མཛོད་སྤྱི་ཁྱབ་འགན་འཛིན་དགེ་བཤེས་ལྷག་རྡོར་ལགས། དེ་མ་ཡིན་པའི་ང་ཚོ་རྒན་ལགས་རྣམ་པ་ཚོ། སྡེ་ཚན་འགན་འཛིན། འདིར་ཕེབས་པའི་ད་ལྟ་སློབ་གྲྭ་ཁག་རྣམ་པ་ཚོ། ཐོག་མ་དང་པོ་དེ་ལ་འཚམས་འདྲི་ཞུས་ནས། ད་ངས་འདི་ཅིག་ཞུ་ན་བསམ་སོང་ལ། ཐུགས་རྗེ་ལེགས་འབུལ་མ་ཞུ་སྔོན་ལ། ག་རེ་ཟ། ཐུགས་རྗེ་གནང་མ་ཞུ་སྔོན་ལ་ཚང་མ་ད་ངས་འདི་བར་ད་གིན་རྩིས་རྒྱག་བཞིན་ཐོ་འདི་ཏོག་ཙམ་རིང་པོ་འདྲ་བོ་ཆགས་བསྡད་ཟེར་ན་དུས་ཚོད་ཏོག་ཙམ་ཡོད་པ་སོང་ཙང་ད་ལྟ་སྐུ་ངོ་དང་དྲུང་ཆེ་ཆོས་རིག་དྲུང་ཆེ་གི་དོན་དུ་དུས་ཚོད་འདི་ཏོག་ཙམ་ང་ལ་བཞག་ཤག་འདུག་བསམ་སོང་། ཡིན་ནའི་ང་ཡི་ཞེ་དྲག་དུས་ཚོད་ཞེ་དྲག་དེ་འདྲའི་རྒྱུན་རིང་པོ་དེ་འདྲ་གང་ཡང་ལེན་མེད། ད་ཡིན་ན་ཡང་གང་ཐུབ་ཐུབ་ཅིག་ཞུས་བཞག་ན་བསམས། ད་ལྟ་འདི་སྔོན་ལ་ད་ལྟ་དགེ་བཤེས་ལགས་རེད། ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ཆོས་རིག་དྲུང་ཆེ་མཆོག་ནས་གསུངས་པ་ནང་བཞིན་བྱས་ཙང་ང་ཚོའི་རིག་གཞུང་འདི་གནད་འགག་ཆེན་པོ་ཡིན་པ་དང་རེད་བ། འདི་ང་ཚོ་ད་ལྟ་དགེ་བཤེས་ལགས་དེ་གཙོ་བོ་འགན་འཛིན་ཆགས་ནས་བྱས་ཙང་2005་ནས་བྱས་ཙང་ད་ལྟ་བོད་ཀྱི་དཔེ་མཛོད་ཁང་འགན་འཛིན་ད་སྐུ་མདུན་ནས་མར་ཏོག་ཙམ་ཐད་བསྐོས་གནང་རྒྱུ་རེད། བྱས་ཙང་དཔེ་མཛོད་ནང་ལོགས་ལ་ད་ལྟ་ང་ལས་དགེ་བཤེས་ལགས་ཕེབས་ནས་བྱས་ཙང་ལས་གཞི་ཁ་ཤས་ཤིག་འགོ་བཙུགས་ཡོད་རེད། ལས་གཞི་ཆ་ཚང་བོད་པའི་སྐད་ཡིག་དང་རིག་གཞུང་དང་ད་ཆོས་དང་ད་དེ་འདྲའི་སྐོར་རྐྱང་རྐྱང་རེད། བྱས་ཙང་དེ་ནས་གཙོ་བོ་གཉིས་དེ་དང་གཅིག་དེ་ཆགས་བསྡད་རེད། རིག་གཞུང་དང་ཟབ་སྦྱོང་དེ་གཅིག་ཆགས་བསྡད་རེད། གཞན་པ་གཅིག་འདི་སྔོན་ཚུགས་པ་དེ་ད་ལྟ་འགྱུར་གྱི་ཟབ་སྦྱོང་དེ་ཆགས་བསྡད་རེད། འགྱུར་གྱི་ཟབ་སྦྱོང་དེ་ཇི་ལྟར་ཁ་ས་ཟླ་བ་3་གྱི་རེད། དེ་རིག་གཞུང་ཟབ་སྦྱོང་དེ་ཟླ་བ་2་དུ་ཆགས་བསྡད་རེད། ད་དེ་གཉིས་ངས་ད་ལྟ་བར་དུ་འགོ་བཙུགས་བྱས་བྱས་སློབ་ཕྲུག་ད་30་ཡས་མས་མཚམས་མཚམས་40་ཡས་མས་ཅིག་ད་ལྟ་བར་དུ་སླེབས་བསྡད་ཡོད་རེད། ཨ་ནི་ལོ་རེ་ལོ་རེ་བྱས་ནས་འདུག་དུས་ནོར་ཐོན་འགྲོ་གི་ཡོད་རེད། ཐོན་འགྲོ་ཙམ་པ་ནི་ལོ་རེ་ལོ་རེ་ཁོ་རང་ཚོ་གི་ད་ལྟ་སློབ་ཕྲུག་ད་ལྟ་ཁྱེད་རང་ཚོ་དང་སློབ་ཕྲུག་ཁ་ཤས་ཤིག་གིས་དེ་གསུངས་སོང་། ད་ལྟ་ང་ཚོ་ཡ་རྒན་ལགས་ཚོ་ཡག་དཔེ་ཡག་པོ་འདུག་ཟེར། རྒན་ལགས་རྣམ་པ་ཚོ་ང་ཚོ་དེ་ག་རེ་ཟེར་དགོས་རེད། ཁྱེད་རང་ཚོ་སློབ་སྦྱོང་རག་ཡ་དེ་གི་དཔེ་ཡག་པོ་རག་སོང་། ད་ད་ག་ནང་བཞིན་འདི་སྔོན་མ་གི་ད་ལྟ་སློབ་གྲྭ་ཁག་དེ་གི་ཁོ་རང་ཚོ་གི་ད་ག་རང་ཉམས་མྱོང་ད་ག་རང་ཚོར་བ་དེ་འདྲ་བྱུང་འདུག་བྱས་ཙང་ད་འདི་ག་རེ་བསྟན་དགོས་རེད་ཟེར་ན། ང་ཚོའི་གི་ད་ལྟ་ང་ཚོ་དཔེ་མཛོད་སྤྱི་ཁྱབ་འགན་འཛིན་གྱི་ལམ་སྟོན་གྱི་འོག་ལ་ང་ཚོ་དཔེ་མཛོད་ཀྱི་འདིའི་སྐོར་ལ་ང་ཚོ་ལས་ཀ་ག་ཚོད་ཙམ་ཞིག་བྱེད་ཀྱི་ཡོད་པ། སེམས་ཤུགས་ག་ཚོད་ཡོད་མེད་འདི་ཅིག་བསྟན་དགོས་རེད། ཚགས་ཚུད་ལ་ག་ཚོད་ཞིག་ཡོད་མེད་ཅིག་བསྟན་དགོས་རེད། བྱས་ཙང་འདི་ད་ངས་དང་པོ་ཐུགས་རྗེ་གནང་འདུག་ཞུས་བཞག་ན་བསམ་སོང་། དང་པོ་ད་དང་པོ་དེ་སྐུ་མགྲོན་གཙོ་བོ་ཆོས་རིག་དྲུང་ཆེ་འཆི་མེད་ཚེ་དབྱངས་ལགས། རྩ་བའི་ད་ལྟ་དྲུང་ཆེ་མཆོག་ཕྱག་ལས་མང་པོ་ཡོད་རེད། མཛད་རིམ་མང་པོ་ཡོད་རེད། ཡིན་ན་ང་ཚོ་དཔེ་མཛོད་ཀྱི་ད་ལྟ་ལས་གཞི་འདི་ད་ལྟ་མཇུག་བསྡོམས་ཀྱི་དེ་ག་རེ་ཟེར། ཟབ་སྦྱོང་གི་མཇུག་བསྡོམས་ཀྱི་ཉིན་མོ་དེ་ལ་ཅིག་གལ་ཆེན་པོ་བརྩིས་བྱས། རེད་བ། ཨ་ནི་ཕྱག་ལས་གཞན་པ་དེ་གཡོལ་གནང་བྱས་དེ་དཔེ་མཛོད་ཀྱི་སྐད་ཆ་ལས་གཞི་དེ་གལ་ཆེན་པོ་བརྩིས་བྱས་དེ་ལ་ཕེབས་པ་དེ་ལ་དཔེ་མཛོད་ཀྱི་ཚབ་ཞུས་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་དེའི་རྗེས་ལ་ཨ་ནི་དགེ་བཤེས་ལྷག་རྡོར་ལགས་རེད། ང་ཚོ་སྤྱི་ཁྱབ་འགན་འཛིན། འདི་ངས་ཞུ་མི་དགོས་བྱས་ར། དགེ་བཤེས་ལགས་ཀྱིས་ད་ལྟ་བཀའ་སློབ་ལམ་སྟོན་ཁྱེད་རང་ཚོ་གསན་ཡོད་ཀྱི་རེད། དགེ་བཤེས་ལགས་ནི་ཡུ་ཊུབ་ལ་གསན་མང་པོ་ཞིག་རེད། ང་ཚོ་དཔེ་མཛོད་ཀྱི་དང་འདི་ནང་ལོགས་ཡ་བཅུག་བསྡད་ཀྱི་ཡོད་རེད། འདི་མིན་པ་གཞན་པ་དེ་འདྲ་མང་པོ་ཞིག་རེད། དགེ་བཤེས་ལགས་ཀྱི་བཀའ་སློབ་དེ་ཡང་སེ་ཡང་སེ་ཁྱེད་རང་ཚོ་ཅིག་གསན་ཐུབ་པ་རེད་བྱས་ན་དངོས་གནས་ཕན་ཐོགས་པོ་ཞིག་ཡོད་རེད། ངས་ད་ག་ཟེར་ཡ་དེ་དགེ་བཤེས་ལགས་དེ་ཞུ་ནས་ངས་ད་ག་ཞུ་མེད། ད་ངས་ད་ག་དངོས་གནས་ཁོ་རང་ཕན་ཐོགས་ཡོད་རེད། དེ་ང་རང་རང་ཉན་དགོས་བསམ་བསམ། འོ་ཞོ་ང་རང་ལས་ང་ཡང་སློབ་སྤྱི་འདི་འདྲ་ཁེལ་ཡོད་མ་རེད། ད་ཡང་བྱས་ཙང་དགེ་བཤེས་ལགས་ཀྱིས་ཅིག་གསུང་སྐྱོར་འདི་འདྲ། ད་དགེ་བཤེས་ལགས་གཙོ་བོ་ད་ལྟ་དགེ་བཤེས་ལགས་ལྷག་རྡོར་ལགས་རེད། འདི་མིན་པ་ད་ལྟ་ང་ཚོ་དགེ་བཤེས་ལགས་རྣམ་པ་གཉིས་ཡོད་རེད། ཨ་ནི་དགེ་བཤེས་ལགས་གཞན་པ་འདི་འདྲ་ཡོད་རེད། དེ་འདྲ་གི་ཡང་ཅིག་ཉན་ཡ་དེ་ཡག་པོ་འདུག་དེ་ཅིག་ཆགས་བསྡད་རེད། ཨ་ནི་ད་ལྟ་གཙོ་བོ་ད་ལྟ་དེ་ཟབ་སྦྱོང་དེ་ནང་ལོགས་ལ་ཨ་ནི་དངོས་སུ་ད་ལྟ་ཁྲིད་གནང་མཁན། དཔེ་ཁྲིད་གནང་མཁན་ད་ལྟ་རྒན་ལགས་བཞི་ཆགས་བསྡད་རེད། གཙོ་བོ་རྒན་ལགས་བཞི་ཆགས་བསྡད་རེད། བྱས་ན་འདི་གི་ཚང་མ་ལ་ནི་ད་ལྟ་དགེ་བཤེས་ལགས་གཙོས་པའི་རྒན་ལགས་རྣམ་པ་བཞི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་དང་། དེ་ལ་སྡེ་ཚན་འགན་འཛིན་རྣམ་པ་ཚོ་དེ་ཕེབས་བསྡད་རེད། ཁོ་རང་ཚོ་ཕྱག་ལས་ཡོད་རེད། དེ་ཡིན་ནའི་དེ་ཡང་ཅིག་གལ་ཆེན་པོ་བརྩིས་ཤིག་ཁ་སང་ང་ཚོ་དེ་ཕེབས་རོགས་བྱེད་ཟེར་ཟེར་སྡེ་ཚན་འགན་འཛིན་རྣམ་པ་ཚང་མ་ཕེབས་བསྡད་ཤག་ཨ་ནི་དེའི་སྒང་ལ་བྱས་ང་ཚོའི་རྩིས་པ་དངུལ་ངན། ད་ང་ཚོ་ཨིན་ཇི་ཚིག་གཅིག་གཉིས་ཤིག་ཞུ་ཤོག་ཞེས། behind the scene ལ་ད་ལས་ཀ་ག་རེ་འགོ་བཙུགས་པ་རེད་ཅེ་ན། འདི་རྒྱབ་ལོགས་ལ་ཡང་ལས་རོགས་དེ་འདྲ་མང་པོ་ཞིག་ཡོད་རེད། དེ་ལས་ཀ་བྱེད་མཁན་གྲ་སྒྲིག་བྱེད་མཁན་དེ་ག་ཚང་མ་ད་ང་རྩིས་པ་ཡོད་རེད། དེ་ནས་དངུལ་ངན་ཡོད་རེད། ད་ལྟ་དེ་ད་འདི་ཕེབས་མཁན་ད་ལྟ་ཁོ་རང་ཚོ་གི་ད་ལྟ་སྒྲ་སྒྱུར་ཁང་གི་ཁོ་རང་ཚོ་ཚན་པ་སྡེ་ཚན་ནས་འདི་ག་ན་བི་ཌི་ཡོ་པར་རྒྱག་མཁན་རེད་བ། ཨ་ནི་དངོས་སུ་པར་རང་རྒྱག་མཁན་དེ་འདྲ་ཕེབས་ཤག་ད་གི་དེ་ལ་དེ་ག་ས་ལས་བྱ་ཁག་ཅིག་གིས་ད་ང་དེ་ཞབས་བྲོ་ཅིག་སྤྱན་འབུལ་ཅིག་གནང་སོང་། ཁོ་རང་ཚོ་ལ་ད་དེ་ག་ཚང་མ་ལ་ངས་ད་ལྟ་དཔེ་མཛོད་ཀྱི་ད་ལྟ་ང་ཚོ་ཚང་མ་ཚབ་ཞུས་ནས་ངས་ཐུགས་རྗེ་གནང་ཞུ་ཡ་དང་ར། ཨ་ནི་དེ་མིན་པ་ཨ་ནི་ང་ཚོའི་ག་རེ་ཟེར་དགོས་རེད། བྱམས་པ་བཀྲ་ཤིས་ལགས། དུས་ནས་ཞོགས་ཀས་ཅིག་དང་དགོང་དག་ཅིག་རྟག་པར་ཅིག་གསོལ་ཇ་རྒྱག་དགོས་རེད། དེ་ཧོལ་ཕར་ཚུར་གྲ་སྒྲིག་གནང་མཁན་དེ་འདི་གའི་མའིག་འདི་གའི་ཚང་མ་གྲ་སྒྲིག་གནང་མཁན་ད་ལྟ་ང་ཚོ་ལས་བྱེད་རྣམ་རྒྱལ་ལགས་ཡོད་རེད། འདི་ནས་སློབ་ཕྲུག་རྣམ་པ་ཚོ་ད་ཡིན་ད་ཡིན། ད་ལྟ་བར་དུ་ང་ཚོ་འདི་དཔེ་ཆ་ཁྱེད་རང་ཚོ་དཔེ་དེ་ཡག་པོ་གནང་སོང་། དེ་འདྲའི་རྙོག་དྲ་དེ་འདྲ་གང་བྱུང་མ་སོང་། ད་ལྟ་བར་དུ་ང་ཚོ་སྤྱིར་བཏང་རྙོག་དྲ་དེ་གང་བྱུང་ཡོད་མ་རེད། མཚམས་མཚམས་ལ་ཐུག་མི་འདུག་མཚམས་མཚམས་ཅིག་སློབ་ཕྲུག་ཚང་མ་འགྲིག་མ་རེད། མི་ཚང་མ་འགྲིག་མ་རེད། ད་གང་ལྟར་སྤྱོད་པ་དང་ག་རེ་ཡིན་ནའི་ཏོག་ཙམ་འགྲིག་མ་རེད། ཅིག་ཡང་འདྲ་མ་འདྲ་དེ་འདྲ་ཡོང་གི་འདུག་བ། མཚམས་མཚམས་ཡིན་ན་ཁྱེད་རང་ཚོ་ཡག་ཐག་ཆོད་བསྡད་སོང་། སློབ་སྦྱོང་ཡག་པོ་བྱེད་ཤག་ཐུགས་རྗེ་གནང་ཞུ་ཡས་ཡིན། གཙོ་བོ་གལ་ཆེ་ཤོས་དེ། གལ་ཆེ་ཤོས་ག་སོང་དེ་ལ་ཡང་ཅིག་ གཅིག་ཟབ་སྦྱོང་དེ་ཟབ་སྦྱོང་ཡིན་པ་རེད་ཞེ་ན་ལས་གཞི་ག་རེ་ཡོད་ཞེ་ན་ད་ལྟ་ང་ཚོ་སྐུ་ངོ་དྲུང་ཆེས་གསུངས་པ་ནང་བཞིན་ཡང་དེ་ལ་གཅིག་དཔལ་འབྱོར་གྱི་རྒྱབ་སྐྱོར་མེད་ན་ཁག་པོ་ཆགས་ཀྱི་རེད་བ། བྱས་ཙང་ང་ཚོ་དཔལ་འབྱོར་རྒྱབ་སྐྱོར་གནང་མཁན་གཙོ་བོ་དེ་ད་ལྟ་ཨ་རིའི་གཞུང་རེད། འདི་ང་ཚོ་ཆོས་རིག་ལས་ཁུངས་ཀྱིས་ང་ཚོ་ལ་རྒྱབ་གཉེར་གནང་བྱས་རྒྱབ་སྐྱོར་བྱས་བྱས་འདི་གཅིག་ལས་གཞི་འདི་རྩ་ཆེན་པོ་ཡིན་པ་གལ་ཆེན་པོ་ཡིན་པ་དེ་དྲིན་གྱིས་རྒྱབ་སྐྱོར་གནང་བྱས་འདི་ནས་ང་ཚོ་དཔལ་འབྱོར་ལས་ཁུངས་ནས་འདུག་ད་ལྟ་འདི་ཆ་དངུལ་དེ་འདུག་རག་བསྡད་ཡོད་རེད། བྱས་ཙང་འདི་ཆ་དངུལ་འདི་བརྟེན་བྱས་ང་ཚོ་འདི་ད་ལོ་དེ་འདུག་ད་ལོ་ལྟར་ཁོ་ཚུགས་ཡས་དེ་ཚུགས་ཀྱི་ཡོད་རེད་དེ་ཡིན་ནའི་ང་ཚོ་དཔེ་མཛོད་ཀྱི་ད་ལྟ་ག་རེ་ཟེར་དགོས་རེད། རྩིས་ཁྲ་ལབ་དགོས་རེད། ད་དངུལ་རྩིས་སྒང་ལ་བརྡབ་གསིག་མ་འགྲོ་བ་བྱས་བྱས་འདི་ཕ་ནས་གནང་རྒྱུ་ར་ཞུ་ཡས་ཡིན། དེ་ལ་ནི་ཐུགས་རྗེ་གནང་ཞུ་ཡས་ཡིན། འདིར་ཕེབས་པ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཐུགས་རྗེ་གནང་། ཨ་ནི་དེ་ནས་དྲུང་ཆེ་མཆོག་ལ་དགེ་རྒན་རྣམ་པ་ལ་མཇལ་དར་ཕུལ་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ལེགས་འབུལ་ཚུལ་དོན་དུ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་འདི་དུས་ཚོད་ཞེ་དྲག་མ་ཟ་བའི་ཐོག་ནས་ང་ཚོ་འཛིན་གྲྭ་ཕྲུ་གུ་ཚང་མ་ངོས་ནས་ནི་རྒན་ལགས་རྣམ་པ་ལ་བཀའ་དྲིན་རྗེས་དྲན་གྱི་ནི་ཕྱག་རྟགས་ཆུང་ཆུང་ཞིག་ཕུལ་འདུག་རྒན་དཀོན་མཆོག་དགའ་བ་ལགས། རྒན་སངས་རྒྱས་ལགས། རྒན་བརྩོན་འགྲུས་ལགས། རྒན་བརྩོན་འགྲུས་ལགས། རྒན་རྒྱལ་མཚན་ལགས། ལགས་སོ་རྒན་ལགས་ཐུགས་རྗེ་གནང་།